ལས་རིམ་འགོ་འཛུགས་ཞུ་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་བཞི་པ་ལ་སྔོན་གླེང་དང་གྲོས་འཆར་ཡོངས་སུ་རྫོགས་པ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས། གཞི་རྩའི་ཆ་ནས་ད་འདིའི་ཐད་ལ་བགྲོ་གླེང་གནང་ཞིང་ཆ་ཤས་ལེན་མི་དགོས་ཡ་ནང་བཞིན་གཙོ་འདོན་བྱས་ཡིན་ཏེ། ད་ནི་སྤྱི་འཐུས་ཁག་ཅིག་གིས་གསོལ་མགྲོན་དང་འབྲེལ་བའི་ཐོག་ནས་དེ་ཆ་ཤས་ཤིག་མ་ལས་ཀ་མེད་ཐོག་ནས་བྱུང་སོང་ཞུ་ཡ་གཅིག་ཡིན། ད་སྤྱིར་བཏང་བོད་ནང་གི་གནས་སྟངས་དེ་59ནས་བཟུང་སྟེ་ད་ལྟའི་གི་བར་ལ་རྒྱ་མིའི་གི་གདུག་རྩུབ་བྱེད་ས་དང་རྒྱ་མིའི་གི་དྲག་གནོན་བྱེད་ས་གི་གཞི་རྩ་གཙོ་བོ་དེ་དགོན་སྡེ་གྲྭ་ཚང་དང་དེ་ནང་ཡོད་བསྡད་པའི་རབ་བྱུང་ཕོ་མོ་རྣམས་ཡིན་པ་སྨོས་མེད་རེད། སྐབས་དེ་ཡི་དུས་སུ་ལ་ཡང་ཐོག་མ་ཉིད་ནས་ཀྱི་རྩ་མེད་གཏོང་ས་དེ་དགོན་སྡེ་གྲྭ་ཚང་རྩ་མེད་དང་དེ་ཡི་གི་སྣེ་ཁྲིད་པའི་ཆོས་བྱེད་མཁན་ཟེར་ན་མ་འདུག་བླ་མ་དང་དགེ་འདུན་པ་དེ་ཚོ་རྩ་མེད་རིམ་པས་རིམ་པས་གཏོང་ནས་བོད་རང་བཙན་ཤོར་དེའི་གནད་དོན་དེ་རེད། དེའི་རྗེས་ལ་དེ་ནས་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ཞེས་བསྒྱུར་བ་ཞིག་དེའི་ཐོག་ད་ག་རེ་བཀོད་ཚུལ་ཞུ་ཚར་སོང་། དེའི་ནང་ལོགས་ལ་གཏན་འབེབས་བྱས་བསྡད་དེ་དགོན་པ་གྲྭ་ཚང་དང་གྲྭ་པ་བླ་མ་ལ་བསྡུར་བསྡད་རྐྱང་རྐྱང་རེད། ད་ཉེ་བའི་ཆར་ད་ལྟ་ད་ག་རང་རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ཅུས་ཟེར་བ་དེ་ཡང་གཏན་འབེབས་བྱས་བསྡད་པ་དེ་དགོན་སྡེ་གྲྭ་ཚང་དང་དེའི་གི་སྣེ་ཁྲིད་པའི་ཟེར་ན་མ་འདུག་སྐྱབས་དང་མགོན་བྱས་པའི་གི་ད་སོ་སོ་དགོན་པའི་གི་གཏེར་བདག་བླ་མ་དེའི་སྐོར་བཤད་གི་ཡོད་པའི་གྲྭ་ཚང་དེ་ཚོ་བསྡུ་གི་ཡོད་པ་མཁྱེན་དགོས་ཡོད་རེད། ད་དེའི་གི་རྒྱ་ནག་གི་སྲིད་ཇུས་ཀྱི་ལག་བསྟར་བྱེད་མཁན་བཙན་བྱོལ་སྤྱི་ཚོགས་ནང་སླེབས་བསྡད་ཡོད་རེད། ལག་བསྟར་བྱེད་བསྡད་ཀྱི་འདུག་དགོན་པ་གྲྭ་ཚང་ལ་སྐུར་འདེབས་བྱེད་ཡ། ཆོས་བརྒྱུད་སྤྱི་འཐུས་ལ་རྡུང་རྡེག་ཡ། དཔལ་ལྡན་སྲིད་སྐྱོང་གཙོས་པའི་དེ་ནི་ཆོས་བརྒྱུད་ཡོངས་སུ་རྫོགས་པ་ལ་རྡུང་རྡེག་ཡ། དཔེ་ཆ་མང་པོ་བལྟས་ན་ཡང་སྤྱི་ཕན་ཟེར་བའི་ད་ལ་སོགས་པའི་གི་དེ་ནི་གྲྭ་པ་བླ་མ་ལ་རྡུང་རྡེག་ཡ་གི་གནད་དོན་བྱུང་སྟེ་རྒྱ་ནག་སྲིད་ཇུས་ལག་བསྟར་བྱེད་པ་ལ་ངོས་འཛིན་བྱེད་ཀྱི་ཡོད། མ་བྱས་ཀ་མེད་ཐུག་སོང་། གཅིག་དེ། གཉིས་ནས་གྲོས་ཆོད་འདི་ནང་ནས་དོན་ཚན་བདུན་པའི་ནང་ལོགས་ལ་ཚིག་རྩུབ་པོ་གཉིས་བེད་སྤྱོད་བཏང་ཡོད་རེད། གདུང་སེམས་མཉམ་སྐྱེད། ནུས་པ་མཉམ་སྤུངས་ཞེས་ཚིག་ཞིག་ཡོད་རེད། ངས་ད་ལྟའི་ཆ་ནས་བཙན་བྱོལ་སྤྱི་ཚོགས་ལ་གདུང་སེམས་མཉམ་སྐྱེད་ཡོད་པ་དྲན་གི་མེད་ལ། ནུས་པ་མཉམ་སྤུངས་བྱེད་གི་ཡོད་དྲན་གི་མེད། ནུས་པ་མཉམ་སྤུངས་དང་གདུང་སེམས་མཉམ་སྐྱེད་དྲན་གི་མེད་པ་དེ་ག་རེ་ཟེར་ན་ད་ལྟའི་བཀའ་ཤག་དཔལ་ལྡན་སྲིད་སྐྱོང་གཙོས་པའི་གདུང་སེམས་མཉམ་སྐྱེད་བྱེད་གི་མི་འདུག་ལ་ཆིག་སྒྲིལ་བྱེད་གི་མི་འདུག་དཔལ་ལྡན་སྲིད་སྐྱོང་གཙོས་པའི་བཙན་བྱོལ་སྤྱི་ཚོགས་ལ་སྣེ་ཁྲིད་ནས་དཀྲུག་ཤིང་འགོ་བཙུགས་གི་འདུག་དེ་ཡང་ངས་རྒྱུ་མཚན་གྱི་དྲི་བ་ནི་མ་གཏོགས་ད་ག་ཚོད་བཤད་གི་མེད་ད། དཔལ་ལྡན་སྲིད་སྐྱོང་ལ་གསར་ཁང་གཅིག་གིས་དྲི་བ་བཏང་ནས་དྲི་བ་བཏང་དུས་དྲི་བ་བཤད་བསྡད་པ་ཡོངས་སུ་རྫོགས་པ་དོན་ཚན་དྲུག་ལ་བགོས་ནས་ད་ལྟ་མི་ན་མི་འདའ་500བརྒྱད་བསྡད་པའི་གི་རྩ་བའི་གི་སྒྲོམ་གཞི་དེ་ཁ་ནས་སླེབས་འདུག་གཅིག་དེ་ཡིན། གཉིས་ནས་ཉེ་བའི་ཆར་ད་དབུ་མའི་ལས་འགུལ་ཁང་ཟེར་བ་དེ་གི་མཛད་སྒོ་ཐོག་ལ་དཔལ་ལྡན་སྲིད་སྐྱོང་བཅར་ནས་དཔལ་ལྡན་སྲིད་སྐྱོང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གཏོང་ལུགས་ཀྱི་ཐད་ནས་གཟབ་གཟབ་བཟོ་དགོས་ལུགས་བཤད་སོང་། གཟབ་གཟབ་བཟོ་དགོས་ཀྱི་ཡོད་ན། དཔལ་ལྡན་སྲིད་སྐྱོང་དང་སྐབས་དེ་དུས་ཚོགས་གཙོ་ཚོགས་གཞོན་འདི་ནས་ཡོད་པའི་སྐུ་ཁ་བྱང་ཚང་མས་གཟབ་གཟབ་དགོས་ཀྱི་འདུག་རང་བཙན་ཚོགས་ཆུང་གིས་ཚོགས་འདུ་ལ་བཅར་ཡོད་མ་རེད། རང་བཙན་ཚོགས་ཆུང་གི་མཛད་སྒོ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་གཏོང་ཡོད་རེད། དེའི་སྐུ་ཚབ་གཏོང་བསྡད་པ་དེ་ནོར་བསྡད་པ་ཡིན་ན། ད་རེས་དབུ་མའི་རྒྱལ་སྤྱིའི་ལས་འགུལ་ཁང་ཟེར་བའི་དེའི་དུས་ལ་དཔལ་ལྡན་སྲིད་སྐྱོང་གཙོས་པའི་འབྲེལ་ཡོད་སུ་ཕེབས་ཡོད་ན་ཡང་ནོར་རེད། ནོར་བའི་རྒྱུ་མཚན་དེ། གཞུང་འབྲེལ་བཙན་བྱོལ་བོད་གཞུང་ཟེར་ན་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ངོས་ལེན་ཡོད་པ་གཅིག་མ་གཏོགས་ཡོད་མ་རེད། དེ་ལ་ང་ཚོ་དེ་སྔའི་ད་བར་ལ་གཞུང་འབྲེལ་སྐུ་ཚབ་འགྲོ་གི་ཡོད་རེད། གཞུང་འབྲེལ་གྱི་ཁར་ས་གདུང་སེམས་མཉམ་སྐྱེད་ཀྱི་ཡིག་ཆ་དང་དེ་ཚོ་ཚང་མ་བཏང་གི་ཡོད་རེད། དེ་ཡིན་དུས་རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཡ་གཅིག་དེ། ད་ལྟའི་དབུ་མའི་ལས་འགུལ་ཁང་ཟེར་བའི་རྒྱལ་སྤྱིའི་དབུ་མའི་ལས་འགུལ་ཁང་ཟེར་བ་དེ་གཞུང་འབྲེལ་མིན་པའི་ཚོགས་པ་རེད་ལ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ངོས་ལེན་བྱས་མེད་པའི་ཚོགས་པ་ཞིག་རེད། ངོས་ལེན་བྱས་ཡོད་པ་གཅིག་དེ་འདི་རེད། ངས་འདི་རིམ་པས་རེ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 ་སྒྲོག་སྦྱང་གནང་གི་ཡིན། གཅིག་དེ་དབུས་གཙང་ཆོལ་ཁ་རེད། གཞུང་འབྲེལ་མིན་པའི་ཚོགས་པ་གཞུང་འབྲེལ་གྱི་ངོས་ལེན་ཡོད་གོ། མདོ་སྟོད་ཆོལ་ཁ་རེད། མདོ་སྟོད་ཆོལ་ཁ་ཟེར་དེ་ཡང་སྤྱང་ཀའི་དོན་གྱི་བདག་པོའི་བཀའ་སྲུང་16བྱས། མི་མང་གི་འོས་བསྡུ་གི་ལམ་ནས་ཐོབ་པའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་པའི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དྭང་བླངས་དམག་གི་ཟེར་ཡ་དེ་རེད་མ་གཏོགས་དེ་མ་ཡིན་པའི་གཞན་མདོ་སྟོད་མ་རེད། དེ་ནས་ད་ལྟའི་བར་ལ། བོད་མིའི་སྒྲིག་འཛུགས་ཡིན་ན་རེད། སྤྱི་འཐུས་ལྷན་ཁང་ཡིན་ན་གསུང་འཕྲིན་གནང་བསྡད་ས་དེ་རེད། མདོ་སྨད་ཆོལ་ཁ་དེ་ཆོལ་ཁ་གསུམ་ཆ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་གི་ངོས་ལེན་ཡོད་པའི་ཚོགས་པ་ས་གཅིག་རེད། གསུམ་དེ་རེད། གཅིག་དེ་བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། རྒྱལ་ཡོངས་དམངས་གཙོ་ཚོགས་པ། དགུ་བཅུ་ཚོགས་པའི་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ་དེ་ཆོལ་ཁ་གསུམ་ནང་མ་འདུས་པའི་གི་ཚོགས་པ་གཅིག་ཡིན་རེད། གསལ་བཤད་བྱེད་འདོད་བྱུང་། དེ་ནས་ཆབ་སྲིད་ཆིག་སྒྲིལ་ཚོགས་པ། བོད་རྒྱལ་ཡོངས་ཆབ་སྲིད་རྩོད་སྒྲུབ་ཚོགས་པ། དེའི་སྤྱི་དེ། བོད་མིའི་སྒྲིག་འཛུགས་ཀྱི་གཞི་བཞག་པའི་ངོས་ལེན་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་མ་གཏོགས། དེ་མ་ཡིན་པའི་ཙར་ཙི་ར་ག་རེ་ཡོད་ན། དེའི་དུས་ལ་སུ་ཕེབས་ཀྱི་ཡོད་ན། དེ་སྔོན་ཕེབས་ཡོད་ན་འདྲ། ད་ལྟ་ཕེབས་ཀྱི་ཡོད་ན། ཚང་མ་ནོར་འཁྲུལ་ཡོད་ན་གཅིག་གཅིག་རེད། གཟབ་གཟབ་བྱེད་དགོས་ན་གཟབ་གཟབ་གཅིག་པ་བྱེད་དགོས་རེད་མ་གཏོགས། སྤྱི་འཐུས་ལྷན་ཚོགས་ཀྱི་གཅིག་པོ་དེ་སྒྲིག་འཛུགས་དེ་གཏོང་བཞག་པ་དེ་ངོས་ལེན་མེད་པ་དང་གཟབ་གཟབ་བཟོ་དགོས་ཡིན་ན། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་མོལ་གནང་སྟངས་ཀྱི་རྒྱུ་རེད། ཁ་སང་དེ་གོང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་ལ་སྡིགས་ར་བསྐུལ་བ་དེ་དག་ཚང་མ་ཡང་ནོར་འཁྲུལ་རེད། གཅིག་དེ་ཡིན། གཉིས་ནས། ལས་བྱེད་བླང་དོར་སྒྲིག་གཞི་གི་ནང་ལོགས་ལ། སྲི་ཞུའི་ལས་བྱེད་ཡིན་ནས་བཟུང་སྟེ། ཆབ་སྲིད་ནང་ལག་པ་འཆང་ཆོག་གི་ཡོད་མ་རེད་ལ། ཆབ་སྲིད་ཚོགས་པ་ནང་འཛུལ་ཞུགས་བྱེད་ཆོག་གི་ཡོད་མ་རེད། དེ་སྒྲིག་གཞི་གི་བླང་དོར་སྒྲིག་གཞི་རེད། ད་ལོ་བཀའ་ཤག་གིས་ཚད་ལས་བརྒལ་བའི་གི་ཕྱག་ལས་ག་རེ་གནང་ཡོད་རེད། དཔལ་ལྡན་སྲིད་སྐྱོང་གི་དབུ་ཁྲིད་པའི་ལས་བྱེད་དེ་ཚོ་བསྐོས། ཁྲིམས་ཞིབ་ཀྱི་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ཡི་གེ་གཏོང་དགོས་ལུགས་ལྷན་ཁང་སོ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 ་གིས་བཏང་། དེ་ཚོ་ཚང་མ་ད་ལྟའི་བཀའ་ཤག་འདི་གིས་ཁྲིམས་ལ་ལག་བསྟར་བྱེད་ཀྱི་མི་འདུག་བཅའ་ཁྲིམས་དགོངས་དོན་བྱེད་ཀྱི་མི་འདུག་ལས་བྱེད་བླང་དོར་སྒྲིག་གཞི་གི་དགོངས་དོན་བཟོ་གི་མི་འདུག་དེ་ཚོ་མཁྱེན་དགོས་རེད། རྒྱ་ཆེའི་མང་ཚོགས་ཀྱིས་མཁྱེན་དགོས་ཀྱི་རེད། གཅིག་དེ་རེད། གཉིས་ནས། ཁ་སང་ང་མེག་ལོར་འགྲོ་བའི་སྐབས་ལ་རྨོ་ལགས་ཁ་ཤས་འདུག་ད་ད་ལྟ་མོ་མོ་ལས་འགུལ་ཁུལ་ཡིན་ས་རེད། ངས་མི་གཅིག་རྒྱུན་ལ་སྐད་ཁྱེད་ཚོ་ག་རེ་བྱེད་ཡིན་ལབ་རེད། ཆོས་བརྒྱུད་བླ་མ་དེ་ཚོ་གི་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་མཁན་རེད་ཤག་རྒྱ་མིའི་ཕོགས་ཟ་མཁན་རེད་ཤག་བོད་མིའི་སྒྲིག་འཛུགས་གཏོར་མཁན་རེད་ཟེར་དེ་ཚོ་ལབ་ཤག་དེ་ཚོ་ཀླད་པར་ག་འདྲ་བླུགས་འདུག་རྒྱ་མིའི་ཕོགས་ཟ་མཁན་ཡིན་པ་བླུགས་འདུག་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་བླུགས་འདུག་ད་ག་རེ་འདུག་དམངས་གཙོ་གཏོར་མཁན་ཡིན་པ་བླུགས་འདུག་དེ་ཚོ་འགོ་ཁྲིད་མཁན་སུས་བླུགས་དགོས་རེད། དམངས་དེ་ཚོ་རིམ་པས་རིམ་པས་རྩད་གཅོད་བྱེད་དང་། བྱས་ཙང་ད་ཆིག་སྒྲིལ་ཡོང་ས་རེད་པས། གདུང་སེམས་མཉམ་སྐྱེད་ཡོང་ས་རེད་པས། དེ་འདྲའི་གི་འདི་གི་ནང་ལོགས་དེ་དུ་སོང་ད། ད་ད་ལྟ་མི་500་600་ཚོ་གོ་སྒྲིག་བྱེད་མཁན་འདི་ནང་ལོགས་ཡོད་རེད་ཟེར་ལབ་གི་འདུག་འདི་ནང་ལོགས་ཡོད་རེད་ཟེར་གི་འདུག་ད་དེ་ཚོ་སྣེ་ཁྲིད་མཁན་འདི་གདུང་སེམས་མཉམ་སྐྱེད་ག་ནས་བཤད་གི་ཡོད། དེ་ནི་ད་ག་ནང་བཞིན་ཆིག་སྒྲིལ་ག་ནས་ཡོང་གི་རེད། སྤོབས་པ་ཆེན་པོའི་སྒོ་ནས་ཞུ་འདོད་པ་གཅིག་དེ་གཅིག་བྱས་ན་སྦོ་ཤོག་ཡིན་སྲིད་ཀྱི་རེད། དཔལ་ལྡན་སྲིད་སྐྱོང་ག་པར་ཕེབས་ན་ངོ་རྒོལ་བྱེད་མཁན་མི་འདུག་ཨ། ག་རེ་བྱས་ནས་ངོ་རྒོལ་ཡོད་མ་རེད། ང་དང་ང་འདྲ་བའི་མང་པོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་སྣེ་ཁྲིད་ནས་ངོ་རྒོལ་མ་བྱེད་ཆོ་ཡོད་མ་རེད། ངོ་རྒོལ་བྱས་ན་དཔལ་ལྡན་སྲིད་སྐྱོང་ངོ་རྒོལ་བྱས་ན་བོད་སྤྱི་པ་ལ་གནོད་ཀྱི་རེད། རྒྱལ་སྤྱིའི་སྡིངས་ཆའི་སྒང་གནོད་ཀྱི་རེད། དེ་ཚོ་རྩ་ནས་ངོ་རྒོལ་བྱེད་ཡ་མི་འདུག་ཟེར་ནས་དེ་འདྲའི་སློབ་གསོ་ནང་སྤྲད་བསྡད་མཁན་གྱི་གྲས་ཤིག་ཡིན། ཞུ་གནང་དང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་ཨ་ནི་བརྗོད་གཞི་དང་མཐུན་པའི་སྒང་ནས་གནང་རོགས་གནང་དེ་ཞུ་ཡ་ཡིན། ག་རེ་བྱས་ལབ་ན། མི་མང་འདི་ཚོ་གོ་སྒྲིག་བྱེད་མཁན་ཡ་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་ཡོད་རེད་ལབ་ན་སུ་སུ་ཡོད་རེད། དེ་མིང་འདོན་བྱེད་རོགས་བྱེད་མ་གཏོགས་སྡིངས་ཆ་གལ་ཆེན་པོ་འདིའི་སྒང་ནས་བརྡ་ལན་ལོག་པ་ཅིག་འགྲོ་གི་འདུག་ང་རང་འདྲ་བོ་ཡིན་ན་གཙང་མ་གཙང་རྐྱང་ཡིན། ད་ག་ནང་བཞིན་གྱི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཡི་དེ་ཡིན་པ་བརྩི་གི་ཡོད། གལ་སྲིད་ཁུངས་དང་ལུང་སྐྱེལ་ཡ་ཡོད་ན་མིང་འདོན་གནང་རོགས་གནང་། དེ་མིན་ན་ཁ་བཙུམ་རོགས་གནང་དེ་ཞུ། ད་གྲོས་ཚོགས་ད་གའི་དབུ་འབྱེད་ཀྱི་གཏམ་བཤད་ལས་ཞུ་ཡིན། ག་རེ་གསུང་བ་ཡིན་ན་ཁུངས་ལུང་རྒྱུ་མཚན་ཡོད་ཀྱང་གསུང་རོགས་གནང་། དེ་ཚང་མ་གི་དགོངས་པ་བཞེས་དགོས་གལ་ཆེན་པོ་འདུག་བ། མ་འདི་ཚོ་གྲོས་ཚོགས་ནས་གསུང་ཐུབ་པ་ཙམ་དུ་ཕར་ཅིག་བཤད་པ་ཙམ་གྱིས་དེ་རྫོགས་ཡ་གལ་ཡོད་མ་རེད་བ། དེ་ཚང་མ་དགོངས་པ་བཞེས་རོགས་གནང་། དེ་འདི་གྲོས་ཆོད་དུ་ཐད་ཀར་འབྲེལ་བ་ཡོད་ཀྱང་གསུང་རོགས་གནང་། དེ་གདུང་སེམས་མཉམ་སྐྱེད་གྲོས་ཆོད་ཐད་ཀར་འབྲེལ་བ་ཡོད་ཀྱང་། ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྒྱུ་མཚན་དང་དགོས་པ་མེད་ན་བཤད་ཉེན་གྲས་མེད། དོ་བདག་འདི་ནང་བཞིན། ཡ་གླིང་སློབ་གྲྭ་ནས་གོ་སྒྲིག་བྱས་ཤག་བསྡད་ས། ཡ་གླིང་སློབ་གྲྭ་གི་བདག་པོ་སུ་རེད། འདི་ནང་ཡོད་རེད། ཁུལ་ཆེན་ཡིན་ད་དེ་ཚོ། ད་ག་ནང་བཞིན་གི་གོ་ན་ད་ཐང་རེ་རེ་འཇིག་གི་མེད། འཇིག་རེ་ཟུང་འཇིག་དེ་ཅིག་ཁུངས་སྐྱེལ་བྱས་ཚར་ཡིན་ད། དེ་རེད། ང་དང་ང་འདྲ་བོ་རིགས་གཅིག་གི་དཔལ་ལྡན་སྲིད་སྐྱོང་ལ་ངོ་རྒོལ་མི་བྱེད་ཡག་གི་རྒྱུ་མཚན་བརྩིས་ཏེ་ང་དང་ང་འདྲ་བོ་བཀའ་དྲིན་རེ་དྲན་གི་ཡོད། ངོ་རྒོལ་མ་བྱེད་ཆོ་ཡོད་མ་རེད་ཟེར་ད་ལྟའི་བར་ལ་ལྷག་བསམ་རྣམ་དག་བྱས་ནས་བྱས་ཡོད། ད་ནང་བཞིན་གྱི་བཅའ་ཁྲིམས་ལག་དེབ་དེ་ཚོ་ཡང་སྤྲད་དགོས་རེད། ད་ལྟའི་བཀའ་ཤག་ལ་ཕན་ཐོགས་མེད་ལ་མ་ལྟོས་པའི་བོད་སྤྱི་པ་ལ་ཕན་གི་རེད། ཁྱེད་རང་བོད་མི་ཡིན་པ་མཚོན་གི་རེད། སྤྲད་ཤོག་ཟེར། ཁོ་རང་དཔལ་འབྱོར་དཀའ་ལས་རེད། ཤེས་གི་ཡོད་ཀྱི་རེད། ངས་ག་ཚད་ཟིག་ཨ་རི་དང་ཡུ་རོབ་དེ་ཚོ་རྒྱར་ག་ཚད་བཟོ་ཅིག་སོང་། རྒྱ་གར་ནང་ལ་ག་ཚད་བཟོ་ཅིག་བྱུང་། ཁོ་དཔལ་འབྱོར་དཀའ་ལས་ཡིན་པ་ཧ་གོ་གི་ཡོད་ཀྱི་རེད། བྱས་ཙང་དེ་ཚོ་ཚང་མ་ལ་སྤྱི་པ་ལ་བསམ་བློ་གཏོང་། ཆིག་སྒྲིལ་ལ་བསམ་བློ་གཏོང་། གདུང་སེམས་མཉམ་སྐྱེད་ལ་བསམ་བློ་གཏོང་ཡིན་མ་གཏོགས། དཀྲུག་ཤིང་རྒྱག་ན་རྒྱག་ཤེས་ཉེན་འདྲ་ཡིན། རྒྱག་མི་ཤེས་མིན་ད། ད་ད་རེས་སྐུ་གི་ཤིན་ཏུ་རྩིས་ལགས་སོང་། ད་འདི་པ་ལ་དྲ་ལམ་ཐོག་ནས་བཤད་མ་ཤེས་ད། ངས་ཚིག་གཅིག་བཤད་འགྲོ་མ་མྱོང་། དྲ་ལམ་ནང་ལོགས་གཅིག་རེད་གཉིས་རེད་ཕར་རེད་ཚུར་རེད་ཟེར་བཤད་ཉེན་འདྲ་མིན། འདི་གྲོས་ཚོགས་ར་བ་འདི་སྡིངས་ཆའི་ནང་བཤད་ཉེན་འདྲ་རེད། བཤད་དགོས་ཀྱི་ཡོད་རེད། ཁྱད་པར་དུ་རྒྱ་ཆེའི་མང་ཚོགས་མཁྱེན་དགོས་ཡ། ཁྱད་པར་དུ་དེ་གྲོས་མི་500་ལྟ་བུ་མཁྱེན་དགོས་ཡ་དེ། ང་ཚོ་གྲོས་ཚོགས་ར་བ་འདི་ལ་འབུམ་40 50་བཏང་ནས་གྲོས་ཚོགས་ཚོགས་ཀྱི་ཡོད་རེད་ད། ང་ཚོ་འདི་ན་གི་ག་ལ་བཀའ་ཤག་གི་ཀླད་ག་ལ་འདུག་པ་དེ་ཚོ་ཆུ་ཡེས་ཡེས་ལབ་ནས་སླེབས་ཀྱི་ཡོད་མ་རེད་ད། གྲོས་ཚོགས་ར་བ་འདི་གི་ བཀའ་ཤག་སྟངས་འཛིན་བྱེད་མཁན་དུ་ཡོད་མེད་ལ་ག་འདྲ་ལྟ་མཁན་རེད་མ་གཏོགས། ག་རེ་ལུས་ན་ཡེས་ཡེས་འགྲོ་ན་འབུམ་བཞི་བཅུ་ལྔ་བཅུ་འཕྲོ་བརླག་འགྲོ་གི་ཡོད་རེད་ད། བྱས་ཙང་ང་འདྲ་ཡིན་ན་གྲོས་ཚོགས་ར་བ་འདི་ནང་ལ་རྒས་ཤོས་ཡོངས་རྫོགས་པ་བཤད་མཁན་འདྲ་ཡིན་པ་ཚོ་གྲོས་ཚོགས་ར་བ་ལ་བརྟེན་ནས་མི་གཅིག་ལ་བཤད་འཛུལ་བྱས་འགྲོ་མ་མྱོང་། ཕྱི་པ་ལ་བསམ་བློ་གཏོང་མཁན་འདྲ་ཟིན། ཁས་ལེན་གི་ཡོད་ན་འདྲ་མེད་ན་འདྲ། རྒྱ་མི་ཉོ་སོ་པ་རེད་ལབ་ན་འདྲ་མ་རེད་ལབ་ན་འདྲ། རྒྱལ་བ་རིན་པོ་ཆེ་ལ་དད་པ་མི་འདུག་ལབ་ན་འདྲ། ལབ་འདུག་ག་ཚོད་དད་པ་འདུག་ལབ་ན་འདྲ། གང་ལྟར་ཕྱི་པ་ལ་བསམ་བློ་གཏོང་མཁན་ཡིན་ཙང་ང་རུ་སྤོབས་པ་ཡོད། ཡིན་ནའི་ལ་དཔལ་ལྡན་སྲིད་སྐྱོང་ནང་བཞིན་གྱི་ག་བ་འགྲོ་ན། ལགས། ཁྱད་པར་དུ་སུད་སི་ལ་དཔལ་ལྡན་ཚོགས་གཙོ་མཆོག་སྐར་མ་གཅིག་ལྷག་ཟེར་ར། སྐར་མ་གཅིག་ནང་འཇོག་འོ་ལགས་སོ། ཁྱད་པར་དུ་སྔོན་མ་ང་ཚོ་གྲོས་ཚོགས་རྒན་པ་དེ་ཚོ་གསུང་གི་འདུག་གྲོས་ཚོགས་ར་བ་དེ་དབུ་སྐོར་གཏོང་ཉན་གི་མ་རེད། དབུ་སྐོར་གཏོང་ཉན་གི་མ་རེད་ཟེར་ནས། ངས་སྐབས་དེ་དུས་ག་འདྲའི་དབུ་སྐོར་ཡིན་ན་ག་ང་ར་ཐེ་ཚོམ་ཟ་གི་ཡོད། ད་ད་རེས་དབུ་སྐོར་གཏོང་འདུག་ད་དཔལ་ལྡན་སྲིད་སྐྱོང་གིས་དབུ་སྐོར་གཏོང་བ་ནང་བཞིན་རེད་ཤག་རྒྱུ་མཚན་ཅི་རེད། སུད་སི་ལ་ཕེབས་པའི་སྐབས་ལ་གྲོས་ཚོགས་ར་བ་གི་འཐུས་མི་ཞིག་གི་མིང་བཏོན་ནས་སྐབས་དེ་དུས་རྒྱ་ནག་དེ་བོད་ཀྱི་ཆ་ཤས་རེད་དང་མ་རེད་ཁྱེད་ལན་རྒྱག་དགོས་རེད། དེ་གསལ་པོ་མི་རྒྱག་ཆེད་རེད་ཟེར། དེ་ངས་ཧ་གོ་གི་ཡོད། ཁྱེད་ཆབ་སྲིད་འཁྲབ་དགོས་རེད། ངས་དེ་འདྲའི་དེ་འདྲའི་ལན་རྒྱག་དགོས་རེད་ཟེར། དཔལ་ལྡན་སྲིད་སྐྱོང་གཅིག་གི་བཀའ་མོལ་གནང་སྟངས་དེ་རེད་པས། གྲོས་ཚོགས་ར་བའི་འཐུས་མི་གཅིག་གིས་ཁོའི་རྒྱུ་མཚན་ཡོད་ན་འདྲ་རྒྱུ་མཚན་མེད་ན་འདྲ་དྲི་བ་གཏོང་རེད། དེ་ལ་སློབ་གསོ་གནང་སྟངས་ལན་རྒྱག་དགོས་རེད་མ། ཁོས་ཆབ་སྲིད་འཁྲབ་དགོས་ཡོད་རེད། ངས་ཧ་གོ་གི་ངས་བ་དེ་ནས་དེ་ནས་ཟེར། གྲོས་ཚོགས་དབུ་སྐོར་གཏོང་བ་རེད། ལགས། གྲོས་ཚོགས་མགོ་སྐོར་གཏོང་བ་རེད། དེ་དང་དེ་རིགས་ཚུད་པའི་ད་རེས་སྐུ་ངོ་སྤྱི་འཐུས་གཅིག་གིས་ཧ་ཅང་གི་ཛ་དྲག་གི་བཀའ་མོལ་འདི་ནས་གནང་སོང་། དེ་ཚོ་དེ་ནས་གང་བྱུང་མང་བྱུང་གསུང་ཉན་གི་མ་རེད། སློབ་གསོ་གནང་སྟངས་ཞིག་ཡོད་ད། མ་དགོངས་པ་འཁྲུལ་འགྲོ་གི་རེད། སྤྱི་ཚོགས་འཁྲུལ་འགྲོ་གི་རེད། དུས་ཚོད་ཉོ་བཤད་ཆགས་གི་མ་རེད། ལགས། ཆིག་སྒྲིལ་ཆགས་གི་མ་རེད། དེ་ཡིན་དུས་དེ་བྱས་འགྲོ་སོང་། ད་མ་འོངས་པ་ག་རེ་ཆ་ཤས་ལེན་གི་བྱུང་ན་ལེན་གི་ཡིན་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཡིག་ཆ་ཨང་བཞི་པའི་ཐོག་བོད་ནང་གི་ཛ་དྲག་གནས་སྟངས་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་སྐོར་ལ་བགྲོ་གླེང་འགྲོ་དང་འགྲོ་བཞིན་པ། ཨ་ནི་དེའི་སྒང་ལ་ཆ་ཤས་ཤིག་ལེན་འདོད་བྱུང་། ཆ་ཤས་ལེན་དགོས་ཀྱི་འདུག་ལེན་དགོས་པ་གལ་ཆེན་པོ་མཐོང་སོང་། ཨ་ནི་སྔོན་ལ་ཡིན་ན་ཡང་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་དེའི་ཐོག་ལ་ད་བསམ་ཚུལ་འདྲ་མི་འདྲ་མང་པོ་འོ་ཡ་གསུངས་གནང་པ་རེད། ཨ་ནི་ད་དེ་སྔོན་གླེང་དང་གྲོས་ཆོད་ཁག་ལ་ཡང་ཧ་ལས་པའི་གསལ་པོ་ཡག་པོ་བྱུང་བཞག་འདི་ལ་ཨ་ནི་ད་རྒྱབ་སྐྱོར་ཡོད་དེ་ཡོད་ཞུས་དང་ཞུས། ཨ་ནི་རྒྱབ་སྐྱོར་ཞུ་ཡ་ཡིན། ད་དེའི་སྒང་ལ་ད་ལྟ་དེ་ད་གནད་དོན་མང་པོ་ཅིག་ཡང་བསྐྱར་ཞུ་མ་དགོས་ཐོག་ནས་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ལྟ་བར་དུ་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་རང་ནས་འགན་འཁྱེར་བྱས་ད་རྒྱལ་སྤྱིའི་ནང་ལ་རབ་དང་རིམ་པ་ཞུ་གཏུག་མང་པོ་ཞིག་གནང་ཡོད་རེད། འདི་ལ་གྲུབ་འབྲས་མང་པོ་ཅིག་ཐོན་པ་དེ་ང་རང་ཚོས་གསལ་བཤད་གནང་གི་འདུག་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ད་ཡིན་ནའི་འདི་ལ་འདོད་པ་ཁེངས་བྱས་ང་ཚོ་བསྡད་དགོས་རེད་པས་ཟེར་ན་ཏག་ཏག་མ་རེད། གྲོས་ཆོད་བཞག་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ང་རང་ཚོས་ལས་འགུལ་རྩོམ་དགོས་ཀྱི་འདུག་ཡར་རྒྱས་གཏང་དགོས་ཀྱི་འདུག་གསུང་གི་ཡོད་རེད། འདི་གནད་འགག་ཅིག་དང་ང་རང་ཚོ་ཚང་མས་ཀྱི་བཀའ་སྤྱི་གཉིས་ཀ་གི་ཐོག་ནས་ང་ཚོ་ཅིག་གི་ལས་འགུལ་གང་མང་མང་སྤེལ་དགོས་ཡ་ཅིག་དང་ལས་འགུལ་ནང་ལ་ཞུགས་ཐུབ་ཡས། འོ་དེ་འདྲ་ཅིག་གི་ཨ་ནི་ཞུ་གཏུག་ཡིན་པ་ཡིན་ན་ཡང་ཞུ་གཏུག་ཞུ་སྟངས་དེ་ཚོ་ཚང་མ་ལོ་ཨ་ནི་ཅིག་ཟབ་སྦྱོང་རབ་དང་རིམ་པ་མང་པོ་གནང་བ་རེད། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ཟབ་སྦྱོང་མང་པོ་ཞེ་པོ་ཅིག་ཞུས་པ་རེད། ཚང་མ་ལོ་ཕན་ཐོགས་ཡོད་རེད། དེ་འདྲ་ཅིག་ཐོག་ནས་ཞུ་ཡ་ཅིག་དང་། ད་མང་པོ་ཞུ་མ་དགོས་ཐོག་ནས་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་གིས་ད་ཡང་བསྔགས་བརྗོད་ཁག་ཅིག་ཞུས་གནང་སོང་། དེ་རེད། ད་ཕྱག་ལས་གནང་མཁན་དང་ནམ་རྒྱུན་ནས་ལས་འགུལ་རྩོམ་གནང་མཁན་དེ་ཚོ་ལ་བསྔགས་བརྗོད་ཞུ་ཡ་དེ་ང་རང་ཚོའི་ལས་འགན་རེད། བྱེད་མཁན་ཚོ་ལ་ངོས་ལེན་གནང་ཡ་དང་། ཨ་ནི་མ་བྱེད་མཁན་དང་། ཨ་ནི་ཡང་དངོས་གནས་ཐེར་འདོན་བྱེད་དགོས་མཁན་དེ་ཚོ་ལ་ཐེར་འདོན་གནང་དགོས་ཡ་དེ་ང་རང་ཚོས་འཛེམ་ཟོན་མེད་པའི་ཐོག་ནས་ཨ་ནི་འདུ་གནང་ཡ་དེ་གནད་འགག་ཞེ་པོ་ཅིག་རེད་བསམ་གྱི་ཡོད། འདི་ཡིན་དུས་ད་བསྔགས་བརྗོད་ཞུས་ནས་རེ་རེ་ནས་ཞུས་བསྡད་ན་ཞུ་ཚར་ཡ་མི་འདུག་ད་གིན་ཕྱག་སྦྲེལ་ཁ་ཤས་ཅིག་གིས་མཚན་འབོད་གནང་རྗེས་ཨ་ནི་ད་ཨ་རི་དང་། དེ་ག་ནང་བཞིན་གྱི་ཨོ་སི་ཀྲི་ལི་ཡ་བཞུགས་མཁན་བག་གྲོ་ལགས་རེད། འོ་ཡ་སངས་རྒྱས་སྐྱབས་རེད། དེ་ག་ནང་བཞིན་ཐུབ་བསྟན་ཆོས་ཉིད་ལགས་རེད། ཨ་ནི་ དེ་ག་ནང་བཞིན་བསྟན་འཛིན་བརྩོན་འགྲུས་ལགས་དེ་མཚན་དུ་འབོད་གནང་སོང་། ཚང་མ་ལོ་རྒྱབ་སྐྱོར་100%་ནམ་རྒྱུན་ནས་དངོས་གནས་ཅིག་ཕྱག་ལས་མང་པོ་གནང་བཞུགས་མཁན་ཅིག་རེད། འདི་ལ་འདི་དང་ནང་བཞིན་གྱི་ད་ང་རང་གིས་ཤེས་རྟོགས་ཐུབ་པའི་ནང་ནས་ཅིག་དཔེར་ན་ཉེ་བའི་ཆར་ལ་ད་ལྟ་ད་ང་རང་ཚོའི་བོད་ཀྱི་ཛ་དྲག་བོད་ནང་གི་ཛ་དྲག་ཅིག་གསུང་གི་ཡོད་རེད། ད་ལྟ་བརྗོད་བྱ་ཁོ་རང་བོད་ནང་གི་ཛ་དྲག་གསུང་དུས་འདི་གནད་འགག་ཞེ་པོ་ཅིག་བསྐྱར་ཟློས་བྱེད་མ་དགོས་ཐོག་ནས་ཛ་དྲག་ཡོད་པ་ང་ཚོས་མཁྱེན་གྱི་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། འདི་ལ་དཔག་པའི་ང་ཚོ་ཚང་མས་ཀྱི་ལས་འགུལ་རྩོམ་གྱི་ཡོད་རེད། དེ་ག་ནང་བཞིན་ཞུ་གཏུག་ཞུས་ནས་ཨ་ནི་རྒྱབ་སྐྱོར་རག་གི་ཡོད་རེད། འདི་ཡིན་དུས་ག་ནས་ད་བོད་ནང་གི་གནས་སྟངས་ཙམ་མིན་པའི་ང་རང་ཚོ་ད་སྐྱབས་བཅོལ་ནང་ལ་ཡོད་པའི་རང་དབང་རང་བཙན་གྱི་རྒྱལ་ཁབ་ནང་ལ་ཡོད་པའི་བོད་པ་ཚོ་ཨ་ནི་དངོས་གནས་ཅིག་གི་ང་རང་ཚོས་གདུང་སེམས་མཉམ་སྐྱེད་དང་ང་རང་ཚོས་འཆམ་མཐུན་ཐོག་ནས་ད་བོད་ནང་ལ་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མངོན་འདོད་ག་རེ་ཡིན་པ་འདི་ཚོ་ང་ཚོས་སྒྲུབ་ཐུབ་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་ཡིན་པ། ཨ་ནི་གཙོ་ཆེན་གཙོ་ཆེན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་ཐུགས་དགོངས་འདི་ཚོ་སྒྲུབ་ཐུབ་ཡས་དེ་ང་ཚོའི་དངོས་གནས་ཀྱི་ང་རང་ཚོའི་ལས་འགན་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ང་རང་ཚོའི་གི་ནུས་པ་གང་ཡོད་པ་དེ་ནུས་པ་མཉམ་སྤུངས་བྱེད་དགོས་ཀྱི་ཡོད་རེད། ༸གོང་ས་མཆོག་གི་དགོངས་གཞི་དང་མ་མཐུན་པ་ཅིག་ལས་ཀ་ཅིག་ཡོད་པ་ཡིན་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདི་དང་ཨ་ནི་ང་རང་ཚོའི་བོད་ནང་བཞུགས་མཁན་གྱི་མངོན་འདོད་ག་རེ་རེད་ཞུས་པ་ཡིན་ན། ད་དངོས་གནས་ཅིག་གི་སྐྱབས་བཅོལ་ལ་ཡོད་པའི་བོད་པ་ཚོ་ད་ཡིན་དང་ཡིན་བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་དང་། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ལ་ཆིབས་བསྒྱུར་གནང་རྗེས་ཞལ་མཇལ་གསུང་ཐོས་ཡོང་ཡ་གི་འདི་མངོན་འདོད་འདི་རེད། འདི་ལ་བརྟེན་བྱས་ད་ལྟ་བར་དུ་ང་ཚོ་བོད་རིགས་སྤུན་ཟླ་157ཚོས་ཀྱིས་རང་ལུས་མེར་སྲེག་བཏང་རྗེས་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་གནས་སྟངས་ཅིག་ཆགས་ཡོད་ན་ཡང་འཛམ་བུ་གླིང་ནང་ལ་དེ་རང་ལུས་མེར་སྲེག་བཏང་མཁན་སྐོར་ལ་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ཐོག་ལ་ཞེ་དྲག་གསལ་ཡོད་རེད་པས། ང་ཚོའི་གི་དངོས་གནས་ཞུ་གཏུག་ནང་ལ་དེ་འདྲའི་གི་ཞུ་ཐུབ་ཡོད་རེད་པས། རྒྱབ་སྐྱོར་བྱུང་ཡོད་རེད་པས་ཟེར་ན་ཞེ་དྲག་ཁག་པོ་རེད། ཉུང་ཉུང་མ་ཞིག་བྱུང་ཡོད་མ་རེད། དེ་འདྲའི་ཐོག་ནས་ཅིག་བྱས། ད་དེ་ནང་བཞིན་གྱི་ང་རང་ཚོའི་གི་ལས་འགུལ་འདྲ་མི་འདྲ་མང་པོ་རྩོམ་དགོས་ཀྱི་ཡོད་རེད། དེའི་ནང་ལ་ད་ཅིག་ཞུ་འདོད་པ་ཅིག་ལ་ཨ་ནི་ཉེ་བའི་ཆར་ལ་ཨ་ནི་ང་རང་ཚོ་གི་དེ་པཱ་ལགས་ཟེར་གྱི་གཏམ་བརྗོད་འདི་ཨ་ནི་ཅིག་དངོས་གནས་ཅིག་འཇར་མ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཅིག་གི་འགན་བཞེས་བྱས་ཨ་ནི་འཇར་མ་ནི་དང་སུད་སི་ནང་ལ་འཁྲབ་སྟོན་རིམ་པ་མང་པོ་ཞེ་པོ་ཅིག་གནང་བྱས་ཨ་ནི་འདི་འདྲའི་གི་ཐོག་ནས་ད་གནད་དོན་གཏམ་བརྗོད་གཅིག་གི་ནང་ལ་བོད་ཀྱི་ཛ་དྲག་གནས་སྟངས་ཚང་མ་བཤད་ཐུབ་པའི་ཁག་པོ་ཞེ་པོ་རེད། ཡིན་ན་ཡང་གང་ལ་གང་འཚམ་གྱི་ཨ་ནི་ཅིག་གི་གནས་ཚུལ་རྟོགས་ཐུབ་པ་དང་བོད་ནང་ལ་ཛ་དྲག་ཡོད་པ་དང་བོད་ལ་གདུག་རྩུབ་བཏང་གི་ཡོད་པ། རྒྱ་མི་གི་ཆོས་དད་རང་དབང་མེད་པ་འོ་དེ་འདྲའི་གི་སྡུག་རུས་བཏང་གི་ཡོད་པ་དེ་ཚོ་ཚང་མ་ལོ་བཤད་བྱས་ཨ་ནི་འདུག་ག་སོ་དྲིལ་བསྒྲགས་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད། དེའི་སྐབས་ལ་ཡིན་ན་ཡང་ང་ཚོ་གཅིག་གི་ས་གནས་ཀྱི་ཡུ་རོབ་སྤྱི་འཐུས་གཉིས་བཅར་རྗེས་དེ་ལ་རྒྱབ་སྐྱོར་ཞུ་འདོད་ཞུ་ཡས་ཀྱི་འདོད་པ་ཡོད་པ་ནང་བཞིན་ཞུ་ཡས་ཀྱི་གོ་སྐབས་བྱུང་། དེ་དང་ད་བསྔགས་བརྗོད་བྱས་ཡོད་པ་ཁག་ཅིག་ཨ་ནི་ས་གནས་ས་ཐོག་དཔེར་ན་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ལ་ག་དུས་ཡིན་པ་ཡིན་ན་སུད་སི་མི་མང་ནང་མི་གསུམ་བཞི་ཅིག་གིས་དངོས་གནས་ཅིག་གི་མུ་མཐུད་བྱས་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་གནང་གི་འདུག་ཁོང་ཚོ་ཡིན་པ་ཡིན་ན་ཡང་ཐུགས་རྗེ་ཆེ་ཞུ་ཡ་རེད། བསྔགས་བརྗོད་ཞུ་ཡ་རེད། མུ་མཐུད་བྱས་གནང་གི་འདུག་དེ་ནང་བཞིན་གྱི་ད་ང་རང་ཚོའི་དངོས་གནས་ཅིག་གི་བློ་ལྡན་རྣམ་གླིང་ལ་མཚོན་པའི་གི་ཨ་ནི་ད་གཞས་སྣ་གཞས་པ་གྲགས་ཅན་ཟེར་བ་རེད། ད་དེ་འདྲའི་གི་ཐོག་ནས་དངོས་གནས་ཅིག་འཛམ་བུ་གླིང་ག་བ་ག་ས་ལ་ཕྱིན་བྱས་གཞས་ཀྱི་ཐོག་ནས་ཡང་བོད་ཀྱི་གནས་སྟངས་ངོ་སྤྲོད་ཞུ་ཡ་རེད། ད་ནང་བཞིན་ཨ་ནི་གོང་ས་མཆོག་གི་ཨ་ནི་མཛད་འཕྲིན་དེ་ཚོ་གསལ་བཤད་བྱས་རེད། དེ་འདྲའི་ཐོག་ནས་ཨ་ནི་ཅིག་གནང་གི་འདུག་རེད་བ། བློ་ལྡན་རྣམ་གླིང་ལགས། དེ་ཡིན་དུས་ཀ་ནས་ང་རང་ངོས་ནས་ཡང་ཅིག་བསམ་བློ་ཅིག་ད་ལྟ་འདི་ནང་ལ་ཅིག་འཁོར་སོང་། བློ་ལྡན་རྣམ་གླིང་ལགས་ལ་ཡིན་ན་ཡང་ཨ་ནི་མུ་མཐུད་བྱས་གནང་རོགས་གནང་། ཐུགས་རྗེ་ཆེ་ཞུ་གི་ཡོད། མཚམས་མཚམས་ཁོ་རང་ཡང་ཅིག་ག་ཞུ་རེད། དུག་ལོག་གོན་སྟངས་དང་དེ་འདྲའི་ཐོག་ནས་ཏོག་ཙམ་མི་མང་ཚོའི་བསམ་ཚུལ་འདྲ་མི་འདྲ་སླེབས་ཀྱི་འདུག་སྟེ། ཡིན་ན་ཡང་ཁོ་རང་ཀུན་སློང་ལ་ཨ་ནི་ག་ཞུ་རེད། ནོར་བ་འཁྲུལ་བ་གང་མི་འདུག་ལྷག་བསམ་རྣམ་དག་རེད་ཤག་ཨ་ནི་ཁོ་རང་གིས་ལབ་དགོས་ཡ་དེ་ཚོ་ཚང་མ་ལོ་དངོས་གནས་ཅིག་གི་རྩ་དོན་ལ་ཕན་པ་དེ་འདྲ་ཤ་སྟག་ཅིག་གསུངས་བསྡད་མཁན་འདྲ་བོ་ཞིག་མཐོང་གི་འདུག་དེ་ཡིན་དུས་འདི་གཅིག་བྱས། ཨ་ནི་འདི་དང་ང་རང་ཚོ་ད་བོད་རྒྱལ་ཡོངས་རྩེད་འགྲན་ཚོགས་པ་དེ་གི་ཨ་ནི་ ཉེ་བའི་ཆར་ལ་ད་མ་ཕྱི་རྒྱལ་ཡུ་རོབ་དེ་བ་ཡོང་རྗེས་ཨ་ནི་ཡང་རྩེད་འགྲན་གྱི་ཐོག་ནས་ང་རང་ཚོ་ཨ་ནི་བོད་མིའི་གི་རྣམ་པ་སྟོན་ཐུབ་པ་ཅིག་དང་ཨ་ནི་རྐང་རྩེད་སྤོ་ལོ་གི་ཐོག་ནས་འདུག་བྱས་བྱས་ཨ་ནི་རྒྱལ་ཁ་ཐོབ་དང་མ་ཐོབ་ཀྱི་སྐད་ཆ་མ་རེད། ང་རང་ཚོ་གི་ག་སུ་རེད། རྣམ་པ་འདྲ་མི་འདྲ་གི་ཐོག་ནས་ང་རང་ཚོ་གནང་དགོས་ཀྱི་འདུག་ཞུ་གཏུག་གཅིག་པོ་ཞུས་བྱས་རྒྱབ་སྐྱོར་གནང་རོགས་གནང་མིན་པ་བྱས་ང་རང་ཚོའི་ངོས་ནས་ག་རེ་གནང་ཐུབ་པ་དེ་གནང་དགོས་ཡ་དེ་དང་ཨ་ནི་འདི་གལ་ཆེན་པོ་ཞིག་མཐོང་ཙང་ཨ་ནི་ཡང་རྩེད་འགྲན་ཚོགས་པ་ཚོ་ལ་འདུག་སེ་རྒྱབ་སྐྱོར་དང་བསྔགས་བརྗོད་ཞུ་ཡ་ཡིན། ད་གཅིག་ལ་ད་མཐའ་མ་དེ་ལ་བྱེད་དུས་ང་རང་ཚོ་རེད། ད་རྒྱ་ནག་གཞུང་གིས་དངོས་གནས་ཅིག་དྲག་གནོན་དང་ཇུས་ངན་ཅིག་གི་ཐོག་ནས་ད་ཡང་བོད་ཀྱི་རིག་གཞུང་དང་སྐད་ཡིག་དང་འོ་དེ་འདྲའི་མང་པོ་ཅིག་ལ་ད་དོ་ཕོག་བཏང་གི་ཡོད་པ་དང་དེ་འདྲའི་མང་པོ་ཅིག་གསུངས་གནང་སོང་། ཡིན་དང་ཡིན། ང་རང་ཚོ་དངོས་གནས་གལ་ཆེན་པོ་ཞེ་པོ་རེད། སྐད་ཡིག་དང་རིག་གཞུང་ཆོས་དེ་ཚོ་ཚང་མ་ལོག་མེད་ན་ང་ཚོ་དངོས་གནས་ད་ལྟ་བར་དུ་བོད་ཟེར་ཡ་དེ་དང་ང་རང་ཚོ་གི་འཛམ་བུ་གླིང་ལ་ངོ་མེད་དེ་གནས་སྟངས་འདི་གི་ཐོག་ནས་ཆགས་ཀྱི་ཡོད་དུས་དེ་ཚོ་ཚང་མ་ལོག་ཡང་ཅིག་གི་འདི་དུས་ནས་ཤུགས་ད་ཕི་ནས་མེད་པ་བཟོ་གི་འདུག་ཟེར་ང་ཚོས་སྐད་རྒྱག་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོའི་ངོས་ནས་རང་དབང་ལུང་པ་ལ་ཡོད་མཁན་བོད་པ་ཚོ་གིས་ཨ་ནི་ད་ལྟ་ད་བོད་ཀྱི་སྐད་དང་རིག་གཞུང་ལྷ་ཐག་ཐག་ཨ་ནི་ཅིག་འཛིན་སྐྱོང་གནང་ཐུབ་ཀྱི་འདུག་མི་འདུག་འདི་ད་གི་བཀའ་མོལ་འདི་འདྲ་བྱུང་སོང་། རེད་རེད་རེད་བ། དེ་ཡིན་དུས་ད་ངས་བསྔགས་བརྗོད་བྱས་ཡོད་པ་གཅིག་ལ་ང་རང་ཚོ་སི་པེན་གྱི་ད་ས་གནས་ལ་བསྡད་བསྡད་པའི་བོད་པ་སྤུ་གུ་ཅིག་ཁོ་རང་སྐྱེ་སའི་སི་པེན་མཚོ་གླིང་ཆུང་ཆུང་ཅིག་ལ་སྐྱེས། པཱ་ལགས་ཨ་མ་ལགས་མ་ཞིག་ཡོད་མ་རེད། ཁོ་རང་གསུམ་མ་ཞིག་ཡོད་མ་རེད་དེ། ད་ད་ལོ་ལོ་13་ལེན་གྱི་ཡོད་རེད། དེ་གསར་འགྱུར་བརྒྱུད་ལམ་ནང་ལ་ཕྱིན་པ་རེད། ད་ཁོ་རང་དངོས་གནས་ཅིག་སྐྱེ་ས་ཕ་གིར་སྐྱེས་པ་རེད་དེ། བོད་སྐད་100%། དེ་ཡང་ལྷ་སའི་སྐད། དབུས་སྐད་གཙང་མ། དེའི་སྒང་ལ་ད་ཁོ་རང་སྐད་ཡིག་ཡིན་པ་ནི་ཡང་དབྱིན་ཇི་ཁྲག་ཁྲག་འོ་ཡ། དེ་ག་ནང་བཞིན་གྱི་སི་པེན་སྐད་དང་ཀ་ཏ་ལན་སྐད་ཟེར་སྐད་གཉིས་ཡོད་རེད། དེ་ག་ནང་བཞིན་གྱི་ད་པཱ་ལགས་ཧིན་དི་དགའ་བོ། གློག་བརྙན་ལྟ་ཡ་དགའ་བོ་ཡོད་དུས་གློག་བརྙན་མང་པོ་བལྟས་ཙང་ཁོ་རང་མཉམ་དུ་བསྡད་རྗེས་ཁོ་རང་རྒྱ་གར་གྱི་སྐད་ཆ་ཚང་གོ་ཐུབ་པ། རྒྱ་གར་གྱི་གཞས་བཏང་ཐུབ་པ། འོ་དེ་འདྲའི་གི་གནས་སྟངས་ཆགས་རྗེས་ཁོར་ཡུག་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་བ། པཱ་ལགས་ཨ་མ་ལགས་དང་ང་རང་ཚོའི་ཁོར་ཡུག་དེ་བཟང་པོ་ཅིག་ཡོད་པ་ན་སྤུ་གུ་ལ་འཇགས་ཀྱི་འདུག་ཟེར་གྱི་རེད། དེ་ཡིན་དུས་ད་ལྟ་བུ་དེའི་མིང་ལ་ད་ཤེས་རབ་འོད་ཟེར་ཟེར་བྱས་ཁ་སང་ཉེ་ཆར་སི་པེན་རྒྱལ་ཡོངས་ནང་ལ་ང་ཚོ་གི་ཅེ་སི་ཟེར་གྱི་འདུག་ཨ། ཅེ་སི་རྩེད་མོ་རྩེ་ཡ་འདི་ད་བོད་སྐད་ག་རེ་ཟེར་དགོས་ན། ཅེ་སི་འདི་དངོས་གནས་ཅིག་གི་ཨང་ཀི་དང་པོ་རག་པ་རེད། འགྲན་བསྡུར་བྱས་བྱས། སྤུ་གུ་ལོ་13་ཅིག་རེད་དེ་བོད་པའི་མིང་འཁྱེར་བྱས་ཨ་ནི་དེ་འདྲའི་ཐོག་ནས་ཁོ་རང་ཨང་ཀི་དང་པོ་རག་ཐུབ་པ་དང་ཨ་ནི་དེ་ནས་གང་སོ་གཟེངས་རྟགས་ཀབ་དེ་ཚོ་བཀྱག་དུས་ག་ནས་ང་ཚོ་ཚང་མ་གཟི་བརྗིད་རོབ་ཅིག་རེད་ཤག་རེད་བ། དེ་འདྲའི་ཐོག་ནས་ད་མ་འོངས་པའི་བོད་པ་ད་བོད་རིགས་དུས་ཚོད་རྫོགས་གནང་སོང་། མཇུག་བསྡུ་རོགས་གནང་། ལགས་སོ། ད་དེ་ནས་དུས་ཚོད་ཚང་པ་དང་སྦྲགས་བྱས་ད་ཚང་མ་ལོག་ལ་མུ་མཐུད་བྱས་ད་ས་གནས་ས་ཐོག་བོད་རིགས་ཚོགས་པ་རེད། ང་རང་ཚོ་གི་བོད་མིའི་སྒྲིག་འཛུགས་རེད། ཆ་ཚང་གི་བོད་ཕྲུག་ཚོ་ལ་སློབ་སྟོན་ཡག་པོ་གནང་ཡ་དང་ཨ་ནི་ད་ག་ནང་བཞིན་མི་བཟང་པོ་ཡ་རབས་མ་འོངས་པ་ཡོང་དགོས་ཡ། འོ་དེ་འདྲའི་ཅིག་གི་ད་བཀའ་སློབ་དང་ལམ་སྟོན་མུ་མཐུད་བྱས་ད་ཚང་མ་ལོག་ལ་ཨ་ནི་བསྔགས་བརྗོད་ཞུས་པ་དང་སྦྲགས། ད་གཅིག་ལ་བྱས་པ་ཡིན་ན་ད་ད་གི་ཡང་སྡིག་པ་ར་ཛ་ཟེར་མཁན་ཅིག་འདུག་ག་འདི་ལ་དེ་གི་མང་མང་ཞིག་གནང་སོང་། འདི་ལ་ཡིན་པ་ཡིན་ན་ཡང་ད་བཀའ་མོལ་ཞུ་ཡང་བསྐྱར་ཞུ་མི་དགོས་ཐོག་ནས་ང་རང་ཚོ་ད་ཁ་ཤས་ཀྱི་དྲ་རྒྱའི་ནང་ནས་ཡུ་རོབ་སྤྱི་འཐུས་གཉིས་ཀྱིས་ཨ་ནི་ཡང་ཅིག་གནང་དགོས་ཀྱི་འདུག་ཟེར་བྱས་བཤད་བསྡད་ཀྱི་འདུག་ཡིན་དེ་ཡིན། ད་མི་དོན་གཅོད་ཡོད་རེད། ས་གནས་ས་ཐོག་དོན་གཅོད་དང་ང་ཚོ་ཡུ་རོབ་སྤྱི་འཐུས་གཉིས། ས་གནས་ས་ཐོག་གི་བོད་རིགས་ཚོགས་པ་ཡོད་རེད། ང་ཚོ་ཚང་མས་རྒྱབ་སྐྱོར་ཚོགས་པ་ཡོད་རེད། ང་ཚོ་ཚང་མས་ཀྱི་འདི་ལ་ད་དོ་སྣང་བྱས་བྱས་མ་འོངས་པ་ག་རེ་བྱེད་དགོས་འདུག་འདི་ལ་ཐོག་ནས་ང་ཚོས་དམ་དོན་ཞུ་ཆོག་པ་བྱས་ཞུ་བ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བཞི་པའི་གི་སྔོན་གླེང་དང་གྲོས་ཆོད་ནང་དོན་ཆ་ཚང་ལ་ཡང་དུ་ཚད་མཐོ་པོའི་རྒྱབ་སྐྱོར་ཡོད་ཅེས་ཞུ་ཡས་ཡིན། ད་རྩ་བའི་རང་ཉིད་ནས་ད་རིང་དུས་མ་ཞུ་ཡས་དེ་གཅིག་གི་གྲོས་ཚོགས་ར་བ་ནང་ལོགས་ལ་ཡང་དུ་ཚོགས་ཞུགས་ཀྱི་སྐུ་ཡོད་སྤྱི་འཐུས་རྣམ་པ་ཚོ་གི་གཅིག་དགོངས་པ་ནང་མེད་པ་དང་གཅིག་གི་སེམས་ཚོར་ནང་མེད་པ་ཡང་ན་ལག་ལེན་ནང་ལ་མ་བསྟར་བའི་གི་གནས་ཚུལ་གསར་བ་དེ་འདྲའི་དམིགས་བསལ་ཞུ་ཡས་མེད། ཡིན་ནའི་ད་གཅིག་སོ་སོ་རོལ་བཞིན་པ་ཡིན་ན་གཅིག་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་བགྲོ་གླེང་གི་སྡིངས་ཆ་དེ་རྩ་ཆེན་པོ་ཞིག་ལ་ངོས་འཛིན་ཞུ་བའི་ཐོག་ནས་ སོ་སོ་རང་ཉིད་འདྲ་བོ་ཅིག་མིན་ན་ཅིག་གཞིས་ལུས་བོད་མི་དང་ང་ཚོའི་བར་གྱི་དམ་ཚིག་གི་ཅིག་དམ་ཚིག་དང་དམ་ཚིག་གཅིག་མཚུངས་ཅིག་གི་ད་ངོ་བོ་ལ་ཚིམ་པའི་ཐོག་ནས་ཨ་ནི་འདུག་སེ་བྱས་མ་མཉམ་ཞུགས་ལེན་དེ་གལ་ཆེན་དོན་ཆེན་ཞིག་བརྩི་བའི་ཐོག་ནས་ཨ་ནི་ཅིག་བཀའ་མོལ་ཚིག་གཅིག་གཉིས་ཅིག་ཞུ་ཆོག་ཅིག་ཞུ་ཡས་ཡིན། རྩ་བའི་འདི་ཆགས་ཀྱི་འདུག་ད་ད་ལྟ་སྔོན་གླེང་ནང་ལ་འཁོད་ཡོད་རེད། ད་ག་ནང་བཞིན་ང་ཚོའི་གི་གྲོས་ཆོད་ཀྱི་ཨང་གྲངས་དྲུག་པ་ནང་ལ་འཁོད་པ་གཞིར་བཟུང་ང་ཚོས་ད་ལྟ་ཞུ་གཏུག་ཟེར་དུས་ཙམ་པ་བོད་དོན་ཞུ་གཏུག་ལས་འགུལ་ཟེར་དུས་མང་དག་ཅིག་གིས་ཅིག་གི་གཞུང་ཅིག་དང་གཞུང་ཚབ་ཅིག་ལ་ཡ་འདུག་བརྡ་ལན་འཕྲོད་པ་ཙམ་གྱིས་ཅིག་དེ་ལ་ཅིག་ག་ཞུ་གི་རེད། ཞུ་གཏུག་གི་ལས་འགུལ་ཞིག་ལ་ངོས་འཛིན་གནང་སྟེ་དེ་ང་ཚོ་དགོངས་པ་བཞེས་ཕྱོགས་ཤིག་ནོར་བ་རེད་བསམ་གྱི་འདུག་སྤྱིར་ང་ཚོ་ཞུ་གཏུག་ལས་འགུལ་ཟེར་དུས་ཙམ་པ་སྣ་མིན་སྣ་ཚོགས་ཡོང་ཆོག་གི་རེད་ལ། དེ་ལས་ཆེ་འབྲིང་ཆུང་གསུམ་གྱི་ཁོ་རང་གི་རྣམ་དཔྱོད་ལྡན་པའི་གི་ལམ་སྲོལ་དང་ཁ་ས་ཅིག་ལས་དོན་མང་དག་ཅིག་སྒྲུབ་ཡས་ཡོད་རེད་ཟེར་བྱས་བསམ་གྱི་ཡོད། དུས་རྒྱུན་ཡིན་པ་ཡིན་ན་ཁོ་ཆུང་ས་ནས་གཞས་སྣ་འཁྲབ་སྟོན་ཞིག་བརྒྱུད་ནས་ཡིན་པ་ནས་བྱེད་ཡས་ཡོད་རེད་ལ། ཡང་ཅིག་གི་ཤེས་ཡོན་གྱི་བརྒྱུད་རིམ་དེ་འདྲས་ནས་ཡང་ཅིག་ཚོགས་འདུ་དེ་འདྲས་ཚོགས་བྱས་གནང་ཡས་ཡོད་རེད། ཡང་ལྷག་པར་དུ་རྒྱ་ཆེ་ས་དེ་ང་ཚོ་གཞུང་དང་གཞུང་ཚབ་ཀྱི་མི་སྣ་ཚོ་ཨ་ནི་གནད་ཡོད་མི་སྣ་ཚོ་ཐུག་འཕྲད་བྱས་བྱས་ང་རང་ཚོའི་གི་ད་གཙོ་བོ་ཆེ་ཤོས་དེ་ཞུ་གཏུག་ལས་ཅིག་ལས་འགུལ་ཟེར་དུས་ཙམ་པ་ང་རང་ཚོའི་གི་ཅིག་བརྡ་ལན་ཅིག་འཕྲོད་དགོས་ཀྱི་ཡོད་རེད། ང་རང་ཚོའི་གནས་སྟངས་དེ་ཕར་ཞིབ་ཚགས་ཞུ་ཐུབ་པ་ཞུ་ཐུབ་པ་ཙམ་མ་ཡིན་པ་དེ་ལས་རབ་བྱུང་ན་ཁོ་སེམས་འགུལ་ཐེབས་ཐུབ་ཡས་དང་སེམས་འགུལ་དེ་ཐེབས་བྱས་ཁོ་རང་ཚོ་གི་འགྱུར་ལྡོག་གི་རྣམ་འགྱུར་སྟོན་ཐུབ་ཡས་དེ་འདྲས་ཀྱི་ཐོག་ལ་ཡང་འབད་བརྩོན་བྱས་བྱས་ཁོ་ཅིག་རྒྱལ་ཁ་སོན་མིན་ལ་མ་ལྟོས་པའི་དུས་ཡུན་ཆ་འཕྲིན་སྤྱི་འཐུས་གཞན་གྱིས་གསུངས་པ་ནང་བཞིན་རྒྱལ་ཁ་སོན་མིན་ལ་མ་ལྟོས་པའི་ཐབས་ཤེས་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བསམ་མཁན་ཅིག་ཡིན། བྱས་ཙང་འདི་ཞུ་བའི་ཐོག་ནས་ད་ལྟ་སྔོན་གླེང་ནང་ལ་འཁོད་པའི་ཤོག་གྲངས་དང་པོ་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་འཁྱེར་ཡོད་རྒྱུ་དཔལ་ལྡན་ཚོགས་གཙོ་མཆོག་དབྱིན་སྐད་ནང་ཞུ་བ་ན་ལེ་ཝ་རེཇ་དེ་ང་རང་ཚོའི་འཐབ་རྩོད་བརྒྱུད་རིམ་ནང་ལོགས་ལེ་ཝ་རེཇ་ཤུགས་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཞུ་བ་ཡིན་ན་དེ་མར་འདོན་ཆོག་ཞེས། ད་དུས་སྐབས་དེ་དག་གི་རིང་ལ་དེང་གི་རྒྱལ་སྤྱིའི་ཁྲིམས་ཐོག་ནས་རྒྱལ་ཁབ་ཅིག་ལ་ཚང་དགོས་ངེས་ཀྱི་གཞི་རྩའི་ཆ་རྐྱེན་ཏེ་མི་མང་། ས་ཆ། སྲིད་གཞུང་། བདག་དབང་བཅས་ཡོད་པའི་ཁར། ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་བཅས་ཡོད་པའི་ཆོས་སྲིད་གཉིས་ལྡན་གྱི་རང་དབང་རང་བཙན་གཙང་མའི་རླབས་ཆེན་གྱི་རྒྱལ་ཁབ་ཞིག་ཡིན་པ་ནི་བསྙོན་མེད་ཡིན། བྱས་ཙང་འདི་གཞི་ལ་བཞག་པ་ཡིན་ན་གཞི་ལ་བཞག་པ་ཡིན་ན་ང་རང་ཚོའི་གི་བོད་དོན་ཞུ་གཏུག་ལས་འགུལ་ནང་ལོགས་ལ་ཡ་དཔུང་པ་གཡས་གཡོན་གཉིས་ལ་ང་རང་ཚོའི་གི་ལོ་རྒྱུས་རང་བཞིན་གྱི་དྲང་བདེན་གཙོ་བོ་གྱུར་པའི་རྒྱལ་སྤྱིའི་ཁྲིམས་ཐོག་ནས་ང་རང་ཚོ་ལ་དྲང་བདེན་ཤུགས་ཆེན་པོ་ཞིག་ཡོད་རེད། ཡིན་ནའི་ད་ལྟའི་ཆ་ལ་གནས་སྟངས་ད་ཅིག་སྟབས་སྡུག་ཅིག་གི་རྐྱེན་པས་གང་ལྟར་རྒྱ་གུང་ཁྲན་ཏང་གི་ཁ་ཕྱོགས་བསྒྱུར་བྱས་གང་ལྟར་ཁོ་རང་ཚོ་ལོག་བཤད་དེ་ཤུགས་ཆེ་ཐག་ཆོད་ནས་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ནས་ཡང་དུ་ཅིག་གནོན་ཤུགས་ཐོག་ནས་ཡིན་པ་ནས་རེད། ཐ་སྙད་བེད་སྤྱོད་བཏང་སྟངས་ཐོག་ནས་ཡིན་པ་ཡིན་ནའི་རེད། ཅིག་གང་ལྟར་བོད་པའི་གི་གནད་དོན་འདི་མར་ཆུང་ས་བཟོས་བྱས་འགྲོ་བ་མིའི་ཐོབ་ཐང་གི་ཅིག་གནས་སྟངས་ཙམ་ལས་མ་གཏོགས་ཁོ་ཅིག་རྒྱལ་ཁབ་གཉིས་བར་གྱི་ཅིག་གི་རང་དབང་རང་བཙན་ལྡན་པའི་རང་དབང་རང་བཙན་དང་ལྡན་པའི་ཅིག་གྲུབ་བཞག་པའི་དཀའ་རྙོག་ཞིག་ཡིན་པ་ཁྱོན་ནས་མར་ཐོན་ཆོག་གི་མེད་དུས་ཙམ་པ་ལ་ང་རང་ཚོའི་གི་ད་ལྟའི་གི་འདི་ནང་ལོགས་ལ་གསལ་བོ་བྱེད་ཅིག་འཁོད་བཞག་གྲོས་ཆོད་ནང་ལོགས་ལ་ཡིག་ཆ་ཨང་དྲུག་ཁ་ས་གྲོས་ཆོད་ཀྱི་ད་ལྟ་ཨང་གྲངས་དྲུག་པ་ནང་ལ་གསལ་བོ་འཁོད་པ་ནང་བཞིན་ང་རང་ཚོ་ཞུ་གཏུག་ག་དུས་བྱས་པ་ཡིན་ནའི་དེ་གཙོ་བོ་གྱུར་བའི་ཐོག་ནས་ང་རང་ཚོ་གི་དཔུང་པ་གཡས་གཡོན་ལ་ཡོད་པའི་དྲང་བདེན་ལོ་རྒྱུས་རང་བཞིན་དང་རྒྱལ་སྤྱིའི་གི་ཁྲིམས་ཀྱི་རང་བཞིན་གྱི་དྲང་བདེན་དེ་གཞི་ལ་བཞག་པའི་ཐོག་ནས་ང་རང་ཚོ་གདེང་སྤོབས་ཆེན་པོའི་ངང་ནས་མུ་མཐུད་བྱས་ལས་འགུལ་ནང་ལོགས་ལས་འགུལ་བརྩམ་དགོས་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞེས་བྱས་འདི་ཞུ་ཡས་ཡིན། འདི་ད་ཇི་ལྟར་མ་མཁྱེན་པ་ཡོད་མ་རེད། དེ་ལས་ང་ཚོས་ད་ལྟ་ཐ་སྙད་བེད་སྤྱོད་བྱེད་སྟངས་ག་ལེ་བཀའ་མོལ་བྱུང་སོང་། སི་ཙང་ཞུ་ཡས་ལ་ཤིན་ཅང་ཞུ་ཡས་ལ་སོགས་པ་དེ་འདྲས་ཀྱི་ག་ལེ་ག་ལེ་མི་མང་གི་དྲན་གསོ་ནས་འཛམ་བུ་གླིང་གི་དྲན་གསོ་ནས་བོད་དེ་ཅིག་རང་དབང་རང་བཙན་ལྡན་པའི་ལུང་པ་ཞིག་ཡིན་པ་འདི་དྲན་གསོ་ནས་བརླག་པ་བཟོ་བའི་དེ་འདྲས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་Chinese narrative འདི་རྦད་ཁོ་ར་ཤུགས་ཆེ་རུ་འགྲོ་ཆེད་ང་རང་ཚོ་གི་གནད་དོན་འདི་ཅིག་གི་འགྲོ་བ་མིའི་ཐོབ་ཐང་ཙམ་ལས་མ་ཡིན་པ་དེ་འདྲས་ཀྱི་ཅིག་མར་ཉུང་དུ་ཉུང་དུ་ཉུང་དུ་འགྲོ་ཡས་དང་ཁོ་རང་གི་ཅིག་གལ་ཆེ་ཆུང་དེ་significance དཔལ་ལྡན་ཚོགས་གཙོ་མཆོག་ཉུང་དུ་འགྲོ་ཡས་ཀྱི་ཉེན་ཁ་ཅིག་མཐོང་གི་ཡོད་དུས་ང་ཚོ་ག་དུས་ནས་འདི་གདེང་དང་ངང་ནས་འདུག་ཞེས་ཅིག་མར་ཞུ་དགོས་གལ་ཆེན་པོ་མཐོང་གི་འདུག་ཞུ་ཡས། འདི་ཞུ་བའི་ཐོག་ནས་ད་ལྟ་ཐ་སྙད་ཞུ་ཕྱོགས་འདི་ག་ལ་དཔེར་ན་ཆ་བཞག་ན་ང་ཚོའི་གི་ང་རང་ཚོ་ནང་ལོགས་ལ་སྣང་བ་དག་ཅིག་ཡང་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོའི་དབྱིན་སྐད་ནང་ཞུ་ན་Indo-China border ལབ་ཡ་ལ་སོགས་པ་ང་ཚོའི་གི་འདི་རྒྱ་བོད་ཁ་ས་རྒྱ་གར་དང་བོད་བར་གྱི་ས་མཚམས་རེད་མ་གཏོགས་དེ་ཅིག་རྒྱ་ནག་དང་རྒྱ་གར་བར་གྱི་ས་མཚམས་ཅིག་ཆགས་ཀྱི་ཡོད་མ། བྱས་ཙང་ང་རང་ཚོ་ནང་ཁུལ་ལ་ཡིན་པ་ནི་སྣང་བ་དག་ཅིག་དེ་འདྲས་གསུངས་ན་ཡང་ད་ག་ནང་བཞིན་ཐ་སྙད་གཞན་དེ་འདྲས་དཔེར་ན་རྒྱ་ནག་གི་ཅིག་གི་ཁ་ཕྱོགས་བསྒྱུར་བའི་ཅིག་སྲིད་བྱུས་ངན་པ་དེའི་ནང་ལོགས་ལ་ཡང་ethnic minority ལ་བྱས་ཡང་ང་རང་ཚོ་གི་འདི་ལ་ཡང་ཅིག་ངོས་ལེན་དང་ངོས་འཛིན་ར་ཞིག་སྣང་བ་དག་ནི་གནང་བསྡད་ཡ། ཨ་ནི་ཅིག་མཐའ་མ་དེ་ལ་འདི་ཞུ་ཡས་འདི་ཡང་ཁོ་རང་ཚོ་གི་ད་ཅིག་Sino-Tibetan conflict འདི་ཨ་ནི་Sino-Tibetan issue ལ་ཅིག་མར་ཉུང་དུ་བཟོས་ནས་གང་ལྟར་རྒྱལ་སྤྱིའི་གི་དྲན་གསོ་ནི་མེད་པ་བཟོས་འདིའི་ཐོག་ལ་དགག་པ་ཆེན་པོ་ཡོད་ལ། ང་རང་ཚོ་ངོས་ནས་ཡང་སོ་སོ་མི་རེ་ངོ་རེ་ནས་མང་གཙོའི་ཁ་ས་མང་གཙོའི་གི་ལས་འགུལ་ག་འདྲ་ཞིག་སྤེལ་ཡོད་ན་དེ་འདྲའི་གི་དགོངས་པ་ཤུགས་ཆེ་གནང་བཞེས་འོ་འདུག་ཞེས་བྱས་ད་རིང་འདི་གལ་ཆེན་པོའི་ཐོག་ནས་མར་ཞུ་འདོད་བྱུང་སོང་། འདི་ཞུས་པའི་ཐོག་ནས་ད་གང་ལྟར་ད་རིང་གི་སྔོན་གླེང་ནང་ལ་ཡིན་པ་ནི་རེད། དེ་སྔོན་གྱི་ང་ཚོའི་གི་ཅིག་བོད་ནང་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་གནད་དོན་ག་འདྲས་ཞུ་བ་ནས་ཚང་མ་ཛ་དྲག་ནང་གི་ཛ་དྲག་ཤ་སྟག་ཡིན་དུས། དེ་འདྲའི་གི་ཐོག་ལ་ཕྱག་ལས་གནང་མཁན་ཆེ་འབྲིང་ཆུང་གསུམ་གང་འདྲས་ཞུ་བ་ནས་ཚང་མ་ལོ་ལ་ཡི་རང་བསྔགས་བརྗོད་ཞུ་ཡས་དང་། ལྷག་པར་དུ་དེ་ནང་ནས་དམིགས་བསལ་མ་ཞིག་བཏོན་ལ། ད་ལྟ་ང་ཚོའི་གི་བོད་ཕྲུག་ས་ཡ་1་ལྷག་ལ་འདུག་བྱས་རྗེས་བཙན་བསྒྱུར་གྱི་གང་ལྟར་རྒྱ་རིགས་ལ་བསྒྱུར་ཐབས་བྱས་ཀྱི་དེ་འདྲས་ཀྱི་སྲིད་བྱུས་ངན་པ་ཞིག་བཏོན་བླངས་དུས་ཙམ་པ་ལ་ཡང་ང་རང་ཚོ་ཤུགས་ཁ་ས་དེ་ཚོགས་སྒེར་མང་དག་ཞིག་གིས་འདུག་བྱས་རྗེས་ཤུགས་བཀོད་གནང་བྱས་ཞུ་གཏུག་ལས་འགུལ་སྤེལ་གནང་ཡ་དང་། ད་ལྟའི་ཆ་ལ་ད་གྲུབ་འབྲས་སོན་ཡོད་མ་རེད་ཞུ་ཡོད་ན། ད་ལྟ་དེ་ཤོག་གྲངས་ལྔ་པ་ནང་ལོགས་ལ་ཕལ་ཆེར་ལྔ་པ་མ་རེད་ཤག་གསུམ་པ་ནང་ལོགས་ལ་ཁ་གསལ་པོ་འདུག་བ། གཞུང་དང་གཞུང་འབྲེལ་མ་ཡིན་པ་དེ་འདྲ་མང་པོ་ཞིག་གིས་རྣམ་འགྱུར་སྟོན་གནང་ཡ། ཁོ་ཅིག་མཐོང་མཆན་གྱི་ཅིག་གི་ད་ལྟ་བི་ཟ་འདི་བན་གནང་ཡ་ཡིན་པ་ཡིན་ནའི་འདྲ། ཁོ་ཅིག་གི་ཁོ་རང་ཚོ་རང་དབང་ཁང་པའི་ནང་ལོགས་ལ་ཡ་དེ་འདྲའི་གི་ད་ལྟ་ཨན་ཐོ་ནི་བྷི་ལིན་ཀིན་གྱི་འདི་ཐོག་ལ་བཀའ་མོལ་གསུང་གནང་ཡ་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་རབ་དང་རིམ་པས་དེ་འདྲ་མང་པོ་ཞིག་གནང་ཡོད་དུས། དེ་ང་ཚོའི་གི་ཅིག་གྲུབ་འབྲས་སོན་པ་ཅིག་ལ་ངོས་འཛིན་ཏན་ཏན་ཞུ་གི་རེད་བསམ་གྱི་འདུག་ཡིན་ནའི་ང་རང་ཚོས་དགོངས་པ་བཞེས་དགོས་ཡ་ཅིག་ག་རེ་འདུག་ཞུ་བ་ཡིན་ན། དེ་འདྲས་ཅིག་བྱུང་བ་དང་ཨ་ག་ད་ང་ཚོ་ལས་དོན་གྲུབ་པ་ཙམ་ཞིག་ལ་ངོས་འཛིན་ཁྱོན་ནས་བྱས་མི་འདུག་དེ་ཁོ་རང་ཚོ་གི་ཅིག་ཆབ་སྲིད་དགོས་མཁོ་དང་དེ་འདྲའི་དབང་གིས་དཔལ་ལྡན་ཚོགས་གཙོ་མཆོག་རེ་ཊོ་རིག་སི་དེ་འདྲ་ཡིན་སྲིད་རོ། རྣམ་འགྱུར་དང་ཅིག་རྒྱལ་ཁབ་གཞན་དེ་ལ་ཡང་རྣམ་འགྱུར་དེ་འདྲས་ཀྱི་མཚོན་ཆ་ཡིན་སྲིད་པ་ཡིན་དུས། ང་ཚོས་ཀྱི་མུ་མཐུད་ནས་གནང་ཡ་དེ་ང་རང་ཚོ་གི་དཔུང་པ་གཡས་གཡོན་སྒང་ལ་བཞག་པའི་དྲང་བདེན་གཉིས་དེ་འཁྱེར་བའི་ཐོག་ནས་མུ་མཐུད་ནས་ང་རང་ཚོའི་བོད་དེ་རང་ལོ་རྒྱུས་ཀྱི་རང་བཞིན་རང་དབང་རང་བཙན་ལྡན་པ་ཞིག་ཡིན་པ་འདི་ང་ཚོས་ར་སྤྲོད་བྱས་ནས་མར་ཞུ་ཐུབ་ཡ་གལ་ཆེན་པོ་ཆགས་ཀྱི་འདུག་དེ་ནང་བཞིན་བྱས་ནས་ལས་འགུལ་ནང་ལོགས་ལ་ཡ་གཞས་འཁྲབ་མཁན་ནས་གཙོས་པའི་སྒྱུ་རྩལ་བ་ནས་བྱས་ནས་ད་ཅིག་ཆེ་འབྲིང་བར་གསུམ་གྱི་ཕྱག་ལས་གནང་མཁན་ཚང་མ་ལོ་ལ་ད་རིང་ཡི་རང་བསྔགས་བརྗོད་ཞུ་ཡས་ཡིན་ཞེས་བྱས་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ། སྤྱི་འཐུས་དོན་གྲུབ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ཐོག་ཨ་ནི་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་བཞི་པའི་ཐོག་ལ་ཡ། ད་གྲོས་ཚོགས་ཀྱི་དུས་ཚོད་དེ་རིན་ཐང་ཆེན་པོ་སོང་ཙང་། དུས་ཚོད་མང་པོ་ཞུ་མི་དགོས་ཐོག་ནས་སྔོན་གླེང་དང་གྲོས་ཆོད་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། ད་གྲོས་ཆོད་ཙམ་མིན་པ། གྲོས་ཆོད་འདི་ལག་བསྟར་ཡག་པོ་འཁེལ་ཡའི་ཆེད་དུ་ལ་ཡ་གྲོས་ཆོད་ཨང་བདུན་པ་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། གྲོས་ཆོད་ཨང་བདུན་པའི་ནང་དེ་ལ་ཡ་ད་རང་དབང་ལུང་པའི་ནང་ཡོད་པའི་གི་ཨ་ནི་ནུས་པ་མཉམ་སྤུངས་ཟེར་དེ་རེད། ད་སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི། ལྷག་པར་དུ་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ལ་ཡ་ནུས་པ་རྩ་ཆེ་ཤོས། ནུས་པ་རིན་ཐང་ཆེ་ཤོས་འདི་ང་ཚོ་གཞོན་སྐྱེས་ཀྱི་ནུས་པ་དེ་རེད། བྱས་ཙང་ནུས་པ་མཉམ་སྤུངས་འདི་དངོས་གནས་དྲང་གནས་དོན་དང་ལྡན་པ་ཞིག་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་གཞུང་གི་སྲིད་བྱུས། འཆར་གཞི། བོད་དོན་ཞུ་གཏུག་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ནའི། ད་ལྟ་ང་ཚོ་བོད་རིགས་གཞོན་སྐྱེས་ཚོ་མཉམ་དུ་ལ་ཡིན་གཅིག་མིན་གཅིག་ཁྲིད་ཐུབ་པ་ཅིག་དང་གོ་སྐབས་བསྐྲུན་ཐུབ་པ་ཅིག་གནང་དགོས་དེ་ཧ་ཅང་གི་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ངས་ཞུ་དགོས་དོན་དེ་ག་རེ་ཆགས་འདུག་ཟེར་ན། ད་ང་དེ་ཨ་རིའི་ནང་ལ་གཙུག་ལག་སློབ་གྲྭ་ཞིག་ནང་ལ་ཡ་ད་ལོ་མང་པོ་ཅིག་ལས་ཀ་བྱས་བསྡད་པ་རེད། དེ་སྔ་མེ་ས་ཆུ་སེ་གཙུག་ལག་མཐོ་སློབ་ནང་ལ་ཡ་སློབ་ཕྲུག་བོད་རང་བཙན་ཚོགས་པ་ཟེར་དུས་སྒང་ལ་ཡ་དངོས་གནས་དྲང་གནས་འདིའི་ནང་དེ་ཡ་འཛུལ་ཞུགས་གནང་མཁན་ང་རང་ཚོ་བོད་རིགས་མང་ཐག་ཆོད་ཡོད་རེད། ད་ནང་བཞིན་བོད་རིགས་མིན་པ་མང་ཐག་ཆོད་ཡོད་རེད། ད་བར་ལམ་ལོ་ཁ་ཤས་ཅིག་གི་ནང་གི་གནས་སྟངས་འདི་ང་རང་ཚོ་གི་སྤྱི་ཚོགས་ཀྱི་ཁོར་ཡུག་ལྟ་གྲུབ་ཀྱི་ཨ་ནི་ཐོག་ལ་ཡ་བགྲོ་གླེང་འདི་འདྲའི་གི་གནས་སྟངས་ཐོག་ནས་ང་ཚོ་བོད་རིགས་གཞོན་སྐྱེས་མཐོ་རིམ་སློབ་གྲྭ་ནང་སླེབས་པའི་སྐབས་དེ་ལ་ཡ་སློབ་ཕྲུག་བོད་རང་བཙན་ཚོགས་པའི་ནང་འཛུལ་ཞུགས་བྱེད་ཡས་འདི་ཉུང་རུ་འགྲོ་གི་ཡོད་པ་གཅིག་དང་། འདིའི་ནང་དེ་མཉམ་ཞུགས་བྱས་པ་ཡིན་ན་གཅིག་འགྲིག་གི་མེད་པ་དང་། གཅིག་འཐབ་རྩོད་ལ་གནོད་ཀྱི་ཡོད་པའི་དེ་འདྲའི་གི་ཚོར་བ་དང་འདི་འདྲའི་གི་གནས་ཚུལ་བྱུང་རྗེས་ད་ལྟ་ང་ཚོ་མེ་ས་ཆུ་སེ་གཙུག་ལག་སློབ་གྲྭའི་ནང་ལ་ཡ་གཅིག་རྩ་བའི་བོད་རང་བཙན་ཚོགས་པའི་སློབ་ཕྲུག་སླར་གསོ་བྱེད་ཐུབ་ཡོད་རེད་དེ། ཡིན་ནའི་འདི་ནང་དེ་ཡ་འཛུལ་ཞུགས་བྱེད་མཁན་དེ་ཅིག་འདོད་པ་ཁེངས་པ་ཅིག་མང་པོ་ཅིག་མི་འདུག་ད་དེ་ངས་ཞུ་དགོས་དོན་ག་ཡིན་ཟེར་ན། རྒྱ་བལ་འབྲུག་གསུམ་ནང་ལ་ཡ་ང་ཚོ་གཞོན་སྐྱེས་ཚོ་མང་པོ་ཅིག་གཞོན་ནུ་ལྷན་ཚོགས་ཡིན་ན་འདྲ། བུད་མེད་ལྷན་ཚོགས་ཀྱི་ཁོངས་ཡ་འཛུལ་བྱས། ཨ་ནི་བོད་དོན་གོ་རྟོགས་སྤེལ། ད་ནང་བཞིན་ཅིག་བོད་ཀྱི་ལོ་རྒྱུས་རྒྱལ་རབས། འགྲོ་བ་མིའི་ཐོབ་ཐང་། འདི་འདྲའི་ཐོག་ལ་ཡ་ཅིག་སྦྱོང་བརྡར་དང་། འདི་འདྲའི་བྱེད་ཀྱི་གོ་སྐབས་མང་པོ་ཞིག་རག་འགྲོ་གི་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ། ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་གཟའ་མཇུག་སློབ་གྲྭ་ནས་ཐོན་ཚར་བའི་རྗེས་ལ་ཡ། ལོ་18 19་ནས་འདི་ཡན་འདབས་ལ་ཡ་ཅིག་བོད་དོན་དང་འབྲེལ་བ་ཡོད་པའི་ཐོག་ལ། ཅིག་སོ་སོ་རང་ཉིད་ངོས་ནས་ཅིག་བྱེད་ཡས་ཀྱི་འདོད་པ་ཡོད་པ་ཡིན་ནའི། སེམས་ཤུགས་ཡོད་པ་ཡིན་ནའི། གོ་སྐབས་ཧ་ལམ་ད་མི་འདུག་ཟེར་བྱས་པ་ཡིན་ན་མ་འགྲིག་ཡོད་མ་རེད། མཐོ་རིམ་སློབ་གྲྭའི་ནང་ལ་ད་ལྟ་ང་ཚོ་སློབ་ཕྲུག་བོད་རང་བཙན་ཚོགས་པ་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ན། མིང་ལ་ཡ་སློབ་ཕྲུག་བོད་རང་བཙན་ཚོགས་པ་ཟེར་གྱི་ཡོད་རེད་དེ། ཡིན་ནའི། བོད་དོན་ཐོག་ལ་ཡ་དྲིལ་བསྒྲགས་སྤེལ་ཡས། བོད་དོན་ཐོག་ལ་ཡ་འཁྲབ་སྟོན་གནང་ཡས། བོད་དོན་གྱི་ཐོག་ལ་ཡ་བཙོན་པ་གློད་གྲོལ་ཡོང་ཡས། ད་ནང་བཞིན་ཅིག་ནང་ཆོས་ངོ་སྤྲོད་བྱེད་ཡས། ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་བའི་སྒང་ལ། བོད་དོན་ཞུ་གཏུག་ལས་འགུལ་བྱེད་གར་འགྲོ་བའི་སྐབས་ལ་ཡིན་ནའི། སློབ་ཕྲུག་བོད་རང་བཙན་ཚོགས་པའི་གི་འཐུས་མི་ཡིན། སློབ་ཕྲུག་བོད་རང་བཙན་ཚོགས་པའི་གི་དམིགས་ཡུལ་རང་བཙན་རེད། ཡིན་ནའི། དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མ་རེད། འདི་ལ་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་དགོས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ག་ལ། ང་ཚོའི་ནུས་པ་མཉམ་སྤུངས་ཡོང་བའི་ཆེད་དུ་ལ་ཡ། ང་ཚོའི་གཞོན་སྐྱེས་ཚོས་ཀྱི་བོད་རིགས་ཚོས་ཀྱི་ནུས་པ་གོང་འཕེལ་བཏང་ཡའི་ཆེད་དུ་ལ་ཡ། ད་ང་ཚོའི་ངོས་ནས་ཅིག་འབད་བརྩོན་ཅིག་མ་གནང་བ་ཡིན་ན། དེ་འདྲས་ཅིག་དུས་ཚོད་ཕྱིན་པ་ཡིན་ན། ཁ་སང་ང་ཚོ་ས་གནས་ནང་ལ་ཡ་ང་ཚོ་གྲོས་བསྡུར་བྱུང་། ད་ལྟ་ང་ཚོ་རྒན་པ་ཚོའི་གི་ངོས་ནས་ཅིག་ཕ་གི་ལ་ཡ་སྤྱི་མཐུན་ཚོགས་པ་དང་འདི་གས་དེ་བདག་པོ་བརྒྱབ་བྱས་འགྲོ་སྟངས་ཤིག་བཟོ་ཐུབ་ཀྱི་རེད། ཡིན་ནའི་ང་ཚོའི་རྗེས་ལ་ཡ་ང་ཚོ་གཞོན་སྐྱེས་ཚོ་གིས་དེ་འདྲས་བྱེད་ས་རེད་པས་ཟེར་དུས་ག་ལ། བྱེད་ཀྱི་རེད་བསམ་པའི་གི་ཡིད་ཆེས་སླེབས་དེ་ཐེ་ཚོམ་ཆེན་པོ་བྱུང་། ཁག་པོ་ཞེ་དྲག་བྱས་ཙང་ད་དེ་འདྲས་མ་ཡོང་ཆེད་དུ་ལ་ག་དེ་འདྲས་གནས་ཚུལ་བྱུང་པ་ཡིན་ན། གྱོང་དེ་བོད་རིགས་གཅིག་ལ་རག་གྱོང་དེ་ང་ཚོ་འཐབ་རྩོད་ལ་རག་འཐབ་རྩོད་ལ་གྱོང་རག་པ་ཡིན་ན་ད་ལྟ་ང་ཚོ་དེ་གྲོས་ཆོད་བཞག་ནང་བཞིན་གྱི་ནུས་པ་མཉམ་སྤུངས་ཟེར་དེ། གཞོན་སྐྱེས་དེ་ནང་དེ་མཉམ་ཞུགས་བྱས་རྗེས་བོད་དོན་ཐོག་ལ་འཐབ་རྩོད་མ་བྱས་པ་ཡིན་ན། ཞལ་གཅིག་ནས་ང་ཚོ་གཞོན་སྐྱེས་དེ་ག་དེ་མ་འོངས་བོད་ཀྱི་སོན་རྩ་ཡིན་གསུང་དགོས་རེད། ད་མ་འོངས་བོད་ཀྱི་སོན་རྩ་ཚོ་ལ་ཡ་ད་ལྟ་རང་ནས། མང་ཚོགས་མདུན་ལ་ཡར་ལངས་བྱས་བོད་དོན་ཐོག་ལ་ངོ་སྤྲོད་བྱེད་ཐུབ་ཡས་ཀྱི་དེ་འདྲའི་གོ་སྐབས་རྩ་ཆེན་པོ་ཡོད་པ་འདི། ང་རང་ཚོས་ད་རེས་སྡིངས་ཆ་འདི་བརྒྱུད་བྱས་ལྷོ་བྱང་ཨ་རི་ནང་ཡོད་པའི་བོད་པ་རྒན་པ་ཚང་མ་ཕ་མ་ཚོ་ལ་ཡ་ངས་རེ་འདུན་ཞུ་ཡས་འདི། སོ་སོའི་གི་ཕྲུ་གུ་མཐོ་རིམ་སློབ་གྲྭ་ནང་སླེབས་པའི་སྐབས་དེ་ཡ་སློབ་ཕྲུག་བོད་རང་བཙན་ནང་ལ་ཡ་འཛུལ་ཞུགས་བྱེད་དགོས་ཡས་འདི་དཔེ་མ་སྲིད་པའི་གནད་འགག་ཆེན་པོ་ཅིག་དང་གལ་ཆེན་པོ་བརྩིས་བྱས་སོ་སོའི་གི་ཕྲུ་གུ་ཚོ་ལ་ཡ་འདུག་སེ་ལམ་སྟོན་གནང་རོགས་གནང་ཞེས་ཞུ་འདོད་བྱུང་། འདི་ལྟ་བ་ལྟ་གྲུབ་ཀྱི་ཆེད་དུ་མེད། ད་ནི་ངས་གོང་དུ་ཞུས་ནང་བཞིན་རེད། འཐབ་རྩོད་རང་གི་དམིགས་ཡུལ་ཆེད་དུ། ཁ་སང་ང་ཚོ་མི་ཐོག་རྫོགས་པའི་རྗེས་ལ་ཁོང་ཚོས་ཀྱི་ད་འཐབ་རྩོད་དེ་མཇུག་སྐྱོང་དགོས་ཀྱི་རེད། ཨ་ནི་མཇུག་སྐྱོང་ཡས་ཀྱི་ཟམ་པ་དང་ལམ་ཁ་དང་ཁོང་ཚོ་ལ་ཡ་ཅིག་ང་ཚོས་ལག་ཆ་མ་བཟུང་ནས་འདི་གོ་སྐབས་དེ་མ་སྤྲད་པ་ཡིན་ན། ཨ་ནི་མི་ཐོག་རྒན་པ་ཚོ་འགྲོ་རྫོགས་བྱས་ལ་ཡ་ཁ་རུ་ཁར་མ་གཏོགས་ངས་ལས་སླ་རུ་འགྲོ་གི་བསམ་གྱི་མི་འདུག་བྱས་ཙང་ཕ་མ་ཚོ་ཡིན་ནའི་འདྲ། སློབ་ཕྲུག་བོད་རང་བཙན་ནང་འཛུལ་བ་དང་ཡིན་གཅིག་མིན་གཅིག་སྤུ་གུ་འདི་གཞོན་སྐྱེས་འདི་མ་འོངས་པ་ལ་རང་སོའི་རང་འཐབ་རྩོད་བྱེད་མཁན་ཟེར་ཁྱབ་པ་ཡོད་མ་རེད། བརྒྱ་ཆ་100་ལབ་ཐུབ་ཡ་ཡོད་མ་རེད། འདིའི་ནང་དུ་འཛུལ་ཞུགས་བྱས་རྗེས་དབུ་མའི་ལམ་གྱི་ཨ་ནི་པའི་ཚོགས་ཆུང་ནང་ལ་འཛུལ་མཁན་འདི་འདྲ་ཡོད་རེད། འདི་ལས་གལ་ཆེ། བོད་རིགས་གཞོན་སྐྱེས་ཅིག་རང་གི་རྒྱལ་རབས། རང་གི་ཨ་ནི་པའི་མི་རིགས་ཀྱི་འཐབ་རྩོད་ཐོག་ལ་ཡ་ཞེན་ཁོག་སེམས་ཤུགས་ཡོད་པའི་ཆ་ནས་ཅིག་མི་སུ་འདྲ་ཞིག་ཐུག་པ་ཡིན་ནའི་སྤོབས་པ་ཆེན་པོའི་ཐོག་ནས་བོད་དོན་ཐོག་ལ་ཡ་ངོ་སྤྲོད་དང་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། བྱས་ཙང་འདི་གཅིག་ཞུ་འདོད་བྱུང་། འདི་དང་ཆབས་ཅིག་ཏུ་ལ་ཡ་རྩ་བའི་འཛིན་སྐྱོང་ངོས་ནས་དེ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ས་གནས་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་གཞོན་སྐྱེས་ཚོ་བརྗེ་རེས་གནང་གི་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་ལ་ཡང་ང་ཚོ་གཞུང་གི་མཛད་གཙོ་རྣམ་པ་སུ་འདྲ་ཅིག་ཡིན་པ་ཡིན་ནའི། ག་པར་ཆིབས་བསྒྱུར་གནང་བ་ཡིན་ནའི། ཡིན་གཅིག་མིན་གཅིག་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ཅིག་བཀའ་མོལ་གནང་ཡས། ཁོང་ཚོའི་ནུས་པ་གོང་འཕེལ་གཏང་དགོས་ཡས་འདི་ཧ་ཅང་གི་གལ་ཆེན་པོ་འདུག་འདི་འདྲ་ཅིག་གནང་ཐུབ་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་གྲོས་ཆོད་བཞག་པ་ནང་བཞིན་གྱི་གཞོན་སྐྱེས་ཚོའི་གི་ནུས་པ་མཉམ་སྤུངས་ཤིག་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་ད་ལྟ་བོད་ནང་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་གྲོས་ཆོད་ཡིག་ཆ་ཨང་བཞི་པ་དེའི་ཐོག་ལ་བསམ་ཚུལ་ཁ་ཤས་ཅིག་ཞུ་ཡ་ཅིག་ལ། ཨ་ནི་དང་པོ་འདི་ལ་ད་ཡིག་ཆ་འདི་ཧ་ལས་པ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་ཡིག་ཆ་རྩ་ཆེ་བ་ཙམ་དུ་མ་ཟད་ནང་དོན་གྱི་ཆ་ནས་བྱས་པ་ཡིན་ན། ཨ་ནི་ང་ཚོའི་སངས་རྒྱས་ཀྱི་གསུང་རབ་ནང་ལ་ཡོད་པ་ནང་བཞིན་དོན་བཟང་པོ་དང་ཚིག་འབྲུ་བཟང་པོ་ཟེར་མཁན་ཅིག་ཡོད་རེད། འོ་འདི་ཆགས་ཤག་ནང་དོན་དོན་བཟང་པོ་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་བོད་གངས་ཅན་པ་ཟེར་མཁན་དེ་ཨ་ནི་དངོས་གནས་རྩ་བ་ཚོ་རྩེ་མོ་དགུང་དུ་ནང་འདི་འདྲ་གི་བོད་མངའ་ཐང་དང་འདི་འདྲ་བྱུང་བ་རེད། ད་ནང་བཞིན་གྱི་ང་ཚོ་ག་ཟེར་དགོས་རེད། རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དོན་དག་ལ་ཨ་ནི་མཚོན་ཁ་ཚིག་ཙམ་གྱི་བེད་སྤྱོད་མ་བཏང་བ་བྱས་ནས་ཨ་ནི་ཆུ་ཡི་ས་བོན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་གཉིས་ཀྱིས་ཨ་ནི་རང་གི་རྒྱལ་ཁབ་རང་བཙན་གཙང་མ་གི་བདག་དབང་བདག་གིར་བཞེས་བྱས་ནས་ཨ་ནི་བོད་རྒྱལ་ཁབ་ དང་མི་རིགས་དང་བོད་རྒྱལ་ཁབ་ཆེན་པོ་རང་བཙན་གཙང་མ་རང་བཙན་གཙང་མ་གི་བདག་དབང་དེ་བཙུགས་བྱས་ནས་ཆོས་སྲིད་དཔལ་ཡོན་མངའ་ཐང་དར་བ་ལ་སོགས་པ་ནས་59་གི་དུས་འགྱུར་མ་བྱུང་བའི་བར་དུ་ལ་རང་དབང་རང་བཙན་གཙང་མ་ཞིག་བྱས་བྱས་ནས་འདི་འདྲ་ཞིག་བསྡད་ཐུབ་པ་དེ་བོད་གངས་ཅན་གྱི་ལྗོངས་ལ་ང་ཚོ་དངོས་གནས་འཛམ་བུ་གླིང་འདི་གི་ཐོག་ཅིག་བལྟས་པ་ཡིན་ན། མཚོན་ཁ་ཚིག་ཙམ་གྱིས་བེད་སྤྱོད་མ་བཏང་ནས་རྒྱལ་ཁབ་རང་བཙན་གཙང་མ་བདག་དབང་བཞེས་མཁན་དེ་ང་ཚོ་བོད་གངས་ཅན་ལྗོངས་ལ་མ་གཏོགས་ཧ་ཅང་བྱུང་མེད་པ་འདྲ་བོ་ཅིག་འདི་འདྲ་གི་ང་ཚོ་ཅིག་མངའ་ཐང་དང་གཟི་བརྗིད་དང་བསྟོད་པ་དང་ཅིག་གཟེངས་རྟགས་འདྲ་བོ་ཅིག་གནང་རྒྱུ་ཡོད་པ་ཡིན་ན་ལོ་བརྒྱ་ཕྲག་ཁ་ཤས་ཀྱི་གོང་ནས་ང་ཚོ་བོད་གངས་ཅན་ལྗོངས་ཀྱི་མི་འདི་ཚོར་རག་དགོས་ཡ་འདྲ་བོ་ཅིག་གི་འདི་འདྲ་གི་སྲོལ་བཟང་པོ་ཅིག་དང་མིག་ལྟོས་བཟང་པོ་ཅིག་དེ་རིང་ཁ་སང་བཤད་པ་ནང་བཞིན་འཚེ་མེད་ཞི་བ་དང་ཅི་ཞིག་ཁ་ནས་རྫིག་པོ་བཤད་བསྡད་ཡ་མ་ཡིན་པར་ལག་ལེན་གྱི་ཐོག་ནས་འདི་འདྲ་ཅིག་ལོ་བརྒྱ་ཕྲག་མང་པོ་གོང་ལག་ལེན་བསྟར་འདི་འདྲ་བྱུང་བསྡད་པ་ཅིག་ཡིན་དུས་ན་ཧ་ལས་པ་གི་འདི་ཡིག་ཆ་དེ་ཨ་ནི་དོན་བཟང་པོ་རེད་ཤག་ད་ནང་བཞིན་ཚིག་འབྲུ་ཡང་བཟང་པོ་ཞེ་དྲག་རེད་ཤག་འདི་གི་ནང་ལ་ཡི་གེ་བྲིས་སྟངས་རེད། ད་ནང་བཞིན་ཡིག་ཆ་གི་ཅིག་བརྗོད་དོན་རེད། ཨ་ནི་ལྷག་པར་དུ་ད་གྲོས་ཆོད་བདུན་པ་དེ་གི་ཐོག་མི་མང་པོ་གིས་བཀའ་མོལ་གནང་སོང་། འདི་ནང་བཞིན་གྱི་ཨ་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་ཚོ་མི་ཉམས་རྒྱུན་འཛིན་བྱེད། འདི་ཙམ་དུ་མ་ཟད་ཨ་ནི་རྒྱུན་འཛིན་བྱེད་པའི་ཐོག་ནས་ང་རང་ཚོ་ཆིག་སྒྲིལ་བྱེད་པ་དང་ང་རང་ཚོ་ནུས་པ་ཚང་མ་དེ་མཉམ་དུ་སྤུངས་བྱས་ནས་ཨ་ནི་གོང་མཐོར་གཏོང་ཡག་གི་འདི་འདྲ་བྱེད་ཀྱི་ཡིན་ཟེར་ནས་འདི་འདྲ་གསུངས་ཤག་འདི་ཚིག་འབྲུ་དེ་ཧ་ལས་ཀྱང་གི་ཧ་ལས་པ་གི་འདི་བཟང་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་དེ་ཡིན་དུས་ཨ་ནི་དོན་དང་ཚིག་འབྲུ་གཉིས་ཆ་གི་ཐོག་ནས་ཨ་ནི་རྒྱབ་སྐྱོར་ཞུ་བ་དང་ཨ་ནི་བོད་གངས་ཅན་ལྗོངས་ཀྱི་ཨ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་འདི་དག་གིས་རང་གི་རྒྱལ་ཁབ་དང་མི་རིགས་འདི་གི་དོན་དག་ལ་དཀའ་ལས་བརྒྱབ་པ་འདི་ཚོའི་ཐོག་ལ་ཡ་ཨ་ནི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་བསྐྱར་དུ་འདི་ཚོ་གི་ལ་ཡ་རྒྱབ་སྐྱོར་ཞུ་ཡ་དང་བསྐྱར་དུ་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་དོན་དག་གཅིག་འདི་ཞུ་ཡ་ཡིན། དེ་ནས་ད་ང་ཚོ་ལག་ལེན་གྱི་ཐོག་ལ་རེད། ད་འདི་ང་ཚོ་འདི་ཡིག་ཐོག་བྲིས་པ་དེ་རེད་བ། ད་ང་ཚོ་ལག་ལེན་གྱི་ཐོག་ནས་ག་རེ་བྱེད་ཀྱི་ཡིན་པ་ཞུ་བ་དེ་རེད། འདི་ཡིན་དུས་སོ་སོ་འདྲ་བོ་བྱས་ན་ནས་ཆ་དེ་འདྲ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་བ་ཁ་ཤས་ཅིག་ལ་ཡ་བོད་དོན་ཞུ་གཏུག་ལ་སོགས་པ་འདི་འདྲ་གི་ཐོག་བཅར་རྒྱུ་བྱུང་སོང་། ཧ་ལས་པ་ཚད་མཐོན་པོ་རེད་ཤག་ཕྱི་སྲིད་ལས་ཁུངས་བཅར་རྒྱུ་བྱུང་སོང་། ད་ནང་གི་འགྲོ་བ་མིའི་ཐོབ་ཐང་ཚན་པ་དང་གནད་ཡོད་མི་སྣ་མང་པོ་ཐུག་སོང་། ཧ་ལས་པ་གི་བོད་དོན་ཐོག་རྒྱབ་སྐྱོར་ཆེན་པོ་རེད་ཤག་སེམས་ཚོར་ཆེན་པོ་འདུག་ད་ཡིན་ན་ཡང་བོད་ས་མ་བོད་འོང་འདི་དངོས་གནས་ཀྱི་ལག་ལེན་མཐའ་མ་འདིར་ག་བ་བབས་དགོས་རེད་ཟེར་ན་ང་རང་ཚོ་དཀའ་ལས་རྒྱག་དགོས་པ་དང་ང་རང་ཚོ་གི་ནུས་པ་སྤུངས་དགོས་པ་དང་ང་རང་ཚོ་གི་རིག་པ་སྒྲིམ་དགོས་པ་འདི་ཙམ་ཐུག་འདུག་ག་ཚད་འདི་ཐུག་འདུག་མ་གཏོགས་གཞན་པ་གི་འགྲོ་ས་མི་འདུག་བྱས་ཙང་ང་ཚོ་གི་ད་ནུས་པ་ག་འདྲ་སེ་སྤུངས་ཡིན། ཡེ་རེད་མ་རེད་ཕ་རེད་ཚུ་རེད་རང་བཙན་རེད་དབུ་མ་རེད་ཟེར་ལབ་པ་ཡིན་ན་ང་ཚོ་གི་ནུས་པ་དེ་སྤུངས་ཐུབ་རེད་པས། སྟོབས་ཆེན་ཨ་མི་རི་ཀ་གཙོས་པ་ཅིག་གནད་ཡོད་རྒྱ་གར་གཞུང་གཙོས་པ་ཅིག་སྟོབས་ཆེན་རྒྱལ་ཁབ་ཁག་གི་རྒྱབ་སྐྱོར་རེད། བཀའ་དྲིན་རེད། ད་ནང་བཞིན་ཡུ་རོབ་མནའ་འབྲེལ་གྱིས་གཙོས་པ་ཅིག་ཡུ་རོབ་རྒྱལ་ཁབ་ཁག་གིས་ང་ཚོར་ཅིག་རྒྱབ་སྐྱོར་རེད། ཧ་ལས་པ་ཚད་མཐོན་པོ་རེད་ཤག་ཡིན་ན་ཡང་ང་རང་ཚོ་གོམ་པ་རྩ་ནས་མེད་པ་ཅིག་དང་ང་རང་ཚོ་གི་ད་ལྟ་འདི་ནུས་པ་མཉམ་སྤུངས་ཟེར་མཁན་དེ་མེད་སོང་པ་ཡིན་ན། ཤར་ནུབ་ཡུལ་གྲུ་ག་ས་ག་གི་གྲོས་ཆོད་སྙན་ཐོ་གང་ཡང་ཕན་ཐོགས་ས་མ་རེད། ད་དེ་དུས། འདི་ཡིན་དུས་ཙམ་པ་ལ་ང་ཚོ་གི་འདི་སྐྱབས་མགོན་རིན་པོ་ཆེ་གི་བླ་ན་མེད་པའི་བཀའ་དྲིན་ཆེན་པོ་ཞིག་བསྐྱངས་བྱས་ནས་ང་རང་ཚོ་གི་འདི་འཐབ་རྩོད་དུ་མུ་མཐུད་ནས་གནས་ཡ་དང་མུ་མཐུད་ནས་རྒྱུན་འཛིན་བྱུང་ཐུབ་ཡ་དང་མུ་མཐུད་ནས་བོད་ཟེར་མཁན་འདི་ས་སྟེང་འདིར་ལྷག་ཐུབ་ཡ་གི་དོན་དག་ལ་ང་ཚོས་སྒྲིག་འཛུགས་བཙུགས། ང་ཚོས་འཐབ་རྩོད་བྱེད་ཡ་བྱེད། ད་ནང་བཞིན་འདི་དམངས་གཙོ་གི་ལམ་ཁ་བརྒྱུད་འདི་འདྲ་བཀའ་དྲིན་ཆེན་པོ་བྱུང་བ་རེད། འདི་ཡིན་དུས་འཐབ་རྩོད་དང་དམངས་གཙོ་ཟེར་མཁན་འདི་གི་ནང་ལོགས་ལ། སློབ་གྲྭ་གི་སྒྲིག་ཆས་གྱོན་པ་ནང་བཞིན་ཚོན་མདོག་གཅིག་ཡིན་པ། དམག་མི་གི་རུ་སྒྲིག་བྱས་པ་ནང་བཞིན་གོམ་པ་སྤོ་སྟངས་གཅིག་ཡིན་པ། འདི་འདྲ་གི་འཐབ་རྩོད་བྱེད་ཡ་འཛམ་བུ་གླིང་ལ་ཡོད་ཀྱི་མ་རེད་བསམ་གི་འདུག་ངས་སྤྱིར་བཏང་རྒྱ་ཆེན་པོ་གི་ཆབ་སྲིད་གཏིང་ཟབ་པོ་ངས་ཤེས་ཀྱི་མེད། ཡིན་ན་ཡང་ང་ཚོ་རྒྱ་གར་གི་རང་བཙན་འཐབ་རྩོད་ག་འདྲ་བྱས་ཡོད་རེད། ད་ནང་བཞིན་ཨ་མི་རི་ཀ་ག་རེ་རེད། ད་ནང་བཞིན་གི་ད་ཤར་ནུབ་ཡུལ་གྲུ་མང་པོ་གི་འཐབ་རྩོད་བྱས་ཡོད་ར། རྒྱལ་ཁབ་དོན་དག་འདི་ནང་བཞིན་སྒྲིག་ཆས་ནང་མ་སོང་གཅིག་གྱོན་བྱས་ནས་འཐབ་རྩོད་བྱེད་ཐུབ་པ་ཡོང་གི་མ་རེད་བསམ་གི་འདུག་བསམ་ཚུལ་མ་འདྲ་བ་དགོས་ཀྱི་རེད། ལྟ་བ་མ་འདྲ་བ་དགོས་ཀྱི་རེད། ལས་ཀ་མ་འདྲ་བ་བྱེད་དགོས་ཀྱི་རེད། འདི་འདྲ་ཅིག་བྱས་བྱས་ནས་མཐའ་མ་འདི་ལ་ང་ཚོ་ཚང་མ་ནུས་པ་དང་མཉམ་དུ་སྤུངས་བྱས་ནས་ཨ་ནི་བབས་ས་གཅིག་ལ་བབས་ཐུབ། འགྲོ་ས་གཅིག་ལ་འགྲོ་ཐུབ་པ་ཡིན་ན་འདི་ང་ཚོ་འཐབ་རྩོད་བྱེད་སྟངས་ཅིག་རེད། ང་ཚོ་འདི་གི་ནང་ལོགས་ལ་དབུ་མའི་ལམ་གྱི་ཐོག་ནས་བོད་ལ་སང་ཉིན་ལོག་ཤོག་ཟེར་ལབ་ཡོད་ན། རང་བཙན་འཐབ་རྩོད་པ་སུ་ཁྱོད་འགྲོ་གི་ཡིན་པས། ཁྱོད་རང་བཙན་འཐབ་རྩོད་པ་རེད། དབུ་མའི་ལམ་གྱི་ཐོག་སང་ཉིན་ལོག་ཤོག་ལབ་དུས་འགྲོ་གི་ཡིན་པས་ཟེར་དྲིས་ན་ང་རང་བཙན་རྩོད་ཡིན། ང་ལོག་གི་མེད་སུ་གཅིག་ལབ་གི་མ་རེད། ང་ཚོ་ཚང་མ་དེ་ཤེས་ཀྱི་སྣང་ཚུལ་བྱུང་བྱུང་ན་དགའ་གི་རེད་དེ། ཡིན་ན་ད་ལྟ་བར་དུ་དབུ་མའི་ལམ་གྱི་ཐོག་ལ་བོད་ལ་ལོག་ཤོག་སུ་གཅིག་ལབ་མེད་པ་ང་ཚོ། འདི་བྱས་ཏེ་ང་ཚོ་འཐབ་རྩོད་བྱེད་བཞིན་པའི་སྒང་འགྲོ་འདོད་ད་ལྟ། འདི་ཡོད་དེ་ང་ཚོ་ལ་ག་རེ་ཡིན་ན་བསམ་ཚུལ་མ་འདྲ་བ་ལྟ་བ་མ་འདྲ་བ་ལངས་ཕྱོགས་མ་འདྲ་བ་དེ་དགོས་ཀྱི་རེད། འདི་མེད་པ་ཡིན་ན་ནུས་པ་མཉམ་སྤུངས་གང་ཡོད་མ་རེད། ནུས་པ་ག་རེ་སྤུངས་ཡིན་པ། ཨ་ནི་ཕྱོགས་གཏོགས་ཀྱི་ནུས་པ་རེད། ཨ་ནི་ནུས་པ་སྤུངས་པ་དེ་ཕྱོགས་གཏོགས་ཀྱི་ནུས་པ་རེད་མ་གཏོགས་ང་ཚོ་ནུས་པ་མཉམ་དུ་སྤུངས་ཡ་གང་ཡོད་མ་རེད། སོ་སོ་དགའ་ནས་ཕྱོགས་གཏོགས་ཁ་ཤས་ཅིག་ཁྲིད་འཇུག་འགྲོ་ཡ་དེ་རེད་མ་གཏོགས་འདི་ནུས་པ་མཉམ་དུ་སྤུངས་ཡ་ཡོད་མ་རེད། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་འདི་འདྲ་ཅིག་གི་ཐོག་ནས་ང་ཚོ་འགོ་ཁྲིད་ཡིན་ན་ཡང་། བསམ་ཚུལ་མ་མཐུན་པ་དེ་ཡང་ཁྲིད། བསམ་ཚུལ་མཐུན་པ་དེ་ཡང་ཁྲིད། འདི་གཉིས་ཀའི་མཉམ་དུ་ཁྲིད་བྱས་ནས་འདི་གཉིས་ཀྱི་ནུས་པ་འདི་ཨ་ནི་མཉམ་དུ་བཞག་བྱས་ནས་ང་རང་ཚོ་ཤེས་ཀྱི་སྣང་ཚུལ་བྱུང་ཐུབ་ཡག་གི་རེ་བ་དེ་འདི་ནས་ཡོང་དགོས་རེད་བསམ་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ ཚོགས་གཙོ་ཚོགས་གཞོན་གཉིས་གཙོ་མཛད་པ་གཅིག་སྤྱི་འཐུས་རྒྱུན་ལས་ཡིན་ན་རེད། རྣམ་པ་ཚང་མ་གིས་ང་ཚོ་ཉེ་ཆར་རང་བཙན་ཚོགས་ཆེན་གྱི་ཐོག་ལ་སྐུ་ཚབ་དང་ཆེད་གཏོང་བྱས་ནས་ཡག་པོ་ཞེ་དྲག་གནང་སོང་། དེ་ག་ནང་བཞིན་དབུ་མའི་ལམ་གྱི་ཚོགས་འདུ་གི་ཐོག་ལ་ཡ་དཔལ་ལྡན་ཚོགས་གཙོ་མཆོག་སྐུ་ངོ་མ་ཡར་བཅར་བྱས་ནས་གསུང་བཤད་གནང་སོང་། ཧ་ལས་པ་ཡག་པོ་རེད་བསམ་གྱི་འདུག་འགོ་ཁྲིད་ཀྱི་ཁྱད་ཆོས་རེད་བསམ་གྱི་འདུག་བསམ་ཚུལ་མ་མཐུན་པ་དེ་ལ་ཡ་གཟིགས་པ་བྱས། བསམ་ཚུལ་མཐུན་པ་དེ་ལ་ཡ་གཟིགས་པ་བྱས། གཉིས་ཆ་ནང་དུ་ཁྲིད་པ་དེ་ཡག་པོ་རེད་བསམ་གྱི་འདུག་དེ་མ་གཏོགས་དེ་ནས་ང་ཚོ་དེ་ལངས་ཕྱོགས་གཅིག་ལྟ་བ་གཅིག་ཡིན་ན་ང་ཚོ་འདི་གྲོས་ཚོགས་ཚོགས་མ་ཚོགས་གལ་མི་འདུག་ཨ། དེ་ནི་ནུས་པ་སྤུངས་དགོས་ཡ་ཅི་མི་འདུག་ནུས་པ་སྤུངས་སྤུངས་པ་རེད་འདུག་ཨ། དེ་ཡིན་དུས་ཙམ་པ་ལ་ང་ཚོ་མུ་མཐུད་ནས་ཨ་ནི་འཐབ་རྩོད་བྱེད་དགོས་ཡོད་ན་འདི་འདྲ་བྱས་ནས་བྱེད་དགོས་ཡོད་རེད་བསམ་གྱི་འདུག་དེ་ནས་ང་ཚོ་གི་ད་ཅིག་ག་ཟེར་བ་རེད། དད་པ་དང་ཡིད་ཆེས་དང་མང་པོ་བྱས་ནས་ང་ཚོ་ཁ་རྒྱག་བྱས་ནས་ཨ་ནི་ང་རང་ཚོ་ནང་ལོགས་ལ་ནུས་པ་མེད་པ་བཟོ། བྱེད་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 ཡས་རེད། མེད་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 གཉིས་རེད་དེ་ང་རང་ཚོ་གི་ནུས་པ་མེད་པ་བཟོ། ང་ཚོ་ནུས་པ་མེད་པ་ཆགས་སོང་ན། ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་ང་ཚོ་གྲོས་ཆོད་ཡོད་པ་དང་གནས་ཐོག་བཏོན་པ་ག་རེ་ཕན་ཐོགས་ཀྱི་རེད་ང་ཚོ་ལ། ང་རང་ཚོ་གོམ་པ་སྤོ་ཐུབ་མེད་པ་དེ། བྱས་ཙང་དེ་ང་རང་ཚོ་ནང་ཁུལ་ལ་དད་པ་དང་ཡིད་ཆེས་དང་འདི་འདྲ་ལ་ཁ་བཞག་ཅིང་ནང་ཁུལ་གྱི་ནུས་པ་དེ་རྩ་མེད་གཏོང་ཡ་མི་འདུག་སོ་སོ་དད་པ་ག་རེ་བྱེད་ན་སོ་སོ་ཡིད་ཆེས་ག་རེ་བྱེད་ན་བྱེད། འཐབ་རྩོད་ཡོད་གང་ང་ཚོ་སོ་སོ་གང་ཐུབ་ཅི་ཐུབ་དུ་བྱེད་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་འདི་ངེས་པར་དུ། ད་ང་ཚོ་དངོས་གནས་དད་པ་ཡོད་ཡིད་ཆེས་ཡོད་ན། ངའི་ཆ་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྙིང་རྗེ་དང་བྱམས་པ་གི་མཛད་པ་གཅིག་གི་ཐོག་ནས་མཚན་སྨད་ཞུ་མཁན་བྱུང་སོང་ང་། འདི་ཚོ་ལ་ང་ཚོ་ག་རེ་བྱེད་ཐུབ་ཡོད་རེད། ད་ལྟ་དད་པ་ཡོད་ཡིད་ཆེས་ཡོད་སྙིང་རྗེ་ཡོད་ཞུ་བ་འགའ་ཅིག་ཡིན་ཟེར་མཁན་ཚོགས་པ་འདི་ཚོ་ག་རེ་བྱེད་ཐུབ་ཡོད་རེད། བྱས་ཙང་ང་ཚོ་ནང་ཁུལ་ལ་ལབ་བསྡད་ན་ཡག་པོ་མི་འདུག་སྐར་མ་གཅིག་བྱེད་ཐུབ་ན་བྱས་ཙང་ང་ཚོ་འདི་ཚོ་ལ་བྱེད་དགོས་ཀྱི་རེད་མ་གཏོགས་ང་ཚོ་ནང་ཁུལ་ནས་དཀར་པོ་དང་ནག་པོ་དང་དམར་པོ་དང་སེར་པོ་ཟེར་རྟགས་འདྲ་མི་འདྲ་བྱས་འདྲ་མི་འདྲ་འགྲེལ་བཤད་བྱས་བསྡད་པ་ཡག་པོ་མི་འདུག་འདི་འཐབ་རྩོད་ཀྱི་ནུས་པ་དང་མཐུན་ས་མ་རེད། ད་ང་ཚོ་དེ་རིང་ནས་འདི་ང་ཚོ་འདི་ནང་ལ་ཡོད་པ་ནང་བཞིན་བྱས་ཀྱི་ན་ནི་ང་ཚོ་ཆིག་སྒྲིལ་གྱི་ཆོས་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་པའི་ཐོག་ནས་ཆིག་སྒྲིལ་གྱི་ནུས་པ་ནང་དུ་སྤུངས་ན་ང་ཚོ་ཚང་མ་གི་རང་ལྟ་བ་མཐུན་པ་དང་མ་མཐུན་པ་ཚང་མ་ནང་དུ་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་འདུག་འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ལ་རྒྱབ་སྐྱོར་ཞུ་བའི་ཐོག་ནས། ད་ལྟ་གྲོས་འཆར་ནང་ལོགས་ལ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བོད་མི་རིགས་ཀྱི་ངོ་བོ། ད་ག་ནང་བཞིན་གྱི་བོད་ཀྱི་ཆོས་སྐད་ཡིག་རིག་གཞུང་འདིའི་ཐོག་ལ་གང་ལྟར་ཚོར་བ་རྣོ་པོ་ཆེན་དུ་གསུངས་གནང་བྱུང་། ང་རང་ཚོ་ནི་བོད་རྒྱལ་ཁབ་ཀྱི་འཐབ་རྩོད་ཞུ་བའི་སྐབས་སུ། བསམ་བློ་གི་ཐོག་ནས་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ཚོར་བ་གི་ཐོག་ནས་ཡིན་པ་ཡིན་ན། བོད་ཕྱི་ནང་གཉིས་ཀ་ལ་ཡོད་མཁན་བོད་མི་ཚང་མ་ལ་གཅིག་གྱུར་ཡིན་པ་ཅིག་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་སྔ་ཡང་ཞུ་རྒྱུ་བྱུང་། ང་རང་ཚོ་བོད་ཀྱི་འཐབ་རྩོད་འདི་རྒྱལ་ཁབ་དང་མི་རྒྱུད་གཅིག་གི་མ་རེད། མི་རིགས་གཅིག་གི་འཐབ་རྩོད་རེད། དེ་ཡིན་དུས་ཙམ་པ་ལ་མི་རིགས་ཞུ་བའི་སྐབས་སུ། མཁས་དབང་དམ་པ་རྒན་དབྱངས་དགའ་ལགས་ཀྱིས་ག་རེ་གསུངས་ཡོད་ཞུ་བ་ཡིན་ན། ཤ་ཁྲག་གཅིག་པོ་མ་རེད། རིག་གཞུང་གིས་མི་རིགས་བཟོ་གི་རེད། དེ་འདྲས་ཅིག་གསུངས་གནང་ཡོད། དེ་ཡིན་དུས་ཙམ་པ་ལ་ལོ་རྒྱུས་རང་བཞིན་གྱི་ང་རང་ཚོ་བོད་རྒྱལ་ཁབ་ཀྱི་སྐད་ཡིག་རིག་གནས་རིག་གཞུང་འདི་ང་རང་ཚོ་བདག་གཅེས་ཙམ་མ་ཡིན་པ། བདག་དབང་འདི་སོ་སོ་ཡིན་པ་འདི་ང་རང་ཚོ་ཤེས་ཐུབ་པའི་ད་ག་ནང་བཞིན་གྱི་མར་བཤད་ཐུབ་པའི་འདི་གལ་ཆེན་པོ་ཅིག་ལ་སོ་སོ་ངོས་འཛིན་ཞུ་གི་ཡོད། འདི་གནང་མ་ཐུབ་ཡིན་ན་འབྱུང་འགྱུར་ང་རང་ཚོའི་གི་བདག་དབང་གི་ལོ་རྒྱུས་དྲན་ཤེས་འདི་བརླག་ཡ་གི་ཉེན་ཁ་ཞིག་སོ་སོ་ངོས་ནས་མཐོང་གི་འདུག་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་ལ་དམ་པ་རྒན་དབྱངས་དགའ་ལགས་ཀྱིས་ད་ག་ནང་བཞིན་ག་རེ་གསུངས་ཡོད་ཞུས་པ་ཡིན་ན། ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་བདག་དབང་འདི་ང་རང་ཚོ་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡོད་རེད་འདི་གསུངས་གནང་ཡོད། རྒྱལ་ཁབ་དང་མི་རིགས་གཅིག་གི་དགོངས་པ་བཞེས་སྟངས་ཀྱི་ཐོག་ནས་ཞུས་པ་ཡིན་ན་འདི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད། བོད་ནང་ལོགས་ལ་བཞུགས་མཁན་གྱི་བོད་མི་གི་དགོས་མཁོ་ཞུ་ན་ད་ག་རང་རེད། མངོན་འདོད་ཞུ་ན་ད་ག་རང་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ད་རིམ་པས་བྱས་ནས་ང་རང་ཚོ་བོད་པའི་སྐད་ཡིག་འདི་བྷོ་ཊིའི་སྐད་རེད་འདུག་གང་ལྟར་འདུག་ཁྱབ་སྤེལ་འགྲོ་བསྡད་ཡོད། དེ་འདྲ་ཡིན་པ་ཡིན་ན་ད་ཕྱིན་ཆད་ནས་ང་རང་ཚོ་བོད་པའི་གི་ནང་ཆོས་དཔེ་ཆ་ནང་ལ་མི་རབས་མང་པོ་ང་རང་ཚོ་ལོ་ཙཱ་བ་མང་པོས་དཀའ་ལས་བརྒྱབ་བྱས་དཔེ་ཆ་ནང་ལ་ག་རེ་འཁོད་ཡོད་ཞུ་བ་ཡིན་ན། དེང་སང་ཡིན་ན། རྒྱ་གར་སྐད་འདུག་དེ་རྗེས་ལ་བོད་སྐད་འདུག་ད་འདི་ང་རང་ཚོ་འགྱུར་བ་བཏང་བྱས་བྷོ་ཊིའི་སྐད་དུ་བཟོ་དགོས་བྱེད་ཀྱི་རེད་བ། དེ་ཡིན་དུས་ད་ད་རེས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་གཅིག་གི་འགན་འཁྱེར་བའི་ཐོག་ནས་སོ་སོའི་ངོས་ནས་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ང་རང་ཚོའི་བོད་པའི་སྐད་ཡིག་དེ་བྷོ་ཊི་སྐད་མ་རེད། བོད་སྐད་རེད། དཔལ་ལྡན་ཚོགས་གཙོ་ཚོས་ཨིན་ཇི་ནང་ལོགས་Tibetan language འདི་གཅིག་ཞུ་འདོད་བྱུང་སོང་། ད་ག་ནང་བཞིན་གྱི། ཇི་སྲིད་བོད་ཀྱི་ཤེས་རིག་མངོན་འཚོ་བ། དེ་སྲིད་བོད་ཀྱི་མི་རིགས་གནས་ངེས་པ། གངས་ལྗོངས་བོད་ཀྱི་གཞོན་ནུ་མཐུན་ཚོགས་ཀུན། ཡང་དག་བོད་པའི་ལོ་རྒྱུས་འཛིན་པར་བསྐུལ། འདི་མཁས་དབང་དམ་པ་ང་རང་ཚོ་ནམ་མཁའི་ནོར་བུ་རིན་པོ་ཆེ་གིས་གཟི་ཕྲེང་བ་ནང་དུ་གསུངས་གནང་། རྒྱལ་ཁབ་ཞིག་གི་ཐོག་ནས་ང་རང་ཚོ་དགོངས་པ་བཞེས་པ་ཡིན་ན། རྒྱལ་ཁབ་དེ་ལ་ང་རང་ཚོའི་འཚོ་བ་དང་འདུ་ཤེས་སྤྲོད་ཡ་འདི་རྒྱལ་ཁབ་ནང་ལོགས་ལས་འགན་གལ་ཆེན་པོ་ཆགས་བསྡད་ཡོད། ལོ་གཅིག་གོང་ལ་སོ་སོའི་གྲོས་ཚོགས་ར་བ་འདི་ནང་ལོགས་ག་རེ་ཞུས་ཡོད་ཞུས་པ་ཡིན་ན། ད་ང་རང་ཚོ་གི་སློབ་གྲྭའི་དཔེ་དེབ་ནང་ལོགས་ལ་ང་རང་ཚོ་ཨ་ནི་ས་བྱི་ཞི་རྒོལ་ཆེན་མོའི་2008ཀྱི་ལས་འགུལ་འདི་ད་ག་ནང་བཞིན་གྱི་ཨ་ནི་འདས་པའི་ང་རང་ཚོ་རྒྱ་ནག་ལ་གདོང་ལེན་བྱས་པའི་སྐབས་སུ་དམག་གི་འཐབ་རྩོད་ད་ག་ནང་བཞིན་གྱི་ཨ་ནི་བོད་པའི་ཆབ་སྲིད་བཙོན་ཟུར་ལོ་རྒྱུས་ཆ་ནས་ང་ཚོ་ཁ་གསབ་བྱས་ཏེ་གལ་ཆེན་པོ་རེད་ཤག་དེ་འདྲས་གནང་ཐུབ་པ་ཡིན་ན་ང་རང་ཚོའི་གི་བོད་པའི་གི་འཐབ་རྩོད་ཀྱི་ལོ་རྒྱུས་དེ་ང་རང་ཚོའི་གི་རྒྱུན་འཛིན་ད་ག་ནང་བཞིན་གྱི་བདག་གཅེས་དེ་དེ་བཞིན་གྱི་ང་རང་ཚོ་མ་འོངས་ཡོང་རྒྱུ་བསྡད་པའི་བོད་མི་རིགས་ཀྱི་སོན་རྩ་དེ་ལ་ང་རང་ཚོ་རྒྱལ་ཁབ་ཀྱི་ཚོར་བ་དང་འདུ་ཤེས་བསྐྲུན་ཡས་ཏན་ཏན་ཐུབ་ཡས་ཅིག་བཟོ་དགོས་བསམ་གྱི་འདུག་སོ་སོ་ཡིན་ནའི་དུས་རྒྱུན་ང་རང་ཚོ་རོགས་པའི་ནང་ལོགས་ལ་ཞུ་གི་ཡོད། བསམ་བློ་ཡང་ག་འདྲས་ཤིག་འཁྱེར་གྱི་ཡོད་ཞུས་པ་ཡིན་ན། ཇི་སྲིད་མི་རིགས་ཀྱི་འདུ་ཤེས་གནས་ཚེ་དེ་སྲིད་ང་རང་ཚོ་བོད་རྒྱལ་ཁབ་ཀྱི་འཐབ་རྩོད་གནས་ཀྱི་རེད། དེ་སོ་སོ་བསམ་བློ་བཏང་སྟངས་ཡིན། དེ་ཡིན་དུས་ཙམ་པ་ལ་བོད་ནང་ལོགས་བཞུགས་མཁན་གྱི་དགོས་མཁོ་ཡང་ད་ག་རང་ཆགས་ཀྱི་ཡོད་རེད། མངོན་འདོད་ཡང་ད་ག་རང་ཆགས་ཀྱི་ཡོད་རེད། མཐའ་མ་དེ་ལ། གསན་གཟིགས་གནང་མཁན་ཚང་མ་ཅིག་ལ་ངས་སོ་སོ་ཅིག་ག་རེ་ཞུ་འདོད་བྱུང་ཞུ་བ་ཡིན་ན། རྒྱ་གར་རང་བཙན་འཐབ་རྩོད་པ་དམ་པ་བྷ་གཏ་སིང་གིས་ག་རེ་ཞུས་ཡོད་ཞུ་བ་ཡིན་ན། ད་ལྟ་ཡིན་ན་སོ་སོའི་གཟུགས་པོའི་ནང་ལོགས་ལ་རྒྱུག་བསྡད་པ་ཁྲག་དེ་ཡོད་རེད་པ། ཚ་བོ་ཆགས་མེད་ན་དེ་ཁྲག་མ་རེད། ཆུ་རེད། དེ་ཞུས་ཡོད་རེད། སོ་སོའི་རྒྱལ་ཁབ་ལ་སྒྲུབ་པའི་ལས་འགན་དེ་ཅི་ཡང་སྒྲུབ་མ་ཐུབ་པ་ཡིན་ན་དེ་ཨ་ནི་བུད་མེད་ལང་ཚོའི་གཞོན་སྐྱེས་རེད། ལང་ཚོའི་གཞོན་ནུ་རེད་འདུག་གསུངས་གནང་ཡོད། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་སྐད་དུ། अब तक जिसका खून नहीं खौला वो खून नहीं, पानी है, जो देश के काम ना आए वो बेकार जवानी है। ཐུགས་རྗེ་གནང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་བཞི་པའི་ཐོག་ལ་ཡ་ས་བཅད་ཐོག་མིན་ཙམ་གྱི་ཆ་ཤས་ཅིག་ལེན་གྱི་འབད་བརྩོན་ཞུ་གི་ཡིན། བོད་ནང་གི་ད་ལྟ་ཛ་དྲག་གནས་སྟངས་ཀྱི་དེའི་ཐོག་ལ་ཡ་བོད་མི་གི་ལྷག་བསམ་རེད། སྙིང་སྟོབས་ཞུམ་པ་མེད་པ་འདི་ལ་ཡ་བསྔགས་བརྗོད་ཞུ་ཡས་དང་། བོད་ཀྱི་འཐབ་རྩོད་དེ་རྒྱུན་འཁྱོངས་གནས་ཐུབ་ཡ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་དང་བོད་ནང་ལ་ཡོད་པའི་བོད་མི་གི་སྙིང་སྟོབས་རེད། མི་རིགས་ཀྱི་ལ་རྒྱ་ལ་བརྟེན་ནས་གནས་བསྡད་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དྲན་པའི་གི་ཐོག་ནས། གཞིས་བཞུགས་བོད་མི་རྣམས་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་གཅིག་དང་། འདི་དང་མཉམ་པོ་ད་ལྟ་ཁོང་རྣམ་པ་ལ་ཡང་ཐུགས་རྗེ་ཆེ་ཞུ་བ་དང་། ད་ག་ནང་བཞིན་གྱི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པ་རེད། ཨ་རི། ཡུ་རོབ། ཨོ་སི་ཁྲེ་ལི་ཡ་གཙོས་པའི་གི་རྒྱལ་ཁབ་མང་པོ་ད་ལྟ་ང་ཚོའི་གནད་ཡོད་རྒྱལ་ཁབ་རྒྱ་གར་ལྟ་བུ་ཡིན་ན་ང་ཚོ་ལ་བོད་མིའི་གི་འཐབ་རྩོད་རེད། ཨ་ནི་ང་རང་ཚོ་ལ་བཀའ་དྲིན་ཤིན་ཏུ་ཆེན་པོ་ཡིན་པ་འདི་ཨ་ནི་ད་རིང་བརྒྱུད་ལམ་འདི་ཐོག་ནས་ཡང་ཐུགས་རྗེ་ཆེ་ཟེར་ནས་ཅིག་ཞུ་འདོད་བྱུང་སོང་། ནི་ང་རང་ཚོའི་ཚང་མའི་གི་ད་ལྟ་རྩ་བའི་གི་གནང་གི་ཡོད་རེད། འབད་བརྩོན་གནང་གི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་འདི་ཨ་ནི་སྲུང་སྐྱོབ་བྱེད་ཡ་འདི་ང་རང་ཚོའི་ཚང་མའི་གི་ལས་འགན་ཆེན་པོ་ཅིག་ཡིན་པ་འདི་ངོས་འཛིན་ཞུ་གི་ཡོད། ཨ་ནི་ཚང་མས་གི་གནང་གི་ཡོད་རེད། ད་དུང་ཡིན་ནའི་གི་ཨ་ནི་སྔར་ལྷག་ཨ་ནི་འབད་བརྩོན་གནང་དགོས་ཡ་འདི་གལ་ཆེན་པོ་ཅིག་རེད་ཟེར་ནས་འདུག་ཟེར་ནས་ཅིག་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཨང་བཞི་པ་དེ་ལ་རྒྱབ་སྐྱོར་ཞུ་ཡིན། ད་འདི་ནང་ལ་སྔོན་གླེང་དེ་ཚོ་མ་དཔེ་ནམ་རྒྱུན་དུ་མ་འདྲ་བའི་དཔེ་ཞིབ་ཚགས་པོ་ཞེ་པོ་ཅིག་ཡག་པོ་ཞེ་པོ་ཅིག་བསྐྱོན་གནང་ཞིག་ཐུགས་རྗེ་གནང་ཞུ་ཡ་ཡིན་ར། འདི་མ་ངས་གཅིག་ཞུ་འདོད་ལ་ད་འདི་ཁོར་ཡུག་སྒང་ལ་གཅིག་ཞུ་འདོད་བྱུང་། ད་ལྟ་འདི་སྔས་མའི་ཟླ་བ་8པའི་ནང་ལ་བྱུང་ཤག་ར། འདམ་གཞུང་ནང་ནས་མི་ཚང་300ལྷག་ཙམ་ཅིག་ཨ་ནི་ཁོ་རང་ཚོ་གི་མི་རབས་ནས་མི་རབས་ཕ་གིར་བསྡད་ས་འདི་ནས་རྒྱ་མི་གིས་ཨ་ནི་མར་སྤོས་ནས་ལུང་པ་གཞན་པ་ལ་བཙན་དབང་ཐོག་ནས་སྤོས་ཀྱི་ཡོད་པའི་གི་གནས་ཚུལ་ཞིག་གོ་ཡ་འདུག་ར། འདི་ག་རེ་བྱས་ནས་རེད་ཤག་ཞུས་ན་འདི་ས་ཆ་དེ་ལ་ཡ་ཨ་ནི་གཏེར་ཁ་ཞེ་པོ་ཅིག་འདི་ནང་ལ་ཨ་ནི་ཧ་གོ་བ་རེད་ཟེར་བ། བྱས་ཙང་འདི་དངོས་བྱས་བོད་རྒྱ་ནག་ནང་སྐྱེལ་ཆེད་དུ་ཨ་ནི་བོད་པ་300 མི་ཚང་300ལྷག་ཙམ་ཅིག་ཨ་ནི་བཙན་དབང་གིས་ད་མར་སྤོས་ནས་འདི་འདྲ་བྱས་ནས་གནས་ཚུལ་ཞིག་འདུག་ར། ཨ་ནི་ལྷ་སའི་ཁུལ་ཡིན་ན་ད་ཕྱི་དངོས་པོའི་ཐོག་ནས་ད་ཞེ་པོ་ཅིག་གི་གྲ་རྒྱས་པོ་མིག་ལ་མཛེས་པོ་འདི་འདྲ་བཟོས་བྱས་ནས་འཛམ་བུ་གླིང་གི་མི་སུ་ཡོང་བ་ནས་ལྷ་སའི་ཁུལ་དེ་བ་ལ་བཏང་བྱས་ཨ་ནི་བོད་ནང་ལ་གནས་སྟངས་འདི་འདྲ་ཡོད་ལབ་སྟོན་ཆེད་དུ་འདི་འདྲ་བྱས་ཨ་ནི་བོད་རིགས་ གཞོན་སྐྱེས་དེ་ཚོ་ལ་ཡ་མགོ་སྐོར་བཏང་ཡ་དེ་འདྲས་ཀྱི་ད་གནས་ཚུལ་ཅིག་དེ་ཅིག་འདུག་དེ་ཅིག་ཞུ་ཡ་ཞུ་བྱེད་རོགས། ཨ་ནི་ཨམ་ངེ་མ་ཆེན་གྱི་རི་ཆེན་པོ་དེ་མཛེས་སྡུག་དང་ལྡན་པ། ད་ཕྱི་ལོགས་ནས་ལྟ་ན་ད་ག་རང་མཛེས་སྡུག་དང་ལྡན་པ་འདུག་ཟེར་བ། དེའི་ནང་ལོགས་ལ་གཏེར་ཁ་སྔོག་བྱས་ཕྱིན་ད་ལོ་5་འགྲོ་སོང་ཟེར་བ། ཕ་གི་ལུང་པའི་མི་དེ་ཚོས་གསུང་གི་འདུག་བ། ལོ་5། འདི་ནང་ནི་ས་འདི་ནི་གཅིག་པ་འདྲ་བོ་ནག་པོ་གཅིག་པ་ཞིག་འདུག་ལྗིད་ཁོག་བཀྱག་ན་ནི་ཀི་ལོ་ལྡབ་གསུམ་ཞིག་ལྗིད་ཁོག་ཆེ་ཞིག་ད་ག་རེ་ཡིན་ག་རེ་ཡིན་ཧ་གོ་མ་རེད་བ། འདི་གཏེར་ཁ་འདི་རྒྱ་ནག་ནང་ལ་སྣུམ་འཁོར་ཆེ་འདི་འདྲའི་བརྒྱ་ཕྲག་ཕྱིན་ནས་དགོང་དག་མཚན་ལ་ཡ་རྒྱ་ནག་ལ་དབོར་གི་འདུག་ཟེར་བ། ལོ་5་འགྲོ་སོང་ད་དུང་ཡིན་ནའི་སྔོག་ཚར་མི་འདུག་ཟེར་བ། མུ་མཐུད་ནས་སྔོག་གི་འདུག་ད་གང་ལྟར་ད་འདི་འདྲ་བོ་མང་པོ་ཞུ་ཆོག་ད་འདི་ཚོ་དམིགས་བསལ་གྱི་ད་ཞུ་ཡས་ཅིག་ལ་ཕ་གི་ས་གནས་ས་ཐོག་གི་མི་གླེང་མཁན་དེ་འདྲ་ཙམ་གོ་གོ་ར། འདི་ཡིན་དུས་ག་ལ་ད་འདི་འདྲས་ཀྱི་ཨ་ནི་ང་ཚོ་གི་བོད་ནང་གི་ཁོར་ཡུག་ལ་ག་ཚོད་ཅིག་ད་ཁོང་ཚོ་གི་རྒྱ་ནག་ནང་ལ་དབོར་འགྲོ་གི་ཡོད་པ་ད། དེ་ཚོ་ད་དཔེ་ཛ་དྲག་ཞུ། ཁོང་ཚོ་གི་ཁོར་ཡུག་དང་དེ་ཚོ་ཚང་མ་ཏག་ཏག་བཟོས་པ་མ་ཚད་ད་ད་ལྟ་མི་རིགས་རྩ་བརླག་གི་ལས་དོན་མང་པོ་ཞིག་འགོ་བཙུགས་ཡོད་རེད་བ། ད་དེ་ཚོ་ཚང་མ་ཞུས་པ་ཡིན་ན་ད་ཧང་སང་ཡ་འདྲ་བོ་ཅིག་རེད་བ། ད་འདི་ད་ལྟ་རིགས་རྫས་བསྡུ་ལེན་གསུང་གི་འདུག་བ། DNA ཀ་ལ་འདི་ག་རེ་འདི་ཡ་བསྡུ་ཡས་དེ། འདི་ད་ལྟ་ད་རོབ་ཙམ་ཞུས་པ་ཡིན་ན་ཨ་ནི་ཚོད་དཔག་དེ་ལ་ཡ་ཨ་ནི་ས་ཁང་མཐོ་བོ་ལ་བཞུགས་མཁན་ཡིན་དུས་ག་ལ་བོད་པ་དེ་ཚོ་གི་DNA་རིགས་རྫས་འདི་མར་བཏོན་པ་ཡིན་ན་རྒྱ་ནག་ནང་བླུག་ཡས་ད་འདི་འདྲ་ད་ཚོད་དཔག་མང་པོ་ཞིག་གནང་གི་འདུག་བ། ད་ད་ལྟ་ཁ་སང་ད་ལྟ་རང་ད་ལྟ་ཟླ་བ་དེ་ལ་ཡ་ཨ་ནི་ཨ་རི་གི་ཞིབ་འཇུག་གནང་མཁན་གྱི་ཨ་ནི་ཨི་ཐན་ལབ་མཁན་ཁོ་རང་གིས་ཁོ་རང་ཚོ་བགྲོ་གླེང་གནང་གི་འདུག་བ། འདི་ནང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། འདི་ད་ལྟ་རིགས་རྫས་འདི་རིགས་རྫས་བསྡུ་ལེན་འདི་ཨུ་གུར་ནང་ལ་འདི་སྔོན་མ་ནས་ཨ་ནི་བྱེད་ཀྱི་ཡོད་རེད་ཟེར་བ། འདི་བྱེད་དུས་ག་ག་རེ་བྱུང་ཁོང་ཚོས་ཀྱི་བཙོན་པ་ཚང་མ་བཙོན་ཁང་ནང་ལ་འཁྱེར་འགྲོ་དུས་ག་ལ་མཇུག་ལ་བཙོན་ཁང་ནང་ལ་མེད་པ་མར་ཡང་ཐོན་ཡ་མེད་པ་བརླག་འགྲོ་གི་ཡོད་རེད་ཟེར་བ། འདི་ཚང་མ་ག་རེ་རེད་ཟེར་ན་ད་ད་ལྟ་འདི་ཁོག་པ་ནང་གི་ཅི་ཡོད་ར་ད་གློ་བ་མཆིན་པ་དེ་ཚོ་གི་ཚོང་འཛམ་བུ་གླིང་ཆེ་ཤོས་རྒྱ་ནག་རྒྱབ་ཀྱི་ཡོད་རེད་ཟེར་བ། དེ་ནི་ད་ལྟ་ཨུ་གུར་ད་ལྟ་རྒྱ་ནག་གི་ད་མང་པོ་ཅིག་ཟིན་འོག་ཟིན་བསྡད་ཡོད་དེ་ཚོ་གི་མི་མང་པོ་ཅིག་བརླག་བྱས་བྱས་ནས་ཁོག་པ་ནང་གི་ཅ་ལག་དེ་ཚོང་རྒྱབ་ཀྱི་ཡོད་རེད། དེ་ད་ལྟ་བོད་པའི་ནང་ལ་ཡ་ད་ད་ལྟ་གཞི་ནས་འགོ་བཙུགས་འདུག་རིགས་རྫས་བསྡུ་ལེན་དེ། དེའི་དོན་དག་ལ་རེད། ཁོང་ཚོས་ཀྱི་འདི་འདྲའི་བགྲོ་གླེང་བྱེད་ཀྱི་འདུག་ར། འདི་ངས་གོ་འདི་ངས་གཅིག་ཞུ་འདོད་བྱུང་། ཨ་ནི་ད་ད་ལྟ་ང་ཚོ་འདི་ད་གདུང་སེམས་མཉམ་སྐྱེད་འདི་གཅིག་སྒྲིལ་གནང་དགོས་རེད། ང་ཚོ་གཅིག་གི་གནང་དགོས་རེད། ཚང་མ་ཚང་མ་མཉམ་ག་རེ་ཟ། ཚང་མ་གཅིག་སྒྲིལ་གནང་དགོས་རེད། དེ་འདྲ་མང་པོ་གསུང་གི་འདུག་ར། དེ་དངོས་གནས་ཚུལ་རེད་ཞུ་ཡ་ཡིན་ར། ད་ད་ལྟ་ཨ་མ་ལགས་ཤིག་གིས་གསུང་གི་ག་རེ་ཟ། ཁོ་རང་ཆུང་ཆུང་སྒང་དུ་རིག་གནས་གསར་བརྗེའི་སྐབས་ལ་ཡ། ཨ་ནི་བོད་ནང་དམག་བརྒྱབ་དུས་ཁོ་རང་པཱ་ལགས་འདི་ཨ་ནི་ཆུང་ཆུང་སྒང་དུ་དམག་ལ་ཕྱིན་སོང་ཟེར་བ། ཨ་ནི་འདི་སྐབས་ལ་ཨ་ནི་དཔེ་སེམས་པ་སྐྱོ་བོ་ཞེ་པོ་བྱུང་སོང་ཟེར་བ། ཡིན་ནའི་ཨ་ནི་འདི་རྗེས་ལ་ཨ་ནི་རིག་གནས་གསར་བརྗེ་རྒྱ་མི་གི་འདི་དཀྱིལ་དེ་ལ་ཨ་ནི་བོད་པ་ཅིག་མ་རེད། རིག་གནས་གསར་བརྗེའི་སྐབས་ལ་ཨ་ནི་བོད་པ་ཕོ་ཁྱོ་ག་ཚང་མ་ཤོག་ཚོང་འདུས་ལ་ཤོག་ལབ་སོང་། འདི་སྐབས་དེ་ལྷ་ས་ནང་ད་ཚང་མ་ཁང་པ་ཁང་པ་ཤ་ཨ་ནི་མང་པོ་ཅིག་ད་བཙན་དབང་ཁ་ཤས་ཡིབ་ནས་བསྡད་ཡིན་ཟེར། ད་མང་ང་ཅིག་ཁྲིད་སོང་ཟེར་བ། ཁྲིད་ཚར་དུས་མཇུག་ལ་ལན་སླེབས་དུས་དགོང་དག་དེ་ལ་ཚང་མ་མི་ལེན་ག་ཤོག་ཟེར། བྱེད་དུས་ག་ལ་ཁྱོ་ག་ཚང་མ་བསད་ནས་རི་འདྲ་བོ་སྤུངས་ནས་བཞག་བཞག་ཚང་མ་སོ་སོའི་རོ་དེ་ལེན་རེད་བཞག་ཟེར་བ། དེ་དུས་དབུས་གཙང་མདོ་སྟོད་མདོ་སྨད་མི་འདུག་ཟེར་བ། འོ་དེ་ཅིག་ལབ་ངེས་ཆོག་ཟེར་བ། འདི་སྐབས་ལ་རྒྱ་བོད་པ་ཅིག་མི་ཅིག་རྒྱ་མི་ལ་ལན་སྤྲད་བྱས་ནས་ལྕགས་སྲིན་པོ་ཞུ་བཟོ་མཁན་ཅིག་ཡོད་ཟེར་བ། ཁོང་ཚོའི་གི་གོ་རེ་ནང་ལ་སི་སྐད་བྱས་བྱས་ནས་རྒྱ་མིའི་ལས་ཀ་བྱེད་དེ་ངེས་ཆེ། མཐའ་མ་ཁོ་རང་ཡིན་འགྲོ་ཁོ་རང་ཡིན་བསད་བཞག་ཟེར་བ། ཁོ་ལ་དམིགས་བསལ་གང་ཡང་མི་འདུག་ཟེར་བ། ད་ང་ཚོ་བོད་པ་ཚང་མ་གཅིག་ཡིན་ཡས་དེ། དེ་འདི་རེད་ཤེས་ཀྱི་རེད། ང་ཚོ་བོད་པ་ཚོ་བོད་ནང་ནས་ང་ཚོ་མར་ཐོན་དུས་དམིགས་བསལ་སུ་གང་ལ་ཡོད་མ་རེད་བ། བོད་པ་རེད་ལབ་དུས་ག་ལ་ཁོང་ཚོ་གི་དགྲ་མཐོང་མཐོང་ད་མི་རིགས་ཡང་ན་རྩ་བརླག་བཟོ་ཡས་ཀྱི་གནས་སྟངས་ཤིག་སླེབས་བསྡད་རེད་བ། དེ་ཡིན་དུས་ང་ཚོ་ཚང་མ་དངོས་གནས་ལྷག་ཚང་མ་ཐོག་ནས་ད་གནང་གི་མི་འདུག་ཞུས་མེད། ང་རང་ཆ་བཞག་རོགས་གཅིག་ཚང་མ་ནི་སོ་སོ་ཕར་མ་གསུང་མཁན་སོ་སོའི་སྒང་ལ་མཛུབ་བཙུགས་བྱས་བྱས་ནས། མཛུབ་ལྔ་བཙུགས་འོན་ཏེ་ལམ་ངན་བྱུང་ར་སོ་སོ་ད་གང་ལྟར་སོ་སོ་བརྟག་དཔྱད་བྱས་བྱས་ནས་ཐུགས་རྗེ་གཟིགས། ད་ཡག་པོ་རྡོག་རྩ་གཅིག་སྒྲིལ་བཞིན་ད་ང་ཚོ་ཕྱག་ལས་གནང་གི་དུས་ལ་བབ་ཤག་དེ་ཞུ་ཡ་ཡིན་ར། ད་ད་ལྟ་གྲོས་ཚོགས་ནང་ལ་ང་ད་གིན་ཡར་མ་ལངས་ཁ་ཤས་ཀྱིས་གསུང་གི་ཡིན་ཁ་ས། ཨ་ལེ་འོ་མེ་གེ་ལ་ད་ལྟ་མང་པོ་ཞིག་ཕེབས་ཡོད་ཟེར་བ། མི་གསུམ་ཁ་ཤས་300་གསུམ་ཁ་ཤས་500་གསུང་གི་འདུག་ར། ཡིད་ཆེས་ནས་རེད་མ་ཆེས་ནས་རེད། ང་ནི་འདི་མི་གཅིག་ལ་འབྲེལ་བ་མེད་ར། ད་འདི་ན་གསུང་སྟངས་འདི་མི་གཅིག་ལ་འབྲེལ་བ་མེད། དངོས་གནས་ཁྱེད་རང་ཚོ་ཡིད་ཆེས་ཐོག་མ་རེད། ང་ཨེ་འདྲ་འབྲེལ་བ་བྱེད་དགའ་བོ་མེད། ཡིན་ནའི་མིན་འདི་ཨེ་འདྲ་ཅིག་གསུང་ཞུ་གི་འདུག་ར། ད་འདི་ཡང་འདི་ནང་ག་རེ་གསུང་ཁོང་ཚོའི་མངོན་འདོད་འདི་རེད་འདི་རེད་ཅེས་མང་པོ་ཞིག་གསུང་བསྡད་འདུག་ ད་ང་མགོ་འདྲ་ཏིས་འཐོམས་ཟེར་བ། ང་ཁོང་ཚོ་སྐད་ཆ་བཤད་ནས་སྐད་ཆ་དྲི་ཡས་འདི་བྱུང་མ་སོང་། མ་སོང་ངོ་བོ་ཡག་པོ་ཤེས་ཀྱི་མེད། ད་ངས་ཚོགས་གཙོ་ཚོགས་གཞོན་རྣམ་པ་རྒྱུན་ལས་ཚོ་ལ་དྲི་བ་བསྐུལ་ཡས་ལ། ཁོང་ཚོ་མི་མང་རེད་བ། མི་300་ནས་500་ག་ཚོད་ཕེབས་ཡོད་ནས་ང་ཚོ་གཞན་པ་ལྷན་ཁང་འདི་འདྲ་ཁོང་ཚོ་དེ་ཕེབས་ཀྱི་ཡོད་མ་རེད་ཤག་ང་ཚོ་སྤྱི་འཐུས་ལྷན་ཁང་ད་ཚོགས་པའི་སྐབས་གྲོས་ཚོགས་སྐབས་ལ་ཕེབས་འདུག་བ། དེ་ཡིན་དུས་སྒང་ལ་ཁོང་རྣམ་པ་ཚོ་གི་མངོན་འདོད་ག་རེ་ཡིན་མེད་ད་ཚང་མ་རྣམ་པ་ཚོ་གི་མར་ཕེབས་བྱས་ནས་བཀའ་འདྲི་གནང་ཡོད་རེད་པས། ཡིན་པ་ཡིན་ན་ག་རེ་ག་རེ་རེད་མངོན་འདོད་ང་ཚོར་ཅིག་གཙང་མ་ཞིག་གསུང་རོགས་གནང་ཟེར་བ། འདིའི་སྒང་ལ་ང་ཚོ་ཕྱག་ལས་ག་གནང་ངས་ཡིད་ཆེས་གཙང་མ་ཡོད། ང་ཚོ་གྲོས་ཚོགས་ནང་ལ་ཕེབས་མཁན་ཚང་མ་ལ་ཕྱག་ལས་གནང་ཐག་ཆོད་གནང་གི་རེད། འགྲིག་པ་ཅིག་བཟོས་ཀྱི་རེད། ད་གིན་ཚོགས་གཙོ་ཡིས་གསུངས་སོང་བ། དངོས་གནས་གསུམ་ཡིད་ཆེས་གཙང་མ་ཡོད་རེད་བ། ངས་ཁྱེད་འདི་འདྲ་ཧང་སང་འདི་འདྲ་ཅིག་གསུང་ཡ་འདི་འདྲ་ཡོད་རེད་བསམ་གྱི་མི་འདུག་རེད་བ། ཕྱག་ལས་གནང་ཞིང་གང་ལྟར་ཁོང་ཚོ་གི་མངོན་འདོད་དེ་འགྲུབ་ཡས་ལ་ཕྱག་ལས་ཧུར་ཐག་པ་ཐག་གནང་གི་རེད་བསམ་གྱི་འདུག་རེད་བ། བྱས་ཙང་ངས་འདི་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དང་འབྲེལ་བའི་ཐོག་ནས་གྲོས་གླེང་ལ་ཡང་མཉམ་ཞུགས་ཞུ་གི་ཡོད། ད་ལྟ་བར་དུ་སྤྱི་འཐུས་ཀྱི་མིང་འཁྱེར་བ་ནས་ཕྱིན་ཆད་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་འདི་སོ་སོའི་ངོས་ནས་གལ་ཆེ་ཤོས་ཅིག་ལ་ངོས་འཛིན་ཞུས་པའི་ཐོག་ནས་ད་ལྟ་བར་དུ་མཉམ་ཞུགས་ཞུས་པ་ཡིན་ལ། རེ་བ་དེ་ལ་ད་བཀའ་ཤག་ང་ཡར་སླེབས་པ་ནས་ཕྱིན་ཆད་བཀའ་ཤག་རིམ་པ་འགྱུར་བ་འགྲོ་ཡོད་རེད། དེ་ལ་ཡང་ད་ག་རང་གི་ཆེ་མཐོང་ཅིག་དང་གལ་ཆེ་ལ་ངོས་འཛིན་ཞུས་པའི་ཐོག་ནས། བོད་ནང་ལོགས་ལ་བཞུགས་མཁན་གཞིས་བཞུགས་བོད་མི་ཚོ་གི་མངོན་འདོད་དེ་ལ་བདག་པོ་སྐྱོན་ཐོག་ལ་ཡང་ཕྱག་ལས་གནང་གི་རེད་བསམ་པ་ཡིད་ཆེས་ཞུ་གི་ཡོད་ལ། མི་མང་ངོས་ནས་ཡིད་ཆེས་ཆེན་པོ་ཞུས་པའི་ཐོག་ནས་ཡང་འོས་འདེམས་ཞུས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་ད་སྔ་དྲོའི་གི་འདིའི་ནང་ལོགས་ལ་ངས་ཉན་མ་བྱུང་དེ་ཡིན་པ་ནས་ད་ལྟ་ཁོ་རང་ནས་བརྙན་ཐུང་དེ་འགྲོ་བཞིན་པ་རེད་ཤག་མི་མང་གི་མངོན་འདོད་རེད། ལྷག་པར་དུ་བོད་ནང་ལོགས་བཞུགས་མཁན་གྱི་མངོན་འདོད་རེད་ཅེས་བྱས། བོད་ནས་ཕེབས་མཁན་ཡིན་དེ་ངས་དེ་སྔ་ལྟ་གྲུབ་གཅིག་བཟུང་མཁན། ད་ལྟ་ལྟ་གྲུབ་གཞན་བཟུང་མཁན། སྤྱི་བཏང་ནས་ལྟ་གྲུབ་འགྱུར་བ་བཏང་ཆོག་རེད། སོ་སོའི་ལག་པ་ལ་ཡོད་རེད། ངའི་རེ་བ་དེ་ལ་ལྟ་གྲུབ་ག་རེ་བཟུང་པ་ཡིན་ནའི་གང་ལྟར་གཞིས་བཞུགས་བོད་མི་ཚོ་སེམས་ལ་བཅངས་པའི་ཐོག་ནས་ལྟ་གྲུབ་དེ་འཁྱེར་གྱི་འགྲོ་གི་ཡོད་པ་ཅིག་ལ་རེ་བ་ཞུ་གི་ཡོད། ཡིན་པ་ཡིན་ནའི། ང་རང་ཚོའི་གི་བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་ཚོའི་གི་མངོན་འདོད་འདི་རེད། འབོད་སྒྲ་འདི་རེད་ཅེས་ལབ་ཡོང་དུས་སོ་སོའི་གི་འདོད་པ་ཡོད་པའི་འབོད་སྒྲ་དེ་གཅིག་པུ་བདག་པོ་རྒྱག་ཡ་ཅིག་དང་སོ་སོའི་གི་གོ་འདོད་ཡོད་པའི་མངོན་འདོད་འདི་རེད་ལབ་ཡ་གཅིག་པུ་བདག་པོ་རྒྱག་ཡ་འདི་གི་ཏག་ཏག་ཅིག་ང་རང་ཚོ་གཞིས་བཞུགས་བོད་མི་གི་སྐུ་ཚབ་ཅིག་ལ་ངོས་འཛིན་རྩ་བ་ཉིད་ནས་ཞུ་ཐུབ་མ་རེད། འདི་ང་ཚོ་མཁྱེན་པ་གནང་དགོས་རེད་ལ། ང་རང་ཚོ་བཙན་བྱོལ་བོད་གཞུང་འདི་བོད་མི་སྒྲིག་འཛུགས་ཀྱི་མིང་ཡོད་པ་འདི། གཞིས་བཞུགས་བོད་མི་ཚོ་གི་སྐུ་ཚབ་ཡིན་ཞེས་རྒྱལ་སྤྱིའི་སྟེང་ལ་ཡང་བཀའ་མོལ་གནང་གི་ཡོད་རེད་ལ། ང་རང་ཚོ་སྐུ་ཚབ་ཀྱི་མིང་འཁྱེར་བའི་ཐོག་ནས་ཚོགས་འདུ་ཆེ་གྲས་ཆེ་ཚད་ལ་ཡང་ཕེབས་ཀྱི་ཡོད་རེད། ཕེབས་པའི་སྐབས་སུ་ང་རང་ཚོ་གསུང་གི་ཡོད་རེད། བོད་ནང་ལོགས་ཀྱི་ད་སྐབས་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་པ། བོད་ནང་ལོགས་ལ་གཞིས་བཞུགས་བོད་མི་ཚོ་ལ་དཀའ་སྡུག་ག་ཚོད་མྱངས་བཞིན་པ་རེད་ཤག་མི་རེ་ངོ་རེ་ཁྱིམ་ཚང་རེ་རེ་གིས་དཀའ་ལས་ག་ཚོད་མྱངས་བཞིན་པ་རེད་ཤག་ཁྱིམ་ཚང་རེ་རེ་ནང་ལོགས་ཆབ་སྲིད་བཙོན་པ་ག་ཚོད་ཐོན་གྱི་འདུག་ཆབ་སྲིད་བཙོན་པ་ཆགས་ཚར་བའི་རྗེས་ལ་དཀའ་སྡུག་ག་ཚོད་མྱངས་ཀྱི་འདུག་དེ་ནང་བཞིན་བོད་ཀྱི་མི་མང་ཙམ་མ་ཟད་ང་ཚོའི་གི་རང་བྱུང་ལ་གཏོར་བཤིག་ག་ཚོད་འགྲོ་གི་འདུག་ཚང་མས་ཀྱི་ཤེས་བསྡད་ཡོད་རེད་ལ། ང་ཚོ་ཞུ་ཡའི་ལས་འགན་རེད། ཡིན་པ་ཡིན་ནའི་དེ་འདྲའི་བྱེད་པའི་སྐབས་སུ་གལ་ཏེ་ང་རང་ཚོས་ཀྱི་སོ་སོའི་འདོད་པ་ཡོད་པའི་སྐད་ཆ་བཤད་ཡ་གཅིག་པུ་གཅིག་ད། དེ་གཅིག་པུ་གཅིག་ལ་ངོས་འཛིན་གཅིག་ད། གཞན་པ་དེ་ལ་ངོས་འཛིན་མེད་པའི་གི་དོན་དག་གསུངས་པ་ཡིན་ན་ཏག་ཏག་ཅིག་ངས་རེད་བསམ་གྱི་མི་འདུག་ཅེས་སྙན་སེང་ཞུ་ཆོག་པ་བྱེད། ང་རང་ཚོ་ངོས་ནས་མཁྱེན་གཅིག་ལ། པོ་ཏཱ་ལ་མདུན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྲུང་སྐྱོབ་ཞུ་བའི་ཆེད་དུ། བོད་མི་སྟོང་ཕྲག་མང་པོ་ཡར་ལངས་ཡོད་རེད། 59་ལ་ཡ། འདི་ལངས་པའི་སྐབས་སུ་འབོད་སྒྲ་མང་པོ་བྱས་ཡོད་རེད། ང་རང་ཚོ་འབོད་སྒྲ་འདི་རེད་གསུངས་པའི་སྐབས་སུ་གྲོས་ཚོགས་ནང་ལོགས་གསུང་གི་ཡོད་རེད། འབོད་སྒྲ་ཁ་ཤས་མར་བསུབས་བྱས། གསལ་པོ་ཞུ་བ་ཡིན་ན། བོད་དེ་རང་བཙན་གཙང་མ་ཡིན། རྒྱ་ནག་བོད་ནས་ཕར་རྒྱུག་ཅེས་བྱས་འདི་ཧ་ལམ་མ་སོང་ནས་ལབ་མེད་པའི་བཟོ་འདྲ་གི་བཀའ་མོལ་དེ་འདྲ་གནང་མཁན་ཡོད་རེད། བྱས་ཙང་དེ་ཚོ་ཏག་ཏག་བྱས་ན་བཀའ་མོལ་དེ་འདྲ་གནང་ཡས་ཅིག་དང་དེ་འདྲའི་གི་ང་ཚོའི་གི་ཧམ་བཤད་ཆེན་པོའི་ངང་ནས་སྐད་ཆ་བཤད་ཡས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་སྙན་སེང་ཞུ་ཆོག་པ་བྱེད། ང་རང་ཚོ་མཁྱེན་དགོས་ཡ་ག་རེ་ཞུ་ན། བོད་ནང་ལོགས་ལ་འབོད་སྒྲ་59་ནས་བྱས་བྱས་ད་བར། 80 གྱ་གྲངས་ནང་ལོགས་ཞུ་རྒྱུ་བྱུང་བ་རེད། 2008་ལ་ཞུ་རྒྱུ་བྱུང་བ་རེད། སྐུ་ལུས་མེ་གསོད་ཀྱི་རིམ་པ་བྱུང་བ་རེད། བོད་ནང་ལོགས་ལ་གཞས་པ་ཡོད་རེད། གཞས་མ་ཡོད་རེད། སྙན་ངག་འབྲི་མཁན་ཡོད་རེད། རྩོམ་ཡིག་འབྲི་མཁན་ཡོད་རེད། གང་ལྟར་ཁོ་རང་ཚོའི་ཚང་མས་ཀྱི་འབོད་སྒྲ་ཡོད་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པའི་ད་དེ་ནང་བཞིན་བོད་ལ་གདན་འདྲེན་ཞུ་ཡ་དེ་ནང་བཞིན། དེ་ནང་ལོགས་ལ་ཡ་མང་པོ་ཅིག་གིས། གསུངས་ཡོད་པ་དང་མཁྱེན་པ་ཞིག་དང་ང་ཚོས་ཤེས་རྟོགས་ཡོད་པ་ཁ་ཤས་ཀྱིས་ཤེས་ཀྱི་མེད་མདོག་མདོག་བྱས་ཅིག་དེ་བོད་རང་བཙན་གཙང་མ་ཡིན་དང་མ་འོངས་པ་བོད་རང་བཙན་དགོས་ཡོད་པ་ཅིག་གསུངས་པ་ཡིན་གཅིག་ངོས་ལེན་གནང་དགོས་ཡོད་རེད་ཞུ་ཡ་ཡིན། སོ་སོའི་འདོད་པ་མེད་པ་ཡིན་པ་ཡིན་ནའི་ངོས་ལེན་གནང་དགོས་བྱེད་ཀྱི་རེད། ངའི་བསམ་པ་ལ་ཡ་འདོད་པ་མེད་པ་ཆེ་ཤོས་དེ་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་ཚོ་བརྩི་གི་ཡོད། ཡིན་པ་ནས་དེ་ནང་བཞིན་གལ་ཏེ་ང་རང་ཚོ་རང་དབང་ལུང་པ་ནང་ཡོད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཞེས་རྣམ་པ་ཚོ་ཞུ་ཡ་ཡིན། ངས་གཅིག་འདི་ཞུ་འདོད་བྱུང་སོང་། ད་ལྟ་བར་དུ་ང་རང་ཚོའི་བཙན་བྱོལ་ལུང་པ་ནང་ལོགས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ནམ་ལས་རིམ་རྣམ་རྒྱལ་སོགས། དཔལ་ལྡན་ཚོགས་གཙོ་གིས་སྟངས་འཛིན་བྱས་ན་སྐད་ཆ་རྟག་པར་བཤད་བསྡད་འདུག་ངས་ཀུ་མུ་ཅིག་ཕོ་ནས་སྐད་ཆ་བཤད་རེད། དེ་ཚོ་སྟངས་འཛིན་བྱེད་དགོས་རེད། ད་ག་ཚོད་ལས་རིམ་རྣམ་རྒྱལ་དེ་ཚོ་སྟངས་འཛིན་བཟོ་འདུག་ཚོ་ཆོག་ཡོད་མ་རེད། གྲོས་ཚོགས་ནང་སྤྱི་འཐུས་བཀུར་འོས་སྤྱི་འཐུས་ཀྱི་བཀའ་མོལ་ནང་དེ་ཕན་ཚུན་སྐད་ཆ་བཤད་ནས་གླེང་མོལ་མ་གནང་རོགས་གནང་། འདི་དེ་བག་ཡོད་བསྟེན་ཕྱོགས་ཀྱི་དེ་ནང་ལ་ཡོད་རེད། རྣམ་པ་ཚོ་གཟིགས་ན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་མུ་མཐུད་ནས་གསུང་རོགས་གནང་། འཕྲོས་དོན། དཔལ་ལྡན་ཚོགས་གཙོ་མཆོག་ང་ཞུ་ཡས་འདི་ཡིན། ཉེ་ཆར་ཡུ་རོབ་ལ་སོ་སོའི་སྒེར་ངོས་ནས་གུང་སེང་འགྲོ་ཡས་བྱུང་སོང་། དེའི་སྐབས་སུ་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། ཆབ་སྲིད་བཙོན་ཟུར་གཅིག་བུད་མེད་གཅིག་ད་ཞུས་བཞག་པ་ཡིན་ན་དབུས་གཙང་ལྷ་ས་བ་གཅིག་ཐུག་ཡས་ཀྱི་གོ་སྐབས་བྱུང་སོང་། མོ་རང་ངོས་ནས་མོ་རང་མཉམ་པོ་བསམ་ཚུལ་བརྗེ་ལེན་བྱས་པ་ཡིན། མོ་རང་གི་བསམ་ཚུལ་ང་བཤད་སོང་། མིག་ཆུ་བཏང་པའི་ཐོག་ནས་ལབ་ཀྱི་འདུག་བཙན་བྱོལ་ནང་སླེབས་བྱས་ངེད་ཀྱི་བྱུང་ཡས་ཡག་ཤོས་གཅིག་དེ་ག་རེ་ཡིན་ལབ་ན། སྐྱབས་མགོན་རིན་པོ་ཆེ་མཇལ་ཁ་བྱུང་སོང་། འདི་ང་ལ་ཡག་ཤོས་བྱུང་སོང་མ་གཏོགས་ད་ལྟའི་གི་བཙན་བྱོལ་སྤྱི་ཚོགས་ཀྱི་གནས་བབ་ལ་མིག་བལྟ་བ་ཡིན་ན། གནས་སྟངས་ག་རེ་ཆགས་འགྲོ་གི་འདུག་སེམས་ཤུགས་ཆག་གི་འདུག་དབུས་གཙང་པ་ཡིན་ཟེར་བྱས་མིང་འཁྱེར་མཁན་མང་པོ་ཅིག་དངོས་གནས་དབུས་གཙང་གི་ལས་ཀ་བྱེད་ཀྱི་ཡོད་རེད་པས། བོད་ནང་ལ་ཡོད་མཁན་གཞིས་བཞུགས་བོད་མི་མང་པོ་ཚོས་ཀྱི་དབུས་གཙང་པ་ཡིན་ཟེར་བྱས་གཟུགས་པོ་མེ་སྲེག་བཏང་བ་མ་རེད་ལ་བཙོན་ཁང་ནང་འགྲོ་བ་མ་རེད། ང་རང་ཚོ་འགྲོ་བའི་རྒྱུ་མཚན་འདི་ང་བོད་པ་ཡིན། རྩམ་ཟན་པ་ཡིན། གངས་ཅན་པ་ཡིན་ཟེར་བྱས་འགྲོ་གི་ཡོད་རེད། དེ་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་མཁན་འདུག་ངས་འདི་ཞུ་དགོས་གལ་ཆེན་པོ་མཐོང་སོང་། ད་ལྟ་ང་དབུས་གཙང་པ་སྤོབས་པ་ཆེན་པོ་ཡོད་པའི་དབུས་གཙང་པ་ཞིག་ཡིན་པའི་ཆ་བཞག་ནས་ང་ལ་ཡ་དབུས་གཙང་པ་གཞན་པ་ཅིག་བཀའ་མོལ་བྱུང་བ་རེད། ཡིན་པ་ཡིན་ན་འདི་ཆོལ་ཁ་གཞན་པ་ལ་ད་ག་རང་མཚུངས་ཀྱི་རེད་བསམ་གྱི་འདུག་འདི་ཡང་ང་ཚོ་ཤེས་དགོས་གལ་ཆེན་པོ་རེད། ཆབ་སྲིད་ཀྱི་སྡིངས་ཆ་སྒང་སླེབས་ཡོང་དུས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་སྒྲོམ་གཞི་ཅིག་གསོལ་རས་གནང་བ་རེད། འདི་ནང་ལོགས་ལ་ཡ་ང་རང་ཚོ་ལ་འོས་བླུག་མཁན་བཙན་བྱོལ་ལུང་པ་ནང་ལ་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་དེ་ད་ལྟ་ང་རང་ཚོ་མདུན་ལ་ཡོད་པའི་ས་ཁྲ་དེ་ཆགས་བསྡད་ཡོད་རེད། འདི་ནང་ལོགས་ཡོད་མཁན་གཞིས་བཞུགས་བོད་མི་ཆགས་ཡོད་རེད་མ་གཏོགས་ཁྱེད་རང་ལ་འོས་བླུག་མཁན་ཚོ་གིས་ག་རེ་དགོས་འདི་གཅིག་པུ་ཟིན་པ་ཡིན་ན་ང་ཚོ་བབས་ས་ཡོད་མ་རེད་ལ་ལ་ད་གི་མ་རེད། འདི་ང་ཚོ་མཁྱེན་པ་གནང་དགོས་གལ་ཆེན་པོ་ཞུ་འདུག་ཞེས་སྙན་སེང་ཞུ་ཆོག་པ་ཞིག་གནས་ཚུལ་གཉིས་པ་ཞུ་ཡས་ཅིག་ལ་ཡ། ང་རང་ཚོ་ནུས་པ་མཉམ་སྤུངས་གནང་དགོས་འདུག་ཅེས་བྱས་གྲོས་ཚོགས་ར་བ་ནང་ལ་ཡིན་ནའི་རེད། ཕྱི་ལོགས་ལ་ཡིན་ནའི་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ནས་བྱས་སྤྱི་འཐུས་རྣམ་པ་ཚང་མས་ཀྱིས་གསུངས་ཡོང་གི་ཡོད་རེད། ཡིན་པ་ཡིན་ན་ང་ཚོ་མཁྱེན་དགོས་ཡ་ག་རེ་ཞུ་བ་ཡིན་ན་ནུས་པ་མཉམ་སྤུངས་བྱས་ལ་ཡ། ཆོས་བརྒྱུད། ང་རང་ཚོ་གི་ཆོལ་ཁ། ང་རང་ཚོ་གི་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པར། དེ་ལ་ཡང་ང་ཚོ་གི་བསམ་ཤེས་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ་ངོས་འཛིན་བྱེད་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་འདི་འཐབ་རྩོད་ཀྱི་གཞུང་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་བཙན་བྱོལ་གཞུང་འདི་དམངས་གཙོའི་གི་ལམ་སྲོལ་གྱི་འོག་ལ་འགྲོ་བཞིན་མཁན་ཞིག་ཡིན་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་བཙན་བྱོལ་ནང་ལོགས་ལ་བསམ་ཚུལ་ག་རེ་སླེབས་ཀྱི་འདུག་འབོད་སྒྲ་ག་རེ་སླེབས་ཀྱི་འདུག་དེ་ཚོ་ཚང་མ་བདག་པོ་རྒྱབ་དགོས་བྱེད་ཀྱི་རེད་མ་གཏོགས་སོ་སོ་རང་གི་ལྟ་སྟངས་ཡག་སྡུག་ལ་གཞི་བཞག་པའི་ཐོག་ནས་འདི་ནོར་རེད་ཟེར་ལབ་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་དེ་ལ་ཡང་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། གྲོས་ཚོགས་འདི་ནང་ལ་བཀའ་མོལ་བྱུང་ཚར་བ་རེད། ངས་ཞུ་ཡ་ཅིག་ག་རེ་ཞུ་ན་ཉེ་ཆར། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཡ། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཚོགས་པ་རེད། དེ་ལ་ཡ་སྤྱི་འཐུས་ལྷན་ཚོགས་སྐུ་ཚབ་ཕེབས་ཡོད་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། ཞུ་བའི་རྒྱུ་མཚན་ག་རེ་ཞུ་ན། རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་དེ་ནང་ལོགས་ལ་ཚོགས་པ་གཅིག་གིས་གོ་སྒྲིག་བྱས་པ་མ་རེད། རྒྱལ་སྤྱིའི་སྟེང་ལ་ཡོད་པའི་ཆོལ་ཁ་ཆོས་ལུགས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས། ཕོ་མོ་གི་དབྱེ་འབྱེད་མེད་པའི་ཐོག་ནས། ལོ་རྒན་པ་ཆུང་བ་དབྱེ་འབྱེད་མེད་པའི་ཐོག་ནས། རྒྱལ་ཁབ་ཀྱི་མི་རིགས་ཀྱི་ལ་རྒྱ་ཟིན་པའི་ཐོག་ནས། རང་བཙན་ལྟ་གྲུབ་གཙང་མ་ཟིན་པའི་ཐོག་ནས་ང་རང་ཚོ་གི་ཚོགས་འདུ་ཅིག་གོ་སྒྲིག་ཞུ་དགོས་རེད་ལ། དེ་ལ་ང་རང་ཚོའི་བཙན་བྱོལ་བོད་གཞུང་གི་སྐུ་ཚབ། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཆགས་བསྡད་ཀྱི་ཡོད་རེད་ལ། སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཕེབས་པ་ཡིན་ན་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གཟི་བརྗིད་ངོས་འཛིན་ཞུས་པའི་ཐོག་ནས་གདན་འདྲེན་ཞུས་པ་རེད། དེ་ལ་གཞི་བཞག་པའི་ཐོག་ནས་ཕེབས་པ་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་ཡང་ཆབ་སྲིད་ཀྱི་གནས་ཚུལ་བཟོས་བྱས་བཀའ་མོལ་འདྲ་མི་འདྲ་གསུང་ཡོང་གི་འདུག་ངས་གསལ་པོ་ཅིག་ཞུ་ཡ་ཡིན། གལ་ཏེ་ང་རང་ཚོའི་གི་སྤྱི་འཐུས་ལྷན་ཚོགས། ང་རང་ཚོའི་གི་བཀའ་ཤག་ང་རང་ཚོ་བཙན་བྱོལ་བོད་གཞུང་འདི་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ། བོད་མི་ཡོངས་ཀྱི་སྐུ་ཚབ་ཡིན་པ་ཡིན་ན། ལངས་ཕྱོགས་གཅིག་རྩ་མེད་བཟོས་པའི་ཐོག་ནས་ལངས་ཕྱོགས་གཅིག་ཡར་རྒྱག་འགྲོ་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ལྟའི་ཆ་ལ་རྒྱ་ནག་གཞུང་གིས་ལངས་ཕྱོགས་གཅིག་གི་བདག་པོ་རྒྱག་གི་ཡོད་མ་རེད། ཐ་ན་ང་རང་ཚོའི་གི་མགོ་རྩེ་ལ་བཞག་བཞག་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རྟག་ཏུ་ཁོ་རང་ཚོ་ག་རེ་བྱེད་བསྡད་ཡོད་རེད། ཉེ་ཆར་ང་རང་ཚོ་ཉམས་མྱོང་བྱུང་བ་རེད་བ། ང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྲུང་སྐྱོབ་ཆེད་དུ་གཅིག་བྱེད་ཀྱི་ཡོད་ཞེས་བྱས་བདེ་སྲུང་གི་ལས་རིམ་ག་དུས་འགོ་བཙུགས་པ་ཡིན་ན་ཚང་མས་གསུང་ཡོང་གི་ཡོད་རེད། ད་ལྟ་ང་ཚོ་མཁྱེན་དགོས་པ་ཅིག་ག་རེ་ཞུས་པ་ཡིན་ན། དུས་གཅིག་ལ་ཡ་ང་ཚོའི་སེམས་ནང་ལ་ཞེད་སྣང་ཅིག་ག་རེ་ཞུས་པ་ཡིན་ན། སྐུ་སྲོག་ལ་ཉེན་ཁ་ཞིག་ཡོད་དུས། དགོངས་པ་རྫོགས་རེད་བསམ་པའི་ཉེན་ཁ་ཞིག་ཡོད་རེད། ད་ལྟ་གི་གནས་སྟངས་དངོས་གནས་ག་རེ་ཞུས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་113་བཞུགས་པ་ཡིན་ནའི། བཞུགས་བཞུགས་རིང་ལ་ཁོ་རང་ཚོ་ནག་པོ་ནག་རྐྱང་བཟོ་ཡས་ཀྱི་འབད་བརྩོན་ཅིག་ང་ཚོ་མཁྱེན་པ་དགོས་རེད། དེ་ཁོ་རང་ཚོ་གི་དྲ་རྒྱ་བེད་སྤྱོད་བཏང་པའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ནག་པོ་ནག་རྐྱང་ཅིག་དང་། ང་རང་ཚོ་སེམས་ནང་ལ་ཡོད་པ་ཡིན་ནའི་རྒྱལ་སྤྱི་སྟེང་ལ་ཡ་རྦད་ཁོ་ར་དབུ་བཀྱག་ས་མེད་པའི་གི་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད། དེ་ང་ཚོ་མཁྱེན་གྱི་ཡོད་རེད། དེ་འདྲའི་གི་སྲིད་གཞུང་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་སྐབས་སུ་ང་ཚོ་མཁྱེན་དགོས་ཡ་ག་རེ་འདུག་ཞུས་པ་ཡིན་ན། ང་ཚོ་གྲ་སྒྲིག་རེད་པས། ཉེ་ཆར་ང་ཚོ་ཡི་དཀའ་ངལ་ཞིག་འཕྲད་པ་རེད། དངོས་གནས་ང་ཚོ་ཉི་མ་མང་པོ་གཉིད་མ་ཤོར་གྱི་གནས་སྟངས་ཆགས་པ་རེད། དེའི་སྐབས་སུ་སུས་ག་རེ་བྱས་ཡོད་རེད། ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་རེད། གསར་འགོད་གསལ་བསྒྲགས་གནང་ཡོད་རེད། ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཕྱི་དྲགས་སོང་ཞུ་ཡ་ཡིན། ཉི་མ་འདི་ག་མང་པོ་འགྲོ་བ་རེད། དེའི་སྐབས་སུ་གནས་སྟངས་དེ་འདྲ་ཆགས་དུས་ད་འདི་བར་དུ་ག་རེ་བྱས་ནས་སྒུག་པ་རེད། ང་རང་ཚོའི་གསར་ཁང་མང་པོ་ཅིག་ཡོད་རེད། དཔང་རྟགས་མང་པོ་ཞིག་འཁྱེར་བསྡད་ཤག་དུས་ཚོད་འདི་ག་མང་པོ་ག་རེ་བྱས་ནས་སྒུག་བསྡད་པ་རེད། ང་རང་ཚོའི་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲུང་སྐྱོབ་ཞུ་ཡས་དང་བོད་ལ་གདན་འདྲེན་ཞུ་ཡས་འདི་བོད་ནང་ལོགས་བཞུགས་མཁན་གཞིས་བཞུགས་བོད་མི་གི་མངོན་འདོད་རེད་ཟེར་ལབ་ཀྱི་ཡོད་རེད། འདི་ནང་བཞིན་རང་དབང་ལུང་པ་ལ་བཞུགས་བཞུགས་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྲུང་སྐྱོབ་ཞུ་ཡས་འདི་ང་ཚོའི་ལས་འགན་ཆགས་ཀྱི་ཡོད་རེད། ག་ཚོད་བར་དུ་ང་ཚོ་གནང་ཐུབ་ཀྱི་འདུག་གནང་འདོད་འདུག་འདི་ཐུགས་སྣང་གནང་རོགས་གནང་ཞུ་ཡ་ཡིན། རྒྱལ་སྤྱིའི་སྟེང་ལ་ཡ་དོ་སྣང་བྱེད་བསྡད་ཡོད་རེད། རྒྱ་གར་གཞུང་གིས་དོ་སྣང་བྱེད་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ཚོས་ག་ཚོད་བྱེད་ཀྱི་འདུག་ང་ཚོས་ག་ཚོད་བྱེད་ཀྱི་མི་འདུག་དུས་ཚོད་རྫོགས་སོང་། ང་རང་ཚོ་དབང་ཆ་འཐབ་རྩོད་ཡིན་པའི་སྐབས་སུ་ག་ཚོད་དཀའ་ངལ་ཤོར་ཤོར་བྱས་ནས་བཤད་ཡོང་གི་འདུག་དངོས་གནས་བབས་ས་ལ་ག་ཚོད་ཀྱིས་ཤེས་ཀྱི་འདུག་ཚང་མས་ལྟ་བསྡད་ཡོད་རེད་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་སྤྱི་འཐུས་གསེར་རྟ་ཚུལ་ཁྲིམས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་ཐོག་ནས་ད་བསམ་ཚུལ་ཁ་ཤས་ཅིག་ཞུ་དགོས་ཡ་འདྲ་བོ་ཞིག་ཆགས་སོང་། དེ་འདི་སྤྱི་བཏང་རྩ་བའི་གི་ཞལ་འཆར་གཞི་དམིགས་བསལ་གང་ཡང་མེད། དེ་ཡིན་ན་ད་རིམ་པས་རིམ་པས་ཀྱི་སྐད་ཆ་གི་འགྲོས་དང་ཁོར་ཡུག་གི་གནས་སྟངས་ལ་ལྟ་དུས་ཚིག་གཅིག་གཉིས་ཅིག་བཤད་དགོས་ཡ་གནས་སྟངས་ཆགས་སོང་ཞུ་ཡ་ཡིན། དེ་ནས་གང་ཞེས་པ་དེ་ཡང་ད་སྐབས་རེ་ང་རང་གྲོས་ཚོགས་ར་བ་གཅིག་པོ་ལ་ནང་ནས་འབྲེལ་ཡོད་དེ་ཚོ་གོ་ན་འགྲིག་གི་འདུག་བསམ་ཡ་ཅིག་གི་ཐོག་ནས་ཅིག་བཤད་གི་ཡོད། དེ་རིང་ངས་དེ་འདྲ་བཤད་གི་མེད། ཁ་གསལ་བོ་བྱས་ནས་གནད་འགག་གཅིག་གཉིས་ཅིག་བཤད་ཡག་གི་འདོད་པ་བྱུང་། ད་གཙོ་བོ་དེ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེ་ཚང་མ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། གོང་དུ་ཕྱག་སྦྲེལ་མང་པོ་ཞིག་གིས་གསུངས་བསྡད་པའི་གནས་སྟངས་དེ་ཚོ་ལ་བསྐྱར་ཟློས་མ་བྱས་པའི་ཐོག་ནས། ང་ཚོ་བོད་ནང་ལ་ཛ་དྲག་གནས་སྟངས་དེ་དུས་ཡུན་རིང་པོ་ཞིག་ནས་ཡོད་པ་དེ་གསལ་བོ་ཞེ་པོ་ཅིག་རེད་ལ། དེའི་སྐོར་ལ་མྱོང་ཚོར་རྒྱུས་མངའ་ཤེས་རྟོགས་ཞིབ་འཇུག་ཆ་ཚང་ཡོད་མཁན་གྱི་གང་ཟག་ཆགས་བསྡད་ཡོད། བྱས་ཙང་དེ་འདྲ་ཡིན་དུས་དེ་རིང་ང་ཚོས་འདི་ལ་གནས་ཚུལ་རེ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 ་བྱས་ནས་ཅིག་བགྲང་དགོས་ཡ་གལ་ཆགས་མ་སོང་། བྱས་ཙང་དེ་འདྲ་ཡིན་དུས་སྤྱི་ཡོངས་ནས་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་ཡ་རང་ཡིན། དེ་ནས་དེ་རིང་ང་ཚོས་འདི་གི་དོན་ཚན་དྲུག་པ་གི་ཐོག་ནས་ངེད་ཀྱི་བསམ་ཚུལ་ཅིག་ཞུ་ཡ་ཡོད། དོན་ཚན་དྲུག་པ་དེ་ད་ང་ཚོ་གི་ནམ་རྒྱུན་འཆར་ཅན་ཡོད་པ་ནང་བཞིན་གྱི་ང་ཚོ་བོད་རྒྱ་ཞི་མོལ་ཡོང་དགོས་ཡ་གི་དེ་རེད། དེ་ནམ་རྒྱུན་ཡོད་རེད། དེ་གལ་ཆེན་པོ་རེད། དེ་རིང་ངས་ད་ལྟའི་བཀའ་ཤག་ལ་ཡ་ཞུ་ཡ་གཙོ་བོ་དེ་ག་རེ་ཡིན་ལབ་ན། ང་ཚོའི་གི་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་མིང་དོན་མཚུངས་པ་ཞིག་ཡོང་བ་གི་ཆེད་དུ་ད་འབད་བརྩོན་ཅིག་བྱེད་དགོས་རེད། དེ་ཡིན་དུས་དེའི་གཙོ་བོ་གཞི་འཛིན་ས་དེ་རྒྱ་ནག་གི་རྩ་ཁྲིམས་དང་དེ་གི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དེ་ཚོ་བཅའ་ཁྲིམས་དེ་ཚོ་གཞི་ལ་བཞག་ནས་ཡིན་པ་དེ་སྔོན་མ་མང་པོ་གསུང་གི་ཡོད་རེད། ད་ལྟའི་ཆ་ལ་ད་ག་རང་ཕལ་ཆེར་གནས་ཡོད་ཀྱི་རེད་འདྲ་ཞིག་བསམ་གྱི་ཡོད། ཡིན་ན་ཡང་ད་ལྟ་རྒྱ་ནག་གཞུང་གི་བྱེད་སྟངས་མང་པོ་ཞིག་དང་དེའི་སྔོན་གྱི་གནས་སྟངས་མང་པོ་ཞིག་དེ་འདྲའི་ཐོག་ནས་བལྟས་ན། དུས་ཡུན་རིང་པོ་མ་འགོར་བའི་ཐོག་ནས་རྒྱ་ནག་གིས་གྲངས་ཉུང་མི་རིགས་ཟེར་གྱི་ཡོད་ན་རེད། ད་ག་ནང་བཞིན་གྱི་མི་རིགས་ས་གནས་རང་སྐྱོང་གི་ཁྲིམས་ལུགས་དེ་ཚོ་ད་འགྱུར་བ་བཏང་ཡིན་པ་དེ་ཕལ་ཆེར་གཏན་འཁེལ་བ་འདྲ་བོ་ཞིག་རེད་བསྡད་པའི་བཟོ་ལྟ་ཞིག་འདུག་བྱས་ཙང་དེ་འགྱུར་བ་བཏང་ཚར་རྗེས་ལ་ང་ཚོར་འཆར་གཞི་ག་རེ་ཡོད། དེ་དུས་གཞི་འཛིན་ས་ག་རེ་སྒང་ནས་འགྲོ་ཡག་གི་འཆར་གཞི་རྩིས་རྒྱག་གི་ཡོད། ང་རང་ཚོ་གི་གནས་ཡུལ་རྒྱ་གར་གཞུང་གི་གནས་སྟངས་ཀྱི་ཐོག་ནས་འདས་པའི་ལོ་ཁ་ཤས་ཀྱི་ནང་ལ་ཀ་ཤི་མིར་གྱི་གནས་སྟངས་ལ་འགྱུར་བ་ཆུ་ཚོད་གཅིག་གཉིས་ཀྱི་ནང་ལ་བཏང་རེད། ང་ཚོས་ཤེས་རེད། བྱས་ཙང་དེ་འདྲའི་གི་གནས་སྟངས་དེ་རྒྱ་ནག་གཞུང་གིས་གྲ་སྒྲིག་ཅིག་བྱེད་བསྡད་ཀྱི་ཡོད་པ་དེ་གསལ་བོ་ཞེ་པོ་རེད། བྱས་ཙང་དེ་འདྲ་ཡོང་ན་དེ་ནི་ང་ཚོས་ད་ལྟ་ཡན་ཆོད་ལ་བསམ་བློ་བཏང་ས་གཞི་འཛིན་ས་ཁ་ཕྱོགས་དེ་ག་འདྲ་ཞིག་གི་སྒང་ལ་འགྲོ་ཡག་གི་འཆར་གཞི་ཡོད་ཟེར། དེའི་སྐབས་དེ་ལ་ད་ང་ཚོ་ག་རེ་ལ་ཁུངས་གཏུགས་ནས་མི་རིགས་ས་གནས་རང་སྐྱོང་དེ་རྩོད་པ་ཡིན། དབུ་མའི་ལམ་གྱི་སྲིད་བྱུས་རྩོད་པ་ཡིན། དེ་གནད་འགག་ཆེན་པོ་རེད་བསྡད་ཡོད་རེད་བསམ། དེ་གཅིག་ཞུ་ཡག་གི་འདོད་པ་བྱུང་། དོན་དག་གཉིས་པ་ཞིག་གྲོས་ཚོགས་ར་བ་དེ་ནང་ལ་ང་མ་གཏོགས་ཕལ་ཆེར་ཞུ་མཁན་གང་ཡང་བྱུང་མ་སོང་། ངས་ག་རེ་བྱས་ནས་ལབ་ན་དེ་ག་རེ་ད་ང་ཚོའི་ཕྱི་ལོགས་བོད་པ་དེ་ཚོ་གིས་མང་པོ་ཞིག་གིས་དབུ་མའི་ལམ་གྱི་སྲིད་བྱུས་ཁ་ལ་ཁུར། ཁ་ཤས་ཅིག་གིས་སོ་སོ་སྒེར་གྱི་དོན་དག་བྱས་ནས་རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱས་ནས་ཕྱིར་སྡོད་བོད་མི་གི་མིང་ཁུར་ནས་རྒྱ་ནག་གཞུང་ཚབ་ལ་འབྲེལ་བ་བྱས་ནས་བོད་ལ་ཕྱིར་སྡོད་བོད་མི་སྐུ་ཚབ་ཡིན་ཟེར་ནས་འགྲོ་མཁན་མང་པོ་ཡོང་གི་འདུག་དེ་ན་ནིང་ངས་ཤེས་ཡིན། ང་མ་གཏོགས་བསམ་ཚུལ་བཤད་མཁན་བྱུང་མ་སོང་། ད་ག་ནང་བཞིན་གྱི་ད་ལོ་ལོ་སར་སྐབས་ལ་བལ་རིགས་ཀྱི་གནས་སྟངས་དེ་གྲོས་ཚོགས་ར་བ་དེ་ནང་ལ་ངས་ཤེས་ཡིན། དེ་རེད་དེ། དེ་ལ་བཀའ་ཤག་ལ་སྲིད་བྱུས་ག་རེ་ཡོད། དེ་ངས་སྔོན་མ་བཀའ་ཤག་ལ་དྲིས་ཡིན་ཏེ་ང་ལ་གསལ་བོ་ལན་རག་མ་སོང་། འདིའི་གྲས་དེ་ལ་ང་ཚོ་གི་གསལ་བོ་གསལ་རྐྱང་གི་སྲིད་བྱུས་ཤིག་དགོས་འདུག་མ་གཏོགས་པའི་གི་ དུས་ཚོད་གང་ཅན་གྱིས་སོང་བའི་སྐབས་ལ་ང་ཚོས་དངོས་གནས་དྲང་གནས་ཀྱི་རི་ལུག་པ་ཐག་པས་མི་འདོན་པའི་གནས་སྟངས་ཤིག་ཆགས་ས་རེད་ད། འདི་ང་ཚོས་སྣང་མེད་བཏང་ཡག་གི་གནས་སྟངས་ཤིག་ང་རྩ་བ་ཉིད་ཚོར་གི་མི་འདུག་འདི་ལ་ག་འདྲ་གི་སྲིད་ཇུས་ཤིག་བཟུང་ཡག་འཆར་གཞི་འདི་གནད་འགག་ཆེན་པོ་རེད་འདུག་ཟེར་ཏེ་ཅིག་བཤད་ཡིན། འདི་ཚོ་དེ་མ་བྱས་པ་ཡིན་པ་ཡིན་ན། ཡོངས་སུ་རྫོགས་པ་ང་ཚོ་གི་སྲིད་ཇུས་དེ་གི་ཡིན་མདོག་མདོག་བྱས་ནས་སྒེར་ཁེ་ཕན་སྒྲུབ་མཁན་མང་པོ་ཞིག་ཅིག་ཡོང་ཡག་གི་གནས་སྟངས་ཆགས་བསྡད་ཤག་དེ་སྒང་ལ་ང་ཚོ་རྩ་དོན་རང་བཞིན་གྱི་ཐོག་ནས་ཡིན་ན་རེད། མ་འོངས་པའི་འཐབ་རྩོད་ཀྱི་གནས་སྟངས། བཙན་བྱོལ་བོད་མིའི་ལ་རྒྱ་གི་གནས་སྟངས་གཅིག་པུ་གི་ཐོག་ནས་བསམ་བློ་བཏང་ན་ཡང་། དེ་ལ་བསམ་བློ་བཏང་དགོས་པ་གནད་འགག་ཆེན་པོ་འདུག་མ་གཏོགས་པའི་གི། དེའི་ནང་ལ་སུ་ལ་རྒྱབ་སྐྱོར་བྱེད་སྙིང་ཡོད་མེད་ཀྱི་གནས་སྟངས་གཅིག་པུ་ཐོག་ནས་བཞག་ན་འགྲིག་ས་མ་རེད་ཟེར་དེ་བཤད། དེ་ནི་ད་ག་ནང་བཞིན་གྱི་ད་གནས་ཚུལ་གཅིག་དེ། ད་རིང་ང་ཚོས་འདིའི་གྲོས་ཚོགས་ར་བ་ནང་ལ་ནུས་པ་ཉམས་སྤོང་ལ་དེ་སྐོར་ལ་མང་པོ་ཞིག་གསུངས་སོང་ལ། ཡིག་ཆ་དེའི་ནང་ལ་འཁོད་བསྡད་ཤག་ད་ཉེ་བའི་ལོ་ཁ་ཤས་ཀྱི་ནང་ལ་དེའི་ཚིག་དེ་ང་ཚོ་མང་པོ་ཞིག་གོ་བསྡད། ད་དོན་དངོས་པོའི་ཐོག་ནས་ང་ཚོས་ནུས་པ་ཉམས་སྤོང་ཟེར་ཡ་དེ་ག་ཚད་བྱེད་ཐུབ་ཀྱི་ཡོད་མེད་དེ་རང་རོགས་པར་སང་ཚང་མ་གི་ངོས་ནས་རྒྱུས་ཡོད་འདྲ་ཞིག་རེད། ལྷག་པར་དུ་ནུས་པ་ཉམས་སྤོང་གི་འབོད་ཚིག་དེ་ད་ལྟའི་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་རྩ་དོན་ཅིག་རེད། ད་ནུས་པ་ཉམས་སྤོང་ག་ཚད་ཅིག་བྱས་ཡོད་མེད་ཀྱི་ཐོག་ནས་ངས་ཚིག་གཅིག་གཉིས་བཤད་ཡིན། ད་ཁ་གསལ་བོ་བྱས་ནས་བཤད་ན། ད་ལྟ་ང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་འདི་2016་གཡས་གཡོན་ནས་འགོ་བཙུགས་ནས་ཡོང་ཡོད་རེད། བར་ལམ་གྱི་གནས་ཚུལ་དེ་ཚོ་དེ་ཚོ་དང་འབྲེལ་བ་མེད་ན། ད་རང་བཞིན་གྱི་སྤྱི་ཚོགས་ཀྱི་དེ་དང་འབྲེལ་ནས་འགྲོ་ཡོད་རེད། དཔེར་ན། ང་ཚོ་2021་ལོ་ལ་དང་པོ་བཀའ་ཤག་གསར་རྙིང་རྩིས་ལེན་བྱེད་པའི་སྐབས་དེ་ལ། ཁོར་ཡུག་གི་ན་ཚ་དེ་ཏོག་དབྱིབས་ན་ཚ་རྐྱེན་པས་རེད། དེ་དུས་བཀའ་ཤག་སྲིད་སྐྱོང་དང་བཀའ་ཤག་རྙིང་པ་ལ་ཕེབས་སྐྱོད་བྱེད་དུས་ཚོད་ཡོད་མ་རེད། དེ་ང་ཚོ་ཚང་མས་བསམ་ཤེས་བྱེད་ཐུབ་པའི་གནས་སྟངས་ཅིག་རེད། དེའི་རྗེས་ལ། སྲིད་ཟུར་བློ་བཟང་སེང་གེ་དང་ད་ག་ནང་བཞིན་སྐབས་དེའི་བཀའ་ཤག་བཀའ་བློན་བཀའ་ཟུར་རྣམ་པ་ཐེངས་མ་གསུམ་རྡ་རམ་ས་ལ་ཕེབས་སོང་། ཕེབས་པའི་སྐབས་དེ་ལ་སྐབས་རེ་ཉི་མ་བཞི་ལྔ་ལྔ་དྲུག་སྐབས་རེ་ཉི་མ་གཉིས་གསུམ་གསུམ་བཞི་དེ་འདྲའི་ཐེངས་མ་གསུམ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས། ནམ་རྒྱུན་འཛིན་སྐྱོང་གི་འགྲོ་སྟངས་དང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་སྟངས་ཀྱི་འགྲོ་སྟངས་ཀྱི་ཐོག་ནས། ལྷན་ཁང་གི་དམིགས་བསལ་གྱི་སྐོར་ཕེབས་སྐྱེལ་བྱས་ནས་འགྲོ་སོང་བྱས་ཡོད་རེད། ཡིན་ན་ཡང་། ང་ཚོའི་ཁྲིམས་ཞིབ་པ་ཟུར་པ་ཡིན་ཟེར་ཡ་ཅིག་ལ། བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་ཕེབས་སྐྱེལ་ཧ་ཅང་གྲ་རྒྱས་པོ་ཞིག་བྱས་སོང་། ཡིན་ན། སྲིད་སྐྱོང་ཟུར་པ་གིས་དབུས་པའི་བཀའ་ཟུར་རྣམ་པ་ལ་རྩ་བ་ཉིད་ནས་ཐེངས་མ་གསུམ་ལ་རྡ་རམ་ས་ལ་ཆེད་དུ་ཕེབས་པའི་གནས་ཚུལ་བྱུང་སོང་སྟེ། དེ་འདྲའི་ཟུར་ཙམ་ཞིག་གནང་མ་སོང་། བྱས་ཙང་དེ་འདྲ་ཡིན་དུས། དོན་དམ་པ་གི་ནུས་པ་མཉམ་སྤུངས་བྱེད་ཡག་ཐུགས་འདོད་དུ་མི་འདུག་ཟེར་དེ་ངས་བསམ་གྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་དེ་བཀའ་ཤག་ད་ལྟ་བཀའ་བློན་རྣམ་པ་དང་སྲིད་སྐྱོང་གིས་དབུས་པའི་དངོས་གནས་དོན་དམ་པ་གི་ནུས་པ་མཉམ་སྤུངས་བྱེད་ཡག་ཡོད་པ་ཡིན་ན། ཐོག་མའི་གི་ན་ཚ་གི་འབྱུང་རྩ་དེ་ཚོ་ནས་འགོ་བཙུགས་དགོས་རེད་མ་གཏོགས་པའི། གཞན་དག་ཆུང་ཆུང་ཞིག་གིས་ཅིག་བཤད་ནས་ཕན་ཐོགས་ཡོད་མ་རེད། དེ་ག་ཚོད་ཅིག་ཡོད་དེ་གསལ་བོ་ཡིན། བྱས་ཙང་དེ་འདྲའི་དེ་འདི་ཚོ་གི་ཐོག་ནས་ཡིན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ནུས་པ་མཉམ་སྤུངས་ཤིག་ཡོང་ཡག་གི་ཆེད་དུ་གནང་གི་ཡོད་ན། དེ་ཅིག་བྱེད་དགོས་ཀྱི་རེད། འགོ་ཁྲིད་ཅིག་བྱེད་དགོས་ཡ་ཞིག་རེད། བྱེད་ཐུབ་ཡ་ཞིག་རེད། དེ་མ་ཡིན་པའི་གནས་ཚུལ་མང་པོ་གི་ཐོག་ནས་ཕྱོགས་དང་རིས་འབའ་ཞིག་གི་ཐོག་ནས་འགྲོ་བསྡད་པ་ཞིག་ལ་ཚོར་གི་ཡོད། སྤྱིར་བཏང་ཕྱག་ལས་གནང་གི་མི་འདུག་ཞུ་གི་མེད། ཡིན་ན་རྩ་དོན་ཟིན་སྟངས་ཀྱི་ཐོག་ནས་ད་ག་རང་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། དེ་སྲིད་སྐྱོང་གཅིག་པུ་ཞུ་ཡ་མེད་ད། དེ་བཀའ་བློན་རྣམ་པ་ད་ག་རང་གནང་གི་འདུག་བསམ་ཡག་གི་ངོས་འཛིན་དེ་བྱེད་བསྡད་ཡོད། དེ་འདྲ་མཐོང་གི་ཡོད་ང་། དེ་འདྲ་དེ་ངས་དེ་རིགས་ཁ་གསལ་བོ་བཤད་ཡག་གི་གནད་འགག་དེ་ཚོ་ཡིན། དེ་ནི་རྡོག་རྩ་གཅིག་སྒྲིལ་སྐོར་རེད། ད་དེ་རིང་ཡང་གྲོས་ཚོགས་ནང་ལ་སྐད་ཆ་གསར་པ་ཅིག་བསླངས་སོང་། ད་ངས་དེ་སྐོར་ལ་མང་པོ་བཤད་གི་མེད། ག་རེ་བྱས་ན་ལ་ཁ་ཤས་ལ་ཡང་ད་རེས་ཁ་ཕྱོགས་དེ་འདྲ་ཅིག་འགྲོ་དགོས་ཀྱི་ཡོད་ཀྱི་རེད། བྱས་ཙང་དེ་འདྲ་ཡིན་དེ་བཤད་གི་མེད། ཡིན་ན་ཡང་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ང་རང་ཚོ་རྡ་རམ་ས་ལ་བསྡད་མཁན་གྱི་ངོས་ནས་གཅིག་སྒྲིལ་ལབ་ཡ་དེ་མང་པོ་ཤོད་སོང་བ་རེད། ངས་སྔོན་མ་གྲོས་ཚོགས་ཐེངས་མ་མང་པོ་ལབ་གི་ཡོད། ད་མ་ལབ་ན་རྒྱུན་ཨོ་རིང་པོ་ཆགས་སོང་། བསྐྱར་དུ་དེ་རིང་ང་རང་སྐད་ཆ་བསྐྱར་ཟློས་བྱེད་ཀྱི་ཡིན། རྡོག་རྩ་གཅིག་སྒྲིལ་ཟེར་བའི་སྐབས་དེ་ལ། ཁྱོད་ལ་ལངས་ཕྱོགས་ཡོད་ན་རང་བསམ་ཚུལ་ཡོད་ན་འདྲ། ཁྱོད་ག་རེ་དྲན་དགོས་ཚང་མ་གཡུག་ནས་ངས་དྲན་བསྡད་རྒྱུ་དང་ངའི་ལངས་ཕྱོགས་དེ་སྒང་ལ་ཤོག་དེ་ནས་ང་ཚོ་གཅིག་སྒྲིལ་འགྲོ། དེ་འདྲའི་དགོངས་པ་བཞིན་དེ་ནམ་ཡང་ཡོང་གི་མ་རེད། ཁྱོད་རང་ལ་ལངས་ཕྱོགས་ཡོད་རེད། དེ་ལ་རྒྱུ་མཚན་ཡོད་རེད། ངས་ང་རང་བསམ་བློ་ཡོད་རེད། དེ་ལ་རྒྱུ་མཚན་ཡོད་རེད། དེ་ང་ཚོ་གཞི་གཅིག་སྒང་ལ་འབབ་ཐུབ་པའི་ཐབས་ཤེས་དགོས་རེད་ཟེར། དེ་རེད་མ་གཏོགས་པའི་གི་ཁྱོད་བསམ་བློ་ག་རེ་ཡོད་ན་རེད། ཁྱོད་ལངས་ཕྱོགས་ག་ཚང་མ་ཡིན། ངས་དེའི་སྒང་ལ་ཤོག་ང་ཚོ་གཅིག་སྒྲིལ་གཅིག་ཡིན་ལབ་ན་དེ་འདྲའི་གཅིག་སྒྲིལ་དེ་ནམ་ཡང་ཡོང་གི་མ་རེད་ད། བྱས་ཙང་དེ་འདྲ་ཡིན་དུས་འདི་ཚོའི་གནས་སྟངས་ཚང་མ་གི་ཐོག་ནས་ང་ཚོས་དགོངས་པ་བཞེས་ནས་ཡོང་བའི་སྐབས་དེ་ལ། བོད་ནང་ལ་གདུང་སེམས་མཉམ་སྐྱེད་ག་ཚད་ཅིག་བྱེད་ཐུབ་མིན་གྱི་ནུས་པ་དེ་ང་ཚོ་ལ་ཡོད་མེད་ཀྱི་ཐོག་ནས་བསམ་བློ་བཏང་དགོས་རེད་འདུག་བསམ་འདུག་དེ་ང་རང་ཐེ་བའི་ཞིག་ཡོད་མ་གཏོགས་པའི་གི་ང་ལ་ཡོད་ཁྱོད་ལ་མི་འདུག་ཁྱེད་རྣམ་པ་ལ་མི་འདུག་བྱ་ཡ་དེ་གནས་སྟངས་དེ་མེད། དོན་དག་དེ་རེད། ད་ནང་བཞིན་གྱི་ཆོས་དང་རིག་གཞུང་གི་སྐོར་ནས་ངས་མང་པོ་བཤད་ཡ་མེད། ད་ཡིན་ན་ང་ཚོ་གི་ཕར་བཤད་ཡག་གི་གནས་ཚུལ་དེ་ཚང་མ་མང་པོ་གསུངས་སོང་། ངས་དེ་བསྐྱར་དུ་རྩ་བ་ཉིད་བྱེད་ཀྱི་མེད། བདེན་པ་རེད། དངོས་གནས་ཚུལ་རེད་དེ། ཡིན་ན་ང་རང་ཚོའི་ནང་ལ་བསམ་བློ་ད་ལྟ་ཕྱི་ལོགས་བཤད་ཀྱི་མེད། ངས་ང་རང་ཚོའི་ར་བ་འདིའི་ནང་ལ་དངོས་ཡོད་གནས་ཚུལ་ཐོག་ནས་བཤད་ན་རྒྱུན་དུ་བཤད་སྲོལ་ཡོད་རེད། ཅི་ཅི་གི་སྐད་ཡིག་ཤེས་མ་རེད། འདང་གི་མ་རེད་ལབ་རེད་དེ། ཡིན་ན་ར་བ་འདིའི་ནང་ལ་བོད་ཀྱི་སྐད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སྒང་ནས་དངོས་གནས་དྲང་གནས་རང་རྐྱ་འཕེར་ཐུབ་མཁན་ག་ཚད་ཡོད། འོ་སྲིད་སྐྱོང་མ་ཤེས་ནས་ང་ཚོ་ཡར་བརྩིས་ནས་ཚང་མ་ང་རང་ཚོ་ཤེས་རེད། ད་དེ་ནས་འདི་ཕར་འཛུལ་གི་བརྩི་ག་འགྲོ་བའི་སྐབས་ལ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་ང་རང་ཚོ་གི་ནུས་པ་དེ་ཡར་སྐྱེད་སྲིང་བྱས་ནས་ནུས་པ་འདོན་ཐུབ་ཡག་གི་ཐོག་ལ་འབད་བརྩོན་ཅིག་བྱེད་ག་འགྲོ་དགོས་རེད་མ་གཏོགས་པའི། ང་རང་ཚོ་གྲོས་ཚོགས་ར་བ་ནང་གི་ཡིག་ཆ་འདི་ཚོ་བྲིས་ཏེ། ང་ཚོ་འདི་ར་བ་འདི་ན་ག་ཚད་ཀྱི་ནུས་པ་ཞིག་ཐོག་བྱེད་ཐུབ་ང་ཚོ་ཤེས་རེད། ཚང་མ་རྒྱུས་ཡོད་རེད། བྱས་ཙང་དེ་ནས་ཡིན་དུས་ང་ཚོ་ལ་རང་རོགས་ཕར་སེམས་ལ་ང་རང་ཚོའི་ནུས་པ་གི་མ་འདང་ཆ་དེ་ང་ཚོ་ལ་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་གི་ཐོག་ནས་ཡིན་ན་ཡང་ང་ཚོ་ནུས་པ་དེ་ཧྲ་ཏག་ཏག་ཅིག་བཟོ་ཐུབ་པ་ཡིན་ན་བོད་ནང་ལ་གདུང་སེམས་མཉམ་སྐྱེད་བྱེད་ཐུབ་ཡག་གི་ང་ཚོ་སྐབས་དེ་དུས་ནུས་པ་དེ་ཡོད་རེད། དེ་མ་ཐུབ་པའི་སྐབས་ལ་བཤད་དུ་ཆོག་གི་རེད་དེ། ཡིན་ན་དཀའ་ལས་ཁག་པོ་ར་ཞིག་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་མང་པོ་བཤད་བསྡད་ནས་དགོས་མཁོ་མི་འདུག་དེ་གཅིག་དྲན་གྱི་འདུག་ད་ཐ་མ་ཚིག་གཅིག་བཤད་ལ་ཡ། ད་ལྟ་ང་ཚོའི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་བ་ཟེར་དེ་ཁ་ཤས་ཀྱིས་ཆེད་དུ་ཡ་ཀྲུང་གོ་ལབ་ཡ་དེ་ལབ་ན་དེ་ཚོ་མ་འགྲིག་པ་དང་། རྒྱ་ནག་ཅན་དུ་ཟེར་ཡ་དེ་གནད་འགག་ཡོད་པ་འདྲ་བོ་ཞིག་བཤད་ཀྱི་འདུག་ང་དེ་འདྲ་ངོས་འཛིན་བྱེད་ཀྱི་མེད། སྤྱིར་བཏང་གི་ཀྲུང་གོ་དང་རྒྱ་ནག་གི་དབྱེ་བ་ཕྱེ་བའི་སྐབས་ལ། དེ་ལ་ས་མཚམས་ཅིག་ཡོད་རེད། རྒྱ་ནག་ལབ་པའི་སྐབས་དེ་ལ་ཐེ་ཝན་ལ་གོ་རེད། སྤྱི་ཡོངས་ཀྱི་སྲོལ་རྒྱུན་གྱི་རྒྱ་ནག་དེ་བོད་ཁོ་རང་ཚོ་རྒྱ་ནག་ལ་ནང་བསྟན་དར་ཁྱབ་ཆེན་པོ་ཡོད་རེད། ལྷོ་བརྒྱུད་ནང་བསྟན་ལ་ཡོད་རེད། རྒྱ་བརྒྱུད་ནང་བསྟན་ལ་ཡོད། བོད་བརྒྱུད་ནང་བསྟན་ལ་ཡོད་རེད། དེ་ཡིན་དུས་དེའི་གི་ཚིག་དེ་ལ་ཡིན་གཅིག་མིན་གཅིག་ཀྲུང་གོ་བེད་སྤྱོད་གཏང་དགོས་རེད། རྒྱུ་མཚན་ག་རེ་བྱས་ལབ་ན་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ན། དེ་དམར་ཤོག་རེད། ཆོས་ཁས་མི་ལེན་མཁན་རེད། དེ་ལ་བསྒྱུར་ན་འགྲིག་གི་མ་རེད། དེ་ཡིན་དུས་ང་ཚོས་རྒྱལ་སྤྱི་སྒང་དེ་བཤད་དགོས་རེད་མ་གཏོགས་རྒྱ་ནག་ཅན་དུ་བསྒྱུར་ལབ་ན། རྒྱ་ནག་ལབ་ཡ་དེ་སྲོལ་རྒྱུན་ང་ཚོ་བོད་པ་ལ་ཆོས་མ་དར་སྔོན་ནས་དར་བསྡད་སའི་ལུང་པ་ཞིག་རེད། རྒྱ་ནག་ཁོ་རང་ཚོ་གིས་ཀྲུང་གོ་ལབ་དགོས་རེད། ཁོ་རང་ཚོས་གོ་བ་ཞིག་ཡོད་རེད་དེ། ང་ཚོའི་ངོས་ནས་མ་འགྲིག་པ་དེ་ཀྲུང་གོ་ཅན་ལ་བསྒྱུར་བ་དེ་མ་འགྲིག་རེད། རྒྱ་ནག་ཅན་ཟེར་ན་རྒྱ་ནག་ཆོས་ང་ཚོ་ལ་བསྒྱུར་རྒྱུ་མང་པོ་ཡོད་རེད་ངོ་མ་ནས། བྱས་ཙང་ཚིག་འདི་ཚོ་བེད་སྤྱོད་བྱེད་པའི་སྐབས་ལ་ཞིབ་འཇུག་པ་འདི་ཚོ་གིས་སྐབས་རེ་དེ་འདྲ་ཟེར་གྱི་འདུག་ཡང་ལར་རྒྱ་གི་མཚམས་འདྲ་ཞིག་བཞག་སྟངས་ཅིག་འདུག་བ། སྤྱིར་བཏང་གི་ད་ལར་རྒྱ་རེད། ཞེན་ཁོག་རེད་དེ། ཡིན་ན་དེ་རྒྱ་ནག་ཅན་ལ་བསྒྱུར་ལབ་དུས་ཙམ་པ་ལ་ཏོག་ཙམ་ཅིག་ལོ་རྒྱུས་རྒྱབ་ལྗོངས་ཐོག་ནས་བསམ་བློ་གཏང་དགོས་ས་ཞིག་ཡོད་རེད། ཀྲུང་གོ་ཅན་དུ་བསྒྱུར་ལབ་ཆོས་ཁས་མི་ལེན་མཁན་དམར་ཤོག་གཞུང་ཚུན་ཆོད་ཀྱི་ཚིག་ཅིག་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ལ་བསྒྱུར་ན་འགྲིག་གི་མ་རེད་མ་གཏོགས་པའི་ཚོར་བ་གཞན་དག་དེ་ལ་དེ་ཚོ་འགྲིག་མ་འགྲིག་ཡོད་རེད། དེ་ཡིན་དུས་ཙམ་པ་ལ། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་ལ་བསྒྱུར་ལབ་དེ་གི་གནད་འགག་དེ་སྐབས་དེ་དུས་ང་ཚོས་ཚིག་བེད་སྤྱོད་གཏང་དགོས་འདུག་ཞེས་དེ་ཞུ་བ་ཡིན། དེ་བྱས་ན། དེ་ཚོ་རྫོགས་ནས། སྤྱི་འཐུས་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་ལྟའི་བགྲོ་གླེང་ནང་ལ་ཆ་ཤས་ལེན་དགོས་བསམ་པ་ཞིག་གང་ཡང་མ་བྱུང་། གང་ཡིན་ཟེར་ན། ད་དངོས་གནས་ཡིག་ཆ་ཨང་བཞི་པ་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་རེད། འདི་ནང་བཞིན་གྱི་གྲོས་ཆོད་ཀྱི་དོན་ཚན་རེ་རེ་ཐོག་ལ་རྒྱབ་སྐྱོར་ཞུ་ཡ་དང་། ལྷག་པར་དུ་སྔོན་གླེང་ཁོ་རང་ནང་ལ་དཔེ་དེ་ཞིབ་ཚགས་པོ་ཞུ་བྱས་བྱས་ནས། བོད་ཁྲིམས་ལུགས་ཀྱི་ཐོག་ནས། རྒྱལ་རབས་ཀྱི་ཐོག་ནས་བོད་དང་རྒྱ་ཐ་དད་ཡིན་པ། བོད་རྒྱལ་ཁབ་ཀྱི་ངོ་བོ། དེ་ནང་བཞིན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཛིན་བཟུང་བྱས་པ་ནས་བཟུང་། ཨ་ནི་བོད་ལ་གདུག་རྩུབ། ལྷག་པར་དུ་བོད་ཟེར་མཁན་དེ་མེད་པ་རང་བཟོས་བྱས་ནས་རྩ་མེད་རང་བཏང་ཡག་གི་དམིགས་ཡུལ་ཐོག་ནས་ བ་སྤེལ་བཞག་རྒྱུ་དེ་གའི་དེ་ངོ་སྤྲོད། འདི་ནང་བཞིན་བོད་པ་ཟེར་མཁན་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཟེར་ཡ་དེ་རྩ་མེད་བཏང་དང་བཏང་བཞིན་པ། འདི་ཡང་ལོ་ད་51ནས་བརྩིས་པ་ཡིན་ནའི་གའི་མ་འགྲིག་པ་མི་འདུག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་གྱི་ཐོག་ནས། ལྷག་པར་དུ་ཉེ་བའི་ཆར་ལ་ཡིན་པའི་ནས་རེད། ད་ལྟའི་སྐབས་ལ་བལྟས་པ་ཡིན་ན། ཨ་ནི་སྲིད་ཇུས་འདི་གའི་དེ་དྲག་གནོན་ཆེ་རུ་ཅིག་འགྲོ་ཡ་དང་། འདི་ཡང་རྒྱ་ནག་གཞུང་གི་འཛིན་སྐྱོང་གི་བཀོད་ཁྱབ་དང་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་ཐབས་ལམ་མང་པོ་ཅིག་བཟོས་དང་བཟོ་བཞིན་པ་འདི་གའི་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་གདོང་ལེན་གནང་པ་དང་། འདིའི་ནང་ལ་འཁོད་ཡོད་པ་དེ་གའི་དེ་ལ་རྗེས་སུ་ཡི་རང་དང་རྒྱབ་སྐྱོར་གཙང་མ་ཞུ་ཡ་རང་བཞིན་ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་གྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་བཀའ་གནང་སོང་། དེ་ཚོ་ཚང་མ་ལ་མོས་མཐུན་བྱུང་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་སྲིད་བྱུས་བྱེད་ཀྱི་འདུག་ལབ་པ་ཙམ་མ་ཡིན་པ། བྱེད་པའི་བྱེད་སྟངས་དེ་ཚོ་དེ་འདྲ་དེ་འདྲ་རེད་ཤག་ལབ་ནས་ར་འཕྲོད་གསལ་པོ་བྱེད་ཐུབ་དགོས་ཀྱི་ཡོད་པ་དེ་ཚོ་དཔེ་མ་སྲིད་ཀྱི་བགྲོ་གླེང་ནང་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བཀའ་གནང་རྒྱུ་དེ་གའི་དེ་དངོས་གནས་དྲང་གནས་དུས་དེབ་ནང་ལ་འཁེལ་ཐུབ་པ། ཕྱིར་འཛམ་བུ་གླིང་གིས་གོ་ཐུབ་པ་ཅིག་ངེས་པར་དུ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་ནས་ཨ་ནི་རྒྱབ་སྐྱོར་ཡོད་ལ། འདི་ཚོ་ཐོག་ལ་དམིགས་བསལ་ཡར་ལངས་དགོས་ཡ་འདྲ་བོ་ཅིག་མཐོང་མ་བྱུང་། ཡིན་ནའི་ད་ཡར་ལངས་པའི་ཞོར་ལ་དེ་གའི་དེ་ཅིག་མ་ཞུས་པ་ཡིན་ན་ཏག་ཏག་འདྲ་ཞིག་བསྡད་ཀྱི་མི་འདུག་དེ་ཡིན་ཙང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དེ་དང་འབྲེལ་བའི་གི་བཀའ་གནང་རྒྱུ་དེ་ཚོ་དེ་ལ་ཨ་ནི་ཐུགས་རྗེ་ཆེ། དཔེ་དེ་དངོས་གནས་དྲང་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་ནང་བཞིན་འདི་དང་འབྲེལ་བའི་ཐོག་ནས་ཚིག་གཅིག་རང་ཅིག་ཞུ་གི་ཡིན། དོན་གཅིག་རང་ཅིག་ཞུ་གི་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འཆར་གཞི་ངན་པ་འདི་གསར་པ་གང་ཡང་མ་རེད། ཐབས་ཤེས་འདི་བྱས་ནས་ད་ལོ་མང་པོ་ཅིག་འགྲོ་བ་རེད། གྲུབ་འབྲས་སོན་ཡོད་རེད་པས་ཟེར་ན་ད་ལྟ་བར་དུ་ཕར་རྒྱབ་བཤད་བརྒྱབ་ནས་བལྟས་པ་ཡིན་ན། ད་གིན་གོང་དུ་བཀའ་གནང་མཁན་ནང་བཞིན་དེ་ང་ཚོ་རང་དབང་ལུང་པ་ལ་ཡོད་མཁན་དེ་ག་དེ་དང་བོད་ནང་ལ་ཡོད་པ་དེ་བལྟས་པ་ཡིན་ན། བོད་ནང་ལོགས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྤུ་གུ་ཆུང་ཆུང་དེ་གའི་ཕ་མ་རྩ་ནས་ཐག་རིང་པོ་ཕར་ཁྲིད་འགྲོ་ཡ་དེ་འདྲའི་སྲིད་བྱུས་བྱས་པ་རེད་བ། ཡིན་ནའི་ཚུར་ལོག་བྱས་ནས་ཡོང་མཁན་དེ་ག་དེ་ད་ལྟ་བོད་ཀྱི་རིག་གཞུང་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ནང་ལ་གཙོ་བོ་འགན་འཁྱེར་མཁན་དེ་འདྲའི་མང་པོ་ཅིག་གིས་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སྡིངས་ཆ་འདིའི་ཐོག་ནས་ངས་ག་རེ་ཞུ་ཡ་ཡིན་ལབ་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བྱུས་ངན་པ་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཡིན་ན་ཡང་བོད་ནང་གི་མི་མང་དེ་གའི་དེ་ལ་100%ཡིད་ཆེས་ཡོད་ལ། ཁོ་ཚོ་གི་སྲིད་བྱུས་ངན་པ་འདི་ལམ་ལྷོང་རྩ་བ་ཉིད་ནས་ཡོང་ཐབས་ཡོད་མ་རེད་ལབ་ནས་ང་འདི་གཅིག་ཞུ་འདོད་བྱུང་། འདི་ནང་བཞིན་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ག་རེ་བྱས་ནས་མ་བྱས་ནས། ཁོ་རང་ཚོ་ནང་པའི་གི་བོད་པའི་ནང་པའི་ཆོས་འདི་ད་ཀྲུང་གོ་སྒང་ལ་ཕར་རྒྱུག་གི་ཡིན་ཟེར་གྱི་ཡོད་རེད། ད་བོད་པའི་ནང་པའི་ཆོས་འདི་རྩ་བ་ཉིད་ནས་རྩ་མེད་བཏང་ཐུབ་ཀྱི་མ་རེད། ཀྲུང་གོ་ཁོ་རང་ཚོ་ལྷག་གི་ཡོད་མེད་མི་ཤེས། ཀོ་མུ་ནིསི་པར་ཊི་དེ་ལྷག་གི་ཡོད་མེད་མི་ཤེས། ག་ཚོད་ཡིན་ན་ཡང་བོད་ཀྱི་ཆོས་དེ་ལྷག་གི་རེད། འདི་ང་ཚོ་ཡིད་ཆེས་གཙང་མ་ཡོད་ལ། འདི་གའི་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རྣམ་པ་ལྷན་རྒྱས་ཚང་མས་ཀྱིས་གསུངས་པ་ནང་བཞིན་རེད། འདི་གའི་དེ་ལ་ཁ་སྐོམ་པོ་གི་བཀའ་དྲིན་ཆེ་ཙམ་མ་ཡིན་པ། དོན་དངོས་པོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་གི་ང་རང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་རྣམ་པ། ལྷག་པར་དུ་བོད་ནང་ལ་ཡོད་མཁན་གྱི་བོད་མི་འདི་གའི་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཞུས་པ་དང་འདྲ་མཉམ་དུ་ལ། བཙན་བྱོལ་ནང་ལ་ང་ཚོ་གནས་སྟངས་མ་འདྲ་མང་པོ་ཅིག་གི་རྐྱེན་པས་ཀྱི་འགའ་ཤས་ཅིག་སེམས་ཤུགས་མེད་པ་མ་རེད། ད་སྐད་ཀྱི་ཐོག་ནས་དཀའ་ངལ་ཡོད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་གས་དེ་ཡིན་ནའི་ག་ཚོད་ཐུབ་ཐུབ་ང་རང་ཚོ་ཚང་མས་ཀྱི་སོ་སོའི་སྐད་ཡིག་བེད་སྤྱོད་བཏང་ཐུབ་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་ང་ཚོ་གལ་ཆེན་པོ་བརྩི་དགོས་ཀྱི་འདུག་ལ། མ་ཤེས་མཁན་དེ་གས་དེ་དཀའ་ངལ་ཡོད་མཁན་ཡིན་ནའི་དེ་གས་དེ་ཡང་ཁོར་ཡུག་ཅིག་གི་ཐོག་ནས་དེ་གས་དེ་ནས་ང་ཚོ་ནང་ཁུལ་མཉམ་དུ་ལ་ཕར་ཁྲིད་བྱས་ནས་བཤད་ཐུབ་ཡག་དང་ཁོར་ཡུག་དེ་འདྲ་ཅིག་ང་ཚོ་བསྐྲུན་ཐུབ་དགོས་ཡག་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་མ་གཏོགས། ཨ་ནི་ང་དེ་ཤེས་ཀྱི་མེད་བསམ་ནས་ཁུངས་ཅིག་ལྷག་བསྡད་མཁན་འདྲ་ཞིག་བྱུང་བ་ཡིན་ན་དེ་ང་ཚོ་གྱོང་གུད་ཆེན་པོ་རེད་བསམ་གྱི་འདུག་དེ་ནང་བཞིན་གྱི་བོད་སྐད་བོད་སྐད་བོད་སྐད་ལབ་ན་བོད་སྐད་དེ་ག་འདྲས་ཅིག་ཡོད་རེད་བསམ་ནས་དེ་ང་ཚོ་ངོ་སྤྲོད་ཡག་པོ་ཅིག་དགོས་འདུག་གོ་སྐབས་འདི་བརྒྱུད་ནས་ངས་ཅིག་ཞུ་འདོད་བྱུང་། གང་ཡིན་ཟེར་ན། གནད་དོན་འདི་གཅིག་བྱས་ན་གཞུག་ལ་ཡོང་གི་རེད་དེ། བོད་ཆོལ་ཁ་གསུམ་གྱི་ནང་ལ་སྐད་མ་འདྲ། ཆོལ་ཁ་སོ་སོ་གི་སྐད། དེ་ནང་བཞིན་གྱི་ཡུལ་ལུང་སོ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 ་ནང་ལ་སྐད་ཡོད་རེད། དཔེར་ན་ང་ཆུང་དུས་སྐབས་ལ་དྲན་གྱི་འདུག་ངའི་གི་ཨ་ཁུ་གཅིག་ད་ཁམས་པ་རེད་བ། ཨ་རོ་ཁམས་པ་རེད། དེ་ནས་ཆང་ས་བརྒྱབ་ས་དེ་སྤྱི་ཟུར་མགོན་པོ་རྡོ་རྗེ་ལགས་ཀྱི་སྐུ་ཟླ། སྐུ་ཟླ་མ་རེད་ད། ཁ་ས་སྤུན་ཀྱག་ཆུང་བ་ལ་ག་ལ་ད་ཞེ་ས་ཧ་གོ་མ་སོང་། ཨོ་སྤུན་ཀྱག་ཆུང་བ་དེ་ཆང་ས་བརྒྱབ་བྱས་ནི་ཁོ་རང་ཚོ་ས་སྐྱ་རེད། བོད་ནས་ཚུར་ཡོང་ཚར་ཚར་རེད། ང་ཚོའི་ཆུང་ཆུང་ཡོད་པའི་སྐབས་རེད། ད་སྐད་དང་པོ་ཤུགས་ཆེ་རེད། སོ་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 ལུང་པ་སྐད་རྒྱག་ནི། ད་འདི་ངས་འདི་ད་ག་ཅིག་དཔེ་མཚོན་འདྲ་ཞུས་ཡིན། དང་པོ་དེ་ནས་ཕར་དེ་འདྲ་ཡོད་རེད། ཨ་ནི་སྙིང་རྗེ་ཕུ་མཚམས་ལགས་ཀྱིས་ཨ་ནི་ང་བདག་ནི་བགྱིས་པ་ལ་བགྱིས་པ་ལ་ཟེར་སྟངས་ལ་ངའི་ཨ་ཁུ་གིས་ཆི་ཟེར་བསྡད་ཤི་འདུག་ལབ་ནི། ཁོ་གཉིས་ཡིན་རྒྱུ་བཟའ་ཚང་རེད། སྐྲག་དུ་ཟེར་ཤི་འདུག་ལབ་རེད། ཨོ་ཡ་ཡ་སྐྲག་གི་ལ་མ་རེད། ཡིན་ནའི་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། དུས་དུས་གང་ལ་ཡིན་ནའི་སོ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 ་གི་ལུང་ཚན་ལུང་པ་སོ་སོ་ཁུག་ཀྱོག་སོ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 ་གི་སྐད་འདི་སླེབས་ཡོད་རེད་དེ་ལ། དེ་རིང་འཚོལ་ག་ཕྱིན་པ་ཡིན་ན། ཧ་ལམ་ང་ཚོ་རྡ་རམ་ས་ལ་ལ་སྐད་རྒྱག་རྒྱུ་དེ་ག་རང་བོད་སྐད་ཡིན་པ་བཟོ་འདྲ་ཅིག་འདི་ཏག་ཏག་བསྡད་ཀྱི་མི་འདུག་དཔེར་ན་ཆ་བཞག་ན། མེའོ་གཞིས་ཆགས་དང་དེ་ནས་ཕར་རྣམ་པ་ཚོ་ཕེབས་པ་ཡིན་ན། པད་མ་བཀོད་པ་སྐད། ད་དེ་ཚོ་ཡིན་ནའི་རེད། གཞིས་ཆགས་ཅིག་ང་རང་ཚོ་ཡོད་པའི་གི་བཀའ་དྲིན་རེད་བ། ནང་ཆེན་རང་གཞིས་ཆགས་ཕྱིན་པ་ཡིན་ནའི་དེ་འདྲའི་མཐོང་གི་འདུག་དཔེ་དགའ་ཚོར་སྐྱེ་གི་ཡོད། པད་མ་བཀོད་པ་སྐད་དེ་བོད་སྐད་མ་རེད་པས། བོད་སྐད་རེད་བ། ལུང་ཚན་གཅིག་གི་སྐད་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་དེ་ཡང་ང་རང་ཚོ་གི་རིག་གཞུང་གཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་པ་ཅིག་ལ་ཏན་ཏན་ངོས་འཛིན་གནང་དགོས་རེད། དེ་ཡིན་ཙང་ཨ་ནི་ཉེ་བའི་ཆར་ལ་གནད་ཡོད་མི་སྣ་གཅིག་གི་ཐོག་ནས་ཨ་ནི་པད་མ་བཀོད་པ་སྐད་དེ་རྒྱབ་སྐྱོར་དང་ཐོག་ནས་བཀའ་མོལ་ཅིག་གནང་། དེའི་རྗེས་ལ་ད་རྣམ་པ་ཚོ་ཡང་གཟིགས་ཡོད་ཀྱི་རེད། དྲ་རྒྱ་བརྒྱུད་ལམ་ཁག་ནང་ལ་ཡིན་ནའི་དེ་གི་ཐོག་ནས་པད་མ་བཀོད་པ་མི་མང་དེ་གས་དེ་ལ་ཕོག་ཐུག་ཕྱིན་ཡོད་ན་ཨ་ནི་དགོངས་དག་བྱས་ནས་ཞུ་ནི་བཏང་གནང་སོང་། དེ་རིང་ར་བ་དེའི་ནང་ལ་ངས་ག་རེ་ཞུ་ཡ་ཡིན་ལབ་ན། ལུང་ཚན་སོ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 ་གི་སྐད་ཡིག་སྲུང་སྐྱོབ་གནང་ཐུབ་རྒྱུ་དེ་གས་དེ་ལ་བསྔགས་བརྗོད། འདི་ནང་བཞིན་ང་རང་ཚོ་ཚང་མས་ཀྱི་ཐོག་ནས་ཨ་ནི་གཅིག་གིས་གཅིག་གི་སྐད་དེ་ཚོ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་དེ། ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ང་རང་གིས་ནས་ཉོག་རོ་སྐད་ཙི་ཙི་རྒྱག་ནས་ཨ་ནི་དེ་རིང་གྲོས་ཚོགས་དེ་ནང་ལ་ཙི་ཙི་ཅིག་བཤད་ན་སོང་སོང་འདྲ་ཅིག་དྲན་བྱུང་། ང་ཉོག་སྐད་ཙི་ཙི་ཤེས་ན་མི་ཤེས། ཕར་ཚུར་ཤེས་པ་ལ་ད་ཡག་ཙི་ཤེས་དགོས་ཀྱི་འདུག་ཡིན་ནའི། བོད་སྐད་ཟེར་ནས་ཡིན་གཅིག་མིན་གཅིག་དབུས་གཙང་སྐད་དང་ཞེ་ས་སྐད་རྒྱག་གི་ཡ་ད་མ་རེད་གསུངས་འདུག་དེ་ཡིན་ཙང་ང་ཚོ་བོད་པའི་གི་སྐད་ཡིག་ཚང་མ་ལ་ལུང་ཚན་དང་གི་ཡུལ་ལུང་སྐད་དེ་ཚོ་ལ་ནས་ང་ཚོ་གི་ཐུགས་སྣང་གནང་ནས་བྱུང་མ། ད་འཛིན་སྐྱོང་བཀའ་ཤག་ནང་ནས་ཡིན་ནའི་རེད། དེ་འདྲའི་སོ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 ་ལུང་ཚན་སྐད་དེ་གས་དེ་ནས་སྲུང་སྐྱོབ་བྱེད་ཡ་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མེད་འགྲོ་བསམ་བྱས་ནས་ངས་དེ་མཉམ་དུ་ལ་འདི་ཞུ་བཞག་པ་ཡིན་ན་ཡང་བསྐྱར་གོ་སྐབས་ལེན་མ་འོག་ཅེས་དང་། ལྷག་པར་དུ་བྱང་ཨ་རིའི་སྤྱི་འཐུས་རྣམ་པ་གཉིས་ཀྱིས་ནས་དེའི་ཐོག་ལ་གཅིག་བྱས་ན་གླེང་གི་མེད་འགྲོ་བསམ་བསམ་འདྲ་ཞིག་ཡོད། དེ་ཡིན་ཙང་ངས་དེ་ཞོར་ཞུ་བཞག་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་གནད་དོན་གཞན་གཉིས་ཅིག་ཆགས་ཀྱི་འདུག་གཅིག་དེ་སྡིག་པ་ར་ཛ་དང་འབྲེལ་བ་རེད། སྡིག་པ་ར་ཛ་དང་འབྲེལ་བ་དེ་ད་ཁོང་རྣམ་པ་ད་གིན་དེ་ནས་བཀའ་གནང་མཁན་དེ་ཚོ་གི་ཚོར་བ་དང་གཟིགས་ཕྱོགས་གང་ཡོད་པ་དེ་ང་ཚོ་ད་ག་རང་ཡིན། ཧང་སང་ཡ་ཧ་ལས་ཡ། ད་ཚིག་འདི་ག་འདྲ་ཡིན་ན་སེམས་པ་སྐྱོ་དགོས་ཡ། ཆོས་ཤེས་མཁན་གྱི་གང་ཟག་ཆོས་སློབ་སྦྱོང་བྱེད་མྱོང་མཁན་གྱི་གང་ཟག་ད་ཆོས་ལ་ཡིད་ཆེས་ཡོད་དང་མེད་ཟེར་ཡ་དེ་སྐད་ཆ་ལོགས་ཀ་རེད། ཡིན་ནའི་ད་ལས་བྱེད་སྟངས་འདི། ཆོས་འདི་ལ་དད་པ་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་སེམས་སྡུག་འགྲོ་ཡག་གི་བྱ་བ་ཅིག་ལ་100%ངོས་འཛིན་བྱེད་ཡག་དང་། འདི་ལ་ང་ཚོ་མཐའ་གཅིག་ཏུ་དགག་བྱ་དང་ཤུགས་ཆེན་པོ་བྱས་ནས་ཞུ་ཡ་ཡིན། འདིའི་ཐོག་ལ་གནས་ཚུལ་དེ་གའི་དེ་ཚོ་ཐུག་པའི་སྐབས་དེ་ལ་མཐོང་བའི་སྐབས་ལ་གོ་བའི་སྐབས་དེ་ལ་འབྲེལ་ཡོད་ང་རང་ཚོ་སུ་ཡིན་པ་ཡིན་ནའི་དེ་ཚོ་ཐོག་ལ་དོ་སྣང་དུས་རྒྱུན་དུ་ནས་བྱེད་བསྡད་ཀྱི་ཡོད་རེད། འདི་ནང་བཞིན་གནས་ཚུལ་འདིའི་ཐོག་ལ་འབྲེལ་ཡོད་ཕྱི་དྲིལ་བཀའ་བློན་གྱི་ཐོག་ནས་ཡིན་ནའི་དེ་མ་ཐག་ཐུགས་སྣང་གནང་བྱས་ནས་ཨ་ནི་ཕར་འབྲེལ་ཡོད་དོན་གཅོད་ལ་ཡིན་ནའི་ཕར་བཀའ་མངགས་གནང་བ་དང་། འདི་ནང་བཞིན་བཀའ་ཤག་ནང་ལ་ཡིན་ནའི་དེ་དང་འབྲེལ་བའི་ཐོག་ནས་བཀའ་བསྡུར་བྱུང་། དེ་རིང་དེ་གྲོས་ཚོགས་ཀྱི་ར་བ་དེའི་ནང་ལ་ཡག་པོ་བྱུང་སོང་། བཀུར་འོས་སྤྱི་འཐུས་རྣམ་པ་ས་གནས་སྤྱི་འཐུས་ཀྱི་ཐོག་ནས་ཐུགས་འགན་བཞེས་ཀྱི་ཡིན་གསུངས་སོང་། དེ་ཚོ་གནང་ཕྱོགས་ག་འདྲ་ག་འདྲ་ཡོད་དམ་མེད་ཏན་ཏན་ང་ཚོ་ཟུར་དུ་བཀའ་མོལ་གནང་ཆོག་གི་རེད་བྱས་ནས་ཨ་ནི་ཞུ་ཡ་ཡིན། འདི་ཚོའི་ཐོག་ལ་ད་ལྟ་འབྲེལ་ཡོད་དོན་གཅོད་ལས་ཁུངས་དང་ཨ་ནི་ང་ཚོའི་བར་ལ་ཡིན་ནའི་འབྲེལ་བ་དང་བཀའ་མོལ་འགྲོ་དང་འགྲོ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་བྱས་ནས་ཞུ་ཡ་གཅིག་དེ་ཡིན། གཉིས་པ་དེ་བཀུར་འོས་སྤྱི་འཐུས་གཉིས་ཀྱི་བར་ལ་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞིག་སླེབས་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ལྟ་གང་ཤེས་ཀྱི་ཡོད་པ་གི་གནས་སྟངས་གཅིག་སྙན་སེང་མ་ཞུས་པ་ཡིན་ན་འགྲིག་མ་སོང་བསམ་བྱས་ནས་ང་ཚོ་དེ་ཡིན་ཙང་ངས་གོ་སྐབས་གཅིག་དེ་ལེན་དགོས་ཡ་བྱུང་། གོང་དུ་བཀུར་འོས་སྤྱི་འཐུས་ཤིག་གིས་ལས་རིམ་རྣམ་གཞག་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་ཞིག་ལ་ད་ལྟ་རྒྱ་ནག་ད་ངས་ཚིག་ཇི་མ་ཇི་བཞིན་བཀུར་འོས་སྤྱི་འཐུས་ག་འདྲས་གསུངས་ཡོད་མེད་དེ་དྲན་གྱི་མི་འདུག་ད་གང་ལྟར་རྒྱ་མི་གི་མཉམ་དུ་ལ་སོ་པ་ལས་ཁུངས་སོ་པ་མཉམ་དུ་ལ་འབྲེལ་བ་བྱུང་ཡོད་པ་དང་དེ་འདྲས་ཅིག་བཀའ་གནང་སོང་། ད་ཁོང་བཀུར་འོས་སྤྱི་འཐུས་ཀྱིས་ཚིག་ག་འདྲས་བེད་སྤྱོད་བཏང་ཡོད་མེད་ལ་མ་ལྟོས་པའི་ང་ཚོའི་ཐོག་ནས་མར་གསལ་པོ་ཞིག་ཞུ་ཡ་ག་རེ་ཡིན་ལབ་ན། བདེ་སྲུང་ལས་ཁུངས་ནང་ལ་གནས་ཚུལ་ད་སྤྱིར་བཏང་ང་ཚོ་དུས་རྒྱུན་དུ་ནས་དོ་སྣང་སྤྱི་ཡོངས་ལ་གང་ཐུབ་ཐུབ་ཅིག་བྱེད་དགོས་ཡ་དེ་ལས་འགན་ཆགས་བསྡད་ཡོད་ལ་བྱེད་བསྡད་ཀྱི་ཡོད་རེད། མང་པོ་ཅིག་ལས་ཀ་ཞུ་ས་གང་ཡོད་མ་རེད་ལ་ཞུ་ན་བདེ་བ་གང་ཡོད་མ་རེད། ཡིན་ནའི་དེ་འདྲའི་ཅིག་གི་ནང་ནས་ང་ཚོ་གི་ནས་གནས་ཚུལ་ག་རེ་ཐོན་པ་རེད་ལབ་ན། ཨ་ནི་བཀུར་འོས་སྤྱི་འཐུས་དང་ཨ་ནི་ཀལ་ཀ་ཏ་ལ་ཡོད་པའི་གི་རྒྱ་མིའི་གཞུང་ཚབ་ཀྱི་ཨ་ནི་མི་སྣ་ཅན་སུ་མི་ཟེར་མཁན་ཅིག་ཨ་ནི་ས་ལུ་ག་ར་ལ་མཇལ་འཕྲད་གནང་བཞག་ལབ་ཡ་ཅིག་གནས་ཚུལ་དེ་བརྒྱུད་རིམ་ཁག་ཁ་ཤས་ཅིག་ནང་ནས་ང་ཚོ་ལ་གནས་ཚུལ་དེ་བྱུང་བ་རེད། གནས་ཚུལ་དེ་བྱུང་ནས་གནས་ཚུལ་དེ་གལ་ཆེན་པོ་ཅིག་དང་ཚབས་ཆེན་པོ་ཅིག་ལ་ང་ཚོ་ངོས་འཛིན་ཞུས་པ་རེད། ཞུས་བྱས་ནས་ད་དེ་གསལ་པོ་ཡོང་ཐབས་དང་། ཨ་ནི་གང་ཅི་བཀུར་འོས་སྤྱི་འཐུས་རྡ་རམ་ས་ལ་ལ་ཕེབས་པའི་སྐབས་དེ་ལ་ཨ་ནི་ང་ཚོ་མི་དང་མི་ཐུག་ནས་བཀའ་མོལ་ཅིག་ཞུ་ན་བྱས་རྗེས་ང་ཚོ་དེ་འདྲའི་ཅིག་གི་སྒང་ལ་ཐག་གཅོད་བྱུང་། དེ་ཡིན་ཙང་ཁྱེད་གཉིས་ཀ་བཀུར་འོས་སྤྱི་འཐུས་ལམ་ཁ་ཁག་ནས་ང་ཚོ་གྲོས་ཚོགས་ཀྱི་སྒོ་དེ་རྩ་དེ་ལ་མཇལ་བྱུང་། མཇལ་བའི་སྐབས་དེ་ལ་ཨ་ནི་ད་གིན་དེ་ནས་ཞུས་པ་ནང་བཞིན་རེད། ངས་ཨོ་ཁྱེད་རང་རྒྱ་མི་གཞུང་ཚབ་ཀྱི་མི་དང་ཐུག་འཕྲད་གནང་ཡོད་ས་རེད། དེ་ཐུག་འཕྲད་གནང་མེད་ཟེར་ནས་བཀའ་གནང་གི་འདུག་ད་གང་ལྟར་ང་ཚོ་གཅིག་དྲུང་ཆེ་དང་ང་གཉིས་གཉིས་ཀ་མཉམ་དུ་བྱས་ནས་ཨ་ནི་ཁོང་ང་ཚོ་གཅིག་མཇལ་འདོད་ཡོད་ཟེར་ནས་ཞུས་པ་ཡིན། ཨ་ནི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཡིན་དང་ཡིན། ཨ་ནི་དུས་ཚོད་ག་དུས་ཡིན་ནའི་གི་ཚུར་ལབ་ཤོག་ཨ། ཡིན་དང་ཡིན་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་གནས་སྟངས་འདྲ་བོ་ཅིག་འདི་རེད། དེ་ཡིན་ཙང་ད་དེ་གའི་དེ་སྒང་ནས་ཨ་ནི་ད་གིན་ད་ལྟ་བཀུར་འོས་སྤྱི་འཐུས་ཁ་སང་ང་ཚོ་བསམ་པ་ལ་ད་ཉི་མ་གཅིག་གཉིས་དེ་འདྲའི་བྲེལ་བ་མེད་འགྲོ་བསམ་སོང་། ད་དེ་དེ་རིང་གྲོས་ཚོགས་འགོ་བཙུགས་པ་རེད་ཟེར། ད་ཉི་མ་གཅིག་གཉིས་རྗེས་ལ་མཇལ་ན་བསམ་བསམ་འདྲ་ཅིག་ཡོད་དེ་གུ་ཡངས་བྱས་ནས། ད་ཡིན་ནའི་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ག་དེ་རིང་ཅིག་ཐུག་ན་བྱས་ནས་བཀའ་གནང་བཞག་དེ་ཡིན་ཙང་གྲོས་ཚོགས་གྲོལ་ནས་ང་ཚོ་མཇལ་གྱི་ཡོད། དེ་འདྲ་རེད། ཡིན་ན་དེ་དང་མཉམ་དུ་ལ་ཡར་ལངས་པའི་ཞོར་ལ་སྤྱིར་བཏང་ད་དེ་ག་རེ་ཟེར། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་གཞན་དེ་འདྲ་གིས་བཀའ་གནང་སོང་། ང་ཚོ་དེའི་སྐབས་དེ་ལ་གནད་དོན་ང་རང་ཚོ་གཞན་དག་བཤད་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ ལམ་དང་གོ་སྐབས་མང་པོ་ཅིག་ཡོད་རེད། འདི་མཉམ་དུ་ལ་གསལ་གསལ་མ་བྱས་ན་བྱས་ནས་དགོངས་འཆར་བསྟན་མཁན་བྱུང་སོང་། འདི་ང་ཚོ་ཚང་མས་ཀྱི་ཐུགས་གཟབ་བྱེད་དགོས་ཀྱི་འདུག་གང་ཡིན་ཟེར་ན་འདི་གི་ཕན་ཐོགས་གང་ཡང་ཡོང་ཐུབ་ཀྱི་མི་འདུག་ལ། གཞན་ལམ་ཁ་ཅིག་མེད་པ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རིང་དེ་འབོད་སྐུལ་ཞུ་ཡ་ཅིག་ལ། ད་མ་འོངས་པ་ལ་ཡིན་ནའི་ང་ཚོ་གདུང་སེམས་མཉམ་སྐྱེད་དེ་གདུང་སེམས་མཉམ་སྐྱེད་རང་བཞག་གཅིག་སྒྲིལ་ཡོང་གི་མི་འདུག་ན་ང་རང་ཚོ་གཅིག་སྒྲིལ་ཡོང་གི་མེད་པ་དེ་གཅིག་སྒྲིལ་ཡོང་ཐབས་ག་འདྲ་བྱེད་དགོས་ས་རེད། དེ་བྱེད་མཁན་དེ་ང་རང་ཚོ་ཆགས་བསྡད་ཡོད་རེད་མ་གཏོགས་གཞན་གཅིག་ད་ང་ཚོ་འཚོལ་ས་མེད་པ་རེད། ཡིན་ནའི་མཚམས་མཚམས་ལ་དེང་སང་གི་དམངས་གཙོ་གི་ནང་ལོགས་ལ། འགོ་ཁྲིད་མཁན་གྱིས་འགོ་ཁྲིད་ཀྱི་ཨ་ཡོད་ན། ལྷགས་པ་རྒྱག་སྟངས་ལ་ལྷགས་པ་མཉམ་དུ་འགྲོ་གི་མེད་ན་བསམ་བསམ་དེ་འདྲས་ཀྱི་དུས་ཚོད་ཡོང་གི་འདུག་པས་ཟེར་ན་ཏན་ཏན་མཐོང་གི་འདུག་དགོངས་འགལ་མེད་པ་ཅིག་བྱེད་སྟངས་ལ་ད་དེ་ཚོ་ཚང་མ་ལ་གཟབ་གཟབ་གནང་དགོས་ཀྱི་འདུག་དེ་ནས་མཐའ་སྡོམ་འདྲ་བོ་ཅིག་ལ་ཞུ་ཡ་ལ། བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་མེད་འགྲོ། གང་ཡིན་ཟེར་ན་ཞུ་གཏུག་བྱེད་མཁན་གྱི་རིགས་ཡོང་པའི་སྐབས་དེ་ལ། ཨ་ནི་རྒྱ་གར་འབྲེལ་ཡོད་སྐུ་སྲུང་གི་བཀའ་འཁྲོལ་དང་སྦྲགས། དེ་ནང་བཞིན་གྱི་བཀའ་ཤག་གི་གཏན་འབེབས་ཡོད་པའི་གི་ཨ་ནི་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་ཐོག་ནས་ཞུ་གཏུག་ཞུ་མཁན་སུ་འདྲ་ཅིག་ཡོང་པ་ཡིན་ནའི། འདི་གི་རྒྱབ་ལོགས་ལ་སུ་ཡོད་ས་རེད་དམ་མ་རེད། འདི་གི་བཤད་རྒྱུ་གི་ཞུ་དོན་འདི་ང་འདོད་པ་འདུག་དང་མི་འདུག་བྱས་ནས་ང་ཚོ་རྩ་བ་ཉིད་ནས་ལྟ་གི་མེད། ཞུ་གཏུག་བྱེད་མཁན་འདི་བོད་པ་ཅིག་རེད་འདུག་དང་མི་འདུག་དཔྱ་ཁྲལ་ལག་དེབ་ཡོད་མཁན་གྱི་གང་ཟག་ཅིག་རེད་འདུག་དང་མི་འདུག་ཨར་སི་གིས་ཡིན་གཅིག་མིན་གཅིག་ང་ཚོ་ཨུ་ཚུགས་རྒྱག་གི་མེད། ཕྱི་རྒྱལ་ནས་ཡོང་སྲིད་ཀྱི་འདུག་བྱས་ནས་བོད་པ་ཅིག་རེད་དམ་མ་རེད། དཔྱ་ཁྲལ་ལག་དེབ་མེད་མཁན་ཅིག་ན་དེ་ཡོང་ནས་བསྡད་ཡག་གི་དབང་ཆ་དང་གོ་སྐབས་དེ་ང་ཚོ་གནང་ཐུབ་ཡག་གི་གནས་སྟངས་ཡོད་མ་རེད་བྱས་ནས། དེ་ཡིན་ཙང་བོད་མི་གཅིག་ཡིན་ན་མེད། བོད་མི་གཅིག་ཡིན་པ་ཡིན་ན་ང་ཚོ་ལ་ཞུ་ག་ཡོང་པའི་སྐབས་དེ་ལ་ང་ཚོ་གི་སྣང་བ་འགྲོ་སྐྱོན་ཡོང་སྲིད་ཀྱི་རེད། ང་རང་ཚོ་གི་མོས་མཐུན་མེད་སྐྱོན་ཡོང་སྲིད་ཀྱི་རེད། དེ་ཡིན་ཙང་ངས་འབོད་སྐུལ་ཞུ་ཡ་ལ་གྲོས་ཚོགས་ལ་ཡིན་ནའི་གི་དེ་རིང་གཅིག་པོ་ཞུ་གི་མེད། སུ་ཡོང་པ་ཡིན་ནའི་སོ་སོའི་གཞུང་རྩ་ལ་ཞུ་ག་ཡོང་གི་ཡོད་རེད། དེ་ཡིན་ད་ང་ལ་ངོས་ལེན་གནང་ཐུབ་དང་མ་ཐུབ། མོས་མཐུན་བྱུང་ཐུབ་དང་མ་ཐུབ། ད་ད་ག་རང་གི་ཐོག་ནས་བགྲོ་གླེང་ཅིག་བྱུང་པ་ཡིན་ན་མ་གཏོགས་དེ་གས་དེ་ལ། དཔེར་ན། ད་ད་ལྟ་ངས་དེ་དྲན་གསོ་རེ་བྱུང་། མིག་ཕར་ཕྱིན་བྱས་ནས། འདི་སྔོན་ལ་གཞན་དག་དེ་འདྲས་ཕེབས་ཡོད་རེད། གྲོས་ཚོགས་ད་ག་རང་གི་སྐབས་ལ། དེ་གས་དེ་ལ་ནས་གཟིགས་ཕྱོགས་གཅིག་པོ་གནང་དགོས་རེད། གཅིག་བྱས་ན་སྤྱི་འཐུས་དེ་ཁ་ཤས་ཡང་འདི་མཉམ་དུ་འབྲེལ་བ་ཡོད་རེད་བསམ་ནས་ཡང་སྤྱི་འཐུས་ཁ་ཤས་དྲན་གྱི་ཡོད་འགྲོ། དེ་ཚོ་ངས་ཕན་ཐོགས་མེད་སྐྱོ་རེད་བསམ་གྱི་འདུག་མང་ཆེ་འབྲེལ་བ་ཏོག་ཙམ་ཏོག་ཙམ་ཚང་མ་ལ་ཡོད་འགྲོ། ད་ཏོག་ཙམ་ཏོག་ཙམ་རེད་བ། ཨ་ནི་རྒྱབ་སྐྱོར་བྱེད་མཁན་རེད་བ། བཤད་པ་ཡིན་ན་དཀོན་མཆོག་རེད་བ། ཨ་ནི་འདི་ན་ལ་ངས་འདི་མ་རེད་བསམ་གྱི་འདུག་ང་ཚོ་ངོས་ལེན་ག་ཚད་བྱེད་ཐུབ་འདུག་མི་འདུག་དེ་གྲོས་ཚོགས་ལ་དབང་ཆ་ཁྱེད་རང་ཚོ་ལ་ཡོད་རེད། ལག་པ་བརྐྱངས་ནས་གསུམ་ཆ་གཉིས་མ་ཡོང་བར་དུ་ནི་འགྲོ་གི་ཡོད་མ་རེད། ཨ་ནི་ང་ཚོ་ག་རེ་བྱས་ནས་བསམ་བློ་གནང་དགོས་རེད། སུ་ཕེབས་པ་ཡིན་ནའི་གི་ཁ་སང་ཞུས་པ་རེད། ཡིག་ཆ་ཡ་ཡོང་མཁན་ཚོ་ལ་ང་ཚོ་གི་ག་ཚད་ཐུབ་ཐུབ་ཀྱི་ལམ་སྟོན་ཕུལ་གི་ཡོད། སྐུ་མཁྱེན་བཟང་སྤྱོད་དང་ལྡན་པ་བྱས་ནས་གནང་རོགས་བྱེད། འདི་ནང་བཞིན་གྱི་ང་རང་ཚོ་དབུ་ཁྲིད་རྣམ་པ་ཚོ་གིས་ནས་བཟང་སྤྱོད་ལྡན་པ་ཞིག་གནང་དགོས་ཡ་འདི་གལ་ཆེན་པོ་ཞིག་ར་མཐོང་གི་འདུག་ཐུགས་རྗེ་ཆེ། སང་སྔ་དྲོ་ཕྱག་ཚོད་9་དང་ཕྱེད་ཀ་བར་དུ་ཚོགས་གསེང་ཡིན།